དཔལ་གསང་ཆེན་སྔ་འགྱུར་བསྟན་པའི་ཤིང་རྟ་ཆེན་པོ། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་མངོན་པར་བྱང་ཆུབ་པའི་དུས་ཚེས་ཁྱད་པར་ཅན་དང་སྟབས་བསྟུན། སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དྲུག་པའི་ཐོག་ཆིབས་བསྒྱུར་བསྐྱངས་གནང་བའི་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ལས་ཐོག་ཚོགས་གཙོ་མཁན་རིན་པོ་ཆེ་བསོད་ནམས་རྡོ་རྗེ་མཆོག་གིས་དབུས་པའི་སྔ་འགྱུར་མཐོ་སློབ་ཆེན་མོ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་མཁན་སློབ་དང་སློབ་དཔོན་མ་རྣམ་པ། དེ་ག་ནང་བཞིན་གྱི་ཨ་ནི་སྔ་འགྱུར་བཙུན་དགོན་མཚོ་རྒྱལ་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་སློབ་དཔོན་མ་རྣམ་པ། ཨ་ནི་དགེ་འདུན་བཙུན་པ་དང་བཙུན་མ་ཡོངས་སུ་རྫོགས་པ་ལ། ངས་ཨ་ནི་བགྲོ་གླེང་ཉིན་གཉིས་པའི་ཨ་ནི་ཚོགས་ཐེངས་གསུམ་པའི་གཙོ་སྐྱོང་བ་བཅས་ཀྱི་ངོས་ནས་སྒོ་གསུམ་གུས་པ་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་བགྲོ་གླེང་ད་ཉིན་གཉིས་པའི་བགྲོ་གླེང་ཚོགས་ཐེངས་གསུམ་པ་དེ་ཨ་ནི་འགོ་འཛུགས་ཞུ་ཆོག་པ་བཅས། དེ་ནས་གསུང་བཤད་པ་ཟེར་ན་མི་འདུག་དམ་བཅའ་བ། མཁན་པོ་པདྨ་ཚེ་རིང་ཁོང་གིས་ཨ་ནི་རྩོམ་ཤོག་གི་བརྗོད་བྱ་དང་འབྲེལ་བའི་ཐོག་ནས། དུས་ཡུན་སྐར་མ་15ལས་མ་མང་བ་ཅིག་ཨ་ནི་གསལ་བཤད་གནང་ནས། དེ་ནས་དྲི་བ་དྲིས་ལན་དེ་འགོ་བཙུགས་ཡ་ཡིན། དེ་ནས་ད་ལྟ་དེ། དྲི་བ་དྲིས་ཡོང་དུས། ད་མི་རེ་རེ་ལས་དྲི་བ་རེ་རེ་མ་གཏོགས་གོ་སྐབས་རག་གི་ཡོད་ས་མ་རེད། ད་ཕ་གི་སློབ་དཔོན་མ་རྣམ་པ་རེད། དེ་ག་ནང་བཞིན་གྱི་ཨ་ནི་བཙུན་མ་ཚོ་གི་ཁ་སང་དྲི་བ་མང་པོ་ཅིག་ཨ་ནི་གྲ་སྒྲིག་བྱས་ཡིན་ཏེ། དེ་ཚོ་བཀོད་ས་བཀོད་ཡ་རག་མ་སོང་ཟེར་ལན་དེ་འདྲས་གསུང་གི་འདུག་དེ་བྱས་ཡོང་དུས་ད་དེ་རིང་གཙོ་བོ་ཕྱི་ལོགས་ནས་ཨ་ནི་ཕེབས་ཡོང་བའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ཨ་ནི་སློབ་དཔོན་མ་རྣམ་པ། དེ་ག་ནང་བཞིན་གྱི་དེ་ནི་བཙུན་མ་རྣམ་པ་ཚོ་གི་ད་གཙོ་བོ་ཨ་ནི་བཀོད་གནང་རོགས་བྱེད་ཟེར་ལ་ཞུ་ཡ་ཡིན། དེ་ནས་དྲི་བ་བཀོད་ཡོང་བའི་ཚེ་ན། ད་ལྟ་ག་རེ་ཟེར་དགོས་རེད། དྲི་བ་དེ་ཁ་གསལ་པོ་ཅིག་དང་། དེ་ནས་དྲི་བ་ཐུང་ཐུང་དེ་འདྲས་ནས་བཀོད་ཡོང་བ་ཡིན་ན། འདི་ནས་ལན་རྒྱག་མཁན་ངོས་ནས་ཡིན་ན་ཡང་། ད་ལྟ་ག་རེ་ཟེར་དགོས་རེད། དྲི་བ་དེ་ནས་ལན་རྒྱག་ཡ་ལ་ཏོག་ཙམ་བདེ་པོ་ཡོད་ས་རེད་བསམ་བསམ་གི་བཟོ་འདྲ་པོ་ཅིག་ནས་ཚོར་གི་འདུག་དེ་ག་ནང་བཞིན་གྱི་དེ་ནས་དྲི་བ་བཀོད་ཡོང་དུས་ཕྱི་ལོགས་ནས་དྲི་བ་བཀོད་ཡ་ཅིག་དང་། བྱེ་བྲག་ནས་རྩོམ་ཤོག་ཁོ་རང་དང་ཕར་ཐད་ཀར་འབྲེལ་བ་ཡོད་སོང་རྒྱུ་དེ་འདྲའི་གི་དྲི་བ་བཀོད་སྟངས་གཉིས་འདུག་ཨ། དེ་ཚོ་ལ་ཡིན་ན་གསལ་ཁ་དོད་པོ་འདྲ་ཅིག་ནས་མ་གསུངས་ཡོང་བ་ཡིན་ན། དེ་ནས་བགྲོ་གླེང་ལ་ཚོགས་ཞུགས་གནང་མཁན་གྱི་ད་ལྟ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་དེ་ནས་སློབ་གཉེར་བ་རྣམ་པ་ཚོ་ལ་ཐུགས་ཕན་གསོས་ས་རེད་བསམ་བསམ་གི་བཟོ་འདྲ་པོ་ཅིག་ཚོར་གི་འདུག་ག་རེ་བྱས་ནས་ཟེར་ལབ་དུས། དཔེར་ན་རྩོམ་ཤོག་གི་ད་ཤོག་ངོས་འདྲ་པོ། ཨང་གྲངས་དང་པོ་གཉིས་པ་གསུམ་པ་བཞི་པ་ལ་སོགས་པ་ག་པར་ཡིན་ན་ཡང་རེད། དེ་ག་ནང་བཞིན་གྱི་དེ་ནས་ཡིག་ཕྲེང་ད་ག་པར་འདྲ་ཟེར་ན་དྲི་བ་དྲི་དགོས་ཀྱི་ཡོད་པ་ཡིན་ན། དེ་ལས་ཐད་ཀར་ཁོ་ཕར་ཨང་གྲངས་དེ་ལ་བཞག་པ་ཡིན་ན། དེ་ནས་དོ་སྣང་ཡིན་ན་ཡང་གནང་བྱེད་ཀྱི་འདུག་ཨ། ཨོ་ད་འདི་ལ་གནད་འགག་ཆེན་པོ་ཅིག་འདུག་འདི་ལ་དྲི་བ་ཅིག་བཀོད་སོང་། ད་དེ་ལན་གང་འདྲ་འདྲ་ཅིག་སྐྱོན་གྱི་ཡོད་ན་དྲན་ནས་ཚང་མ་གི་དོ་སྣང་གི་བཟོ་འདྲ་པོ་ཅིག་ཡོང་བྱེད་ཀྱི་འདུག་ཨ། དེ་བྱུང་དུས་དེ་ཚོ་གི་རེད། དེ་ནས་ཏོག་ཙམ་གསལ་ཁ་འདྲ་པོ་ཅིག་ཐད་གཏོང་སོང་བ་ཡིན་ན། ཕན་ཐོགས་ཡག་པོ་ཡོད་ས་རེད་དྲན་གྱི་འདུག་དེ་ནས་ད་འགོ་འཛུགས་གནང་རོགས་བྱེད། ལགས་སོ། དེ་ནས་ཐོག་མར་དེ་ལ་ཡ། བཀའ་དྲིན་གསུམ་ལྡན་གྱི་སྐྱབས་གནས་དམ་པ་འཁོར་ལོའི་མགོན་པོ་དྲིན་ཅན་བླ་མ་དང་དབྱེར་མ་མཆིས་པ། ཨ་ནི་མཆོག་གསུམ་ལ་ཡ་གུས་པས་ཕྱག་སྔོན་དུ་བཏང་སྟེ། དེ་ནས་འདི་གར་ད་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་དྲུག་པ། བོད་རྒྱལ་ལོ་2146། སྟོན་པའི་འདས་ལོ་2563། རབ་བྱུང་17པའི་སྤྱི་ལོ་2019། ཚེས་31རེས་གཟའ་ཕུར་བུ་ཉིན། དེ་ནས་ད་ག་རེ་ཟེར་དགོས་རེད། སྔ་འགྱུར་བའི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཁོང་གི་འདས་མཆོད་ད་ཁ་སང་སོང་བ་རེད། དེ་དང་འབྲེལ་ནས་ད་དེ་རིང་ཉིན་གཉིས་པ་དེ་ལ་མཉམ་ཞུགས་གནང་མཁན་གྱི་གཙོ་བོ་ཨ་ནི་སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཙོ་མཁན་རིན་པོ་ཆེ་མཆོག་གཙོས་པའི་དམིགས་བསལ་ཕྱོགས་མཐའ་ཁག་ནས་ཕེབས་བཞག་པའི་མཁས་པའི་དབང་པོ་རྣམ་པ་དང་། དེ་བཞིན་དུ་དམ་ཚིག་གཅིག་པའི་འོ་ཆུ་གཅིག་ཏུ་འདྲེས་བཞག་པ་མཁན་སློབ་དགེ་འདུན་བཙུན་པ་དང་བཙུན་མ། ཨ་ནི་རྡོ་རྗེ་སྤུན་གྲོགས་ཐམས་ཅད་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་འབྲེལ་ནས། དེ་ནས་ད་འཇིག་རྟེན་ཁ་དཔེ་ལ་ཡ་དུས་སུ་བབ་པའི་ཆར། སྐབས་སུ་བབ་པའི་གཏམ་དུས་སུ་བབ་པའི་ཆར་ཟེར་ནང་བཞིན་གྱི་ད་སྐབས་ཐོག་གི་བརྗོད་བྱ་དེ་དང་འབྲེལ་ནས་ཞུས་པ་ཡིན་ན། དེ་ནས་རྩོམ་ཤོག་འདི་གི་ད་ བརྗོད་བྱ་ཟེར་དགོས་རེད། ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་དབང་དུ་བཏང་གི་ཡིན། དེ་ཡིན་དུས། དེ་ནས་ཐོག་མར་དེ་ལ་རྩོམ་ཤོག་གི་མིང་དེ་ལ་ཡ། ཨ་ནི་ཐ་སྙད་ཀུན་རྫོབ་ཀྱི་གནས་ལ་དཔྱད་པ་ཚང་ཚིང་སྲེག་པའི་མེ་ལྕེ་དུ་བྱས་ནས་བཞག་བཞག་པ་ཡོད། དེ་ཡིན་དུས་ད་འདིའི་སྐབས་སུ་ལ་ཨ་ནི་ཚང་ཚིང་སྲེག་ཐུབ་དང་མི་ཐུབ་ཟེར་མཁན་དེ་ད་རིགས་པ་དེ་གི་ཨ་ནི་ད་རིགས་པ་དང་ལུང་དེ་གི་ཐོག་ལ་ཁོ་གནད་དུ་སོང་མ་སོང་ལྟ་དགོས་ཡོད་དུས། དེ་ནི་སྐབས་ཐོག་གི་ད་ཚང་ཚིང་ཟེར་ཡ་དེ་ལོག་པར་རྟོག་པ་དང་མ་རྟོགས་པ་དང་ཐེ་ཚོམ་གྱི་ཨ་ནི་ད་རྣམ་རྟོག་ཡོད་རེད་བ། ད་དེ་ཚོ་ཕར་སྲེག་པར་བྱེད་པའི་གི་མེ་ལྕེ་ལུང་དང་རིགས་པ་ཡང་དག་པ་དེ་ཚོ་གི་སྒང་ནས་ད་རྣམ་པར་བཞག་བཞག་པ་ཅིག་བསམ་བློ་བཏང་ནས་འདུག་སེ་བྱས་ནས་དེ་ནི་བརྗོད་བྱ་གི་དེ་དང་ད་འབྲེལ་ཡོད་མེད་དེ་གང་ལྟར་ད་མིང་དེ་འདྲ་བྱས་ནས་བཞག་བཞག་པ་ཡོད། ད་ཚུར་བརྗོད་བྱ་དངོས་ཐོག་ལ་ཡ་ཚུར་ད་བབས་སོང་བ་ཡིན་ན། དེ་ནི་ད་གཙོ་བོ་ག་རེ་རེད་ཟེར་ཡོང་དུས་སྐབས་སུ་དབུ་མ་ཐལ་འགྱུར་བའི་གི་ལུགས་ཀྱི་ཀུན་རྫོབ་ཡང་ལོག་ལ་གཙོ་བོ་ད་བཤད་པ་འདྲ་བོ་ཅིག་འདུག་ཞུས་ཡོད། དེ་ནས་ད་འདི་གི་ཁུངས་དེ་ལ་ཡ། དེ་ནས་མདོ་དང་བསྟན་བཅོས་ཀྱི་ནི་ཁུངས་འདྲ་བོ་ཅིག་ད་ཁུངས་བཙན་པ་ཟེར་དགོས་རེད་བ། དེ་ཁུངས་བཙན་པའི་གི་ཆེད་དུ་དེ་ནས་ཡ་སི་རྒྱ་ཡི་གི་མདོ་དེ་དང་དེ་ནང་བཞིན་གྱི་དེ་ནས་མདོ་གི་ལུང་དང་དབུ་མའི་བསྟན་བཅོས་ལ་སོགས་པ་ནས་གསུངས་བཞག་པའི་གི་ཨ་ནི་ཁུངས་འདྲ་བོ་ཅིག་དྲན། དེ་ནས་འདི་གི་རྗེས་ལ་ཡ། ད་ལྟ་ག་རེ་ཟེར་དགོས་རེད་ད། དབུ་མ་འཇུག་པའི་གི་ད་གཙོ་བོ་ག་རེ་ཟེར་དགོས་རེད། ད་ལྟ་ད་མདོ་སྡེ་ཁུངས་གཏུགས་ས་རྩ་བའི་ཨ་མ་ད་མཁས་པ་རྒྱན་དྲུག་ཐམས་ཅད་ཟེར་ན་ཡང་འདྲ། དེའི་རྗེས་འཇུག་གི་ད་མཁས་པ་མང་པོ་ཅིག་གིས་ཚང་མ་ཁུངས་གཏུགས་ས་དེ་རྩ་བའི་ཨ་མ་མདོ་སྡེ་ཆགས་ཀྱི་ཡོད་རེད་བ། དེ་ནས་དེའི་རྗེས་སུ་ཨ་ནི་དགོངས་པ་འགྲེལ་མཁན་གྱི་རྒྱན་དྲུག་མཆོག་གཉིས་ཀྱི་རྣམ་པ་ཐམས་ཅད་ཀྱིས་ཡ། དེ་ནས་སངས་རྒྱས་ཀྱི་བཀའ་དེ་ཨ་ནི་ཁ་ཅིག་གིས་སྟོང་པའི་ཕྱོགས་སུ་གཙོ་བོ་བསྟན་བཞག་པ་དེ་དང་། ཁ་ཅིག་གིས་སྣང་བའི་ཕྱོགས་དེ་གཙོ་བོ་རྩལ་དུ་བཏོན་ནས་གསུངས་བཞག་པ་ད་དུ་གཉིས་བྱུང་ཡོད་རེད་བ། དེ་ཡིན་དུས་ཨ་ནི་ད་གཙོ་བོ་ད་མགོན་པོ་ཀླུ་སྒྲུབ་དང་དེ་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་རྗེ་བཙུན་བྱམས་པ་མགོན་པོ་རྣམས་ཀྱིས་སྣང་བའི་ཕྱོགས་གཅིག་གིས་ད་སྟོང་པའི་གི་ཕྱོགས་གཙོ་བོ་བསྟན་བཞག་པ། ད་ལྟ་དབུ་མ་རྩ་བ་ཤེས་རབ་ཨ་ནི་རབ་བྱེད་27། གང་ནས་དེ་ནས་གང་གིས་རྟེན་ཅིང་འབྲེལ་བར་འབྱུང་བཟུང་ནས་མར་འོག་གི་བར་དུ་ལ་ཡ། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་པའི་བར་གྱི་བརྗོད་བྱ་གཙོ་བོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་བསྟན་བཞག་པ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གཙོ་བོ་སྟོང་པ་དེ་གཏན་ལ་དབབ་བཞག་པ་རེད། དེ་ལ་འཇུག་པར་བྱ་བའི་གི་ཆེད་དུ་དབུ་མ་ལ་འཇུག་པ་ཟེར་གྱི་ད། རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་ཟེར་དགོས་རེད། ད་ང་རང་ཚོ་མདོ་རྒྱུད་ནང་བསྟན་རྒྱ་གར་སུ་འདྲ་པོ་ཅིག་ནས་ཐེག་པ་ཆེན་པོ་ཡིན་ནས་བཟུང་སྟེ་ད་དེ་ཡི་རྗེས་འབྲང་ཆགས་བསྡད་ཡིན་དུས། དེ་ནས་དབུ་མ་ལ་འཇུག་པ་དོན་གྱི་འགྲེལ་བ་དབུ་མ་ལ་འཇུག་པ་དང་ཚིག་གི་འགྲེལ་བ་ཚིག་གསལ་ལ་སོགས་པ་དུ་རྣམ་པ་བཞག་བྱས། དེ་ནས་དངོས་བསྟན་སྟོང་ཉིད་ཀྱི་དོན་འདི་ཉིད་རྒྱས་ཤིང་རྒྱས་པ་བྱས་ནས་ཨ་ནི་གསུངས་བཞག་པ་ཆགས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཚུར་ད་ཚུར་གཅིག་ཏུ་དྲིལ་བཞག་པ་ཡིན་ན་བདེན་པ་གཉིས་ཀྱི་ནང་ལོགས་ཚུར་འདུས་པ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཡབ་སྲས་མཇལ་བའི་མདོ་ནང་ལ་གསུངས་བཞག་པ་དེ་འཇིག་རྟེན་མཁྱེན་པས་བདེན་པ་འདི་ཉིད་ནི། ཁྱེད་ཀྱིས་གཞན་ལས་མ་གསན་རང་གིས་རིག། གང་ཞིག་ཀུན་རྫོབ་དེ་དང་དོན་དམ་བདེན་པ་གསུངས་པ་གང་ཡང་མ་མཆིས་སོ་ཞེས་གསུངས་པ་ནང་བཞིན་ད་འདི་རྩ་བའི་ཨ་མ་དེ་ལ་གཏུགས་བྱས། དེ་ནས་དབུ་མ་འཇུག་པའི་གི་རང་འགྲེལ་གྱི་ནང་ལོགས་ལ་ཡུལ་དང་ཡུལ་ཅན་ཕྱིན་ཅི་མ་ལོག་པ་དང་ལོག་པའི་དབྱེ་བས་དེ་ཉིད་ཀྱི་རྣམ་གཞག་མདོར་བསྟན་ཟེར་ནས་ད་ས་བཅད་དེ་འདྲའི་སྒང་ནས་ཁྱད་པར་ཕྱེ་བཞག་ཡོད་རེད། མི་ཕམ་རིན་པོ་ཆེ་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས། དེ་དང་མཐུན་པ་བྱས་ནས་དེ་ནས་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་ནི་འཛིན་པར་འགྱུར་ལ་སོགས་པ་ད་འདུག་སེ་བྱས་ནས། ཡུལ་ཡུལ་ཅན་ཕྱིན་ཅི་ལོག་པ་དང་མ་ལོག་པའི་དབྱེ་བས་དེ་ཉིད་རྣམ་གཞག་ཏུ་མདོར་བསྟན་པ་ཡིན་ཟེར་ནས་ཁྱད་པར་དུ་བཞག་བཞག་གི་འདུག། དེ་ནས་དེ་གི་རྗེས་སུ་ཨ་ནི་ཡུལ་ཡང་ལོག་གཉིས་ཀྱི་ཁྱད་པར་སྤྱིར་བསྟན་པ་ཟེར་ཡོང་དུས་སྐབས་སུ་ལ། དེ་ནས་གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གཅིག་དང་། འཇིག་རྟེན་ཉིད་ལས་དེ་ཉིད་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་དུས་སྐབས་སུ་ལ། འདི་གཙོ་བོ་ཡུལ་ཡང་ལོག་གཉིས་ཀྱི་ཁྱད་པར་སྤྱིར་བསྟན་པ་དང་། ཡུལ་ཨ་ནི་ཡུལ་ཅན་ཚད་མ་དང་ཚད་མིན་གྱི་དབྱེ་བ་ཟེར་ཡོང་དུས་སྐབས་སུ་ལ། མཐོང་བ་རྫུན་པ་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་ཕྱིན། དབང་པོ་སྐྱོན་ཅན་རྣམས་ཀྱིས་བཤད་པས་ནི་དབང་ཤེས་སྐྱོན་མེད་ལ་དེ་དག་འདོད་ཟེར་ནས་ད་གང་ལྟར་འདུག་སེ་བྱས་ནས། ཚད་མ་དང་ཚད་མིན་གྱི་དབྱེ་བ་ཟེར་དུས་སྐབས་སུ་ལ་མཐོང་བ་རྫུན་པ་རྣམ་པ་གཉིས་འདོད་དེ་ཞེས་པའི་སྐབས་སུ་ནི་ཡུལ་ཅན་ཚད་མ་དང་ཚད་མིན་གྱི་ཁྱད་པར་ཤེས་ཀྱི་ཡོད། ཟེར་ནས་ད་རང་ལུགས་ལ་ཏོག་ཙམ་ཁས་ལེན་དགོས་ཀྱི་ཡོད་ས་རེད་བསམ་ནས་ད་ཏོག་ཙམ་བྱས་ནས་རྣམ་གཞག་བྱས་པ་ཡིན། དེ་ནང་བཞིན་ཡུལ་ཡང་ལོས་ཀྱི་ཁྱད་པར་ག་བ་ནས་བསྟན་གྱི་ཡོད་ཟེར་ཡོང་དུས་སྐབས་སུ་ལ་གནོད་པ་མེད་པའི་དབང་པོ་སྒྲུབ་བྱེད་གཟུང་བ་འགའ་ཞིག་འཇིག་རྟེན་གྱི་འཇིག་རྟེན་ཉིད་ལས་བདེན་ཡིན་ལྷག་མ་ནི་འཇིག་རྟེན་ཉིད་ལོག་པར་རྣམ་པར་གཞག་ཟེར་དུས་སྐབས་སུ་ལ། འདིའི་སྐབས་སུ་ཨ་ནི་ཡུལ་ཡང་ལོས་ཀྱི་ཁྱད་པར་བཤད་ཀྱི་ཡོད། དེ་ཡིན་དུས། ད་དེ་རེད། ད་གཙོ་བོ་ད་དེ་འདྲས་བྱས་ནས་ཁུངས་གཏུགས་ས་འདྲ་པོ་ཅིག་ད་དེའི་སྒང་ནས་རྣམ་པར་བཞག་པ་ཡིན། ད་དེ་ནང་བཞིན་བྱས་ནས་ད་ཚུར་ལྡོག་གནས་བཞི་འདྲ་པོ་ཅིག་སྒང་ལ་ཡ་གཏན་ལ་དབབ་བཞག་པ་ཡོད། ད་ལྡོག་གནས་བཞི་ག་འདྲས་བྱས་ཡོད་ཟེར་ན་ད་ཀུན་རྫོབ་ཀྱི་མཚན་ཉིད་ཅིག་བཞག་བྱས་རེད་བ། ད་ང་རང་ཚོ་གི་གཙོ་བོ་ཁུངས་གཏུགས་ས་ད་སྔ་འགྱུར་རྙིང་མ་པ་རྣམས་ཀྱིས་ཁོ་རང་ད་ཁོག་པའི་སྙིང་ལྟ་བུ་དེ་ཀུན་མཁྱེན་རྣམ་གསུམ་ནང་ནས་དེ་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོང་གིས་གསུངས་བཞག་པའི་གི་གྲུབ་མཐའ་མཛོད་ཀྱི་ནང་ལོགས་ལ་ཡ། དེ་ནས་གསུངས་བཞག་པ། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ། དེ་ཡང་སྒྲིབ་པའི་རྣམ་པར་ཤེས་པ་སྟེ་གསུངས་ནས་འདུག་གསལ་པོ་གསལ་རྐྱང་བྱས་ནས་གསུངས་བཞག་གི་འདུག་དེ་དང་མཐུན་པ་བྱས་ནས་ཀུན་རྫོབ་ཀྱི་མཚན་ཉིད་དུ་བཞག་པ་ཡིན། དེ་ནས་དེ་གི་རྗེས་སུ། ཡུལ་ཡང་ལོས་གཉིས་ཀྱི་ཁྱད་པར་བཞག་པ་དེ་ལ། དེ་ནས་ག་རེ་ཟེར་དགོས་རེད། ད་དབུ་མ་འཇུག་པ་ནས་གསུངས་བཞག་པ་དེ་ག་རང་རེད། གོང་ནས་ལུང་ཞུས་ཟིན་པ་ཡིན། དེ་ནས་ད་དེ་གྲུབ་མཐའ་མཛོད་ཀྱི་སྐབས་སུ་ལ་དེ་ཡང་མིག་ལ་སོགས་པ་དབང་པོ་དག་པ་དང་སྐྱོན་ཅན་གཉིས་ལས་ཀུན་རྫོབ་གཉིས་སུ་བཞག་སྟེ་ཟེར་ནས་ད་དུ། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་ཟེར་ནས་ད་དུ་བྱས་ནས་ལུང་དེ་དབུ་མ་འཇུག་པའི་གི་ལུང་དུ་བཞག་གནང་ནས་ཁྱད་པར་དུ་གནང་བཞག་གི་འདུག་དེ་ཡིན་དུས་ད་ངེད་ཀྱི་གཙོ་བོ་རྩ་བའི་ཨ་མ་ལྡོག་གནས་བཞི་གི་ནང་ནས་ལྡོག་གནས་དང་པོའི་སྐབས་སུ་ག་རེ་བསྟན་གྱི་རེད། ད་ཚུར་སྙིང་པོ་དེ་ཚུར་བྲིས་པ་ཡིན་ན། ད་ཐ་སྙད་བདེན་པ་དང་ད་མཚན་ཉིད་དེ་ཁྱབ་ཆེ་བའི་སྐྱོན་ཡོད་རེད་པས་ཟེར་ན་ཁྱབ་ཆེ་བའི་སྐྱོན་ཡང་ཡོད་མ་རེད། ཁྱབ་ཆུང་བའི་སྐྱོན་ཡོད་རེད་པས་ཟེར་ན་ཁྱབ་ཆུང་བའི་སྐྱོན་ཡང་ཡོད་མ་རེད། ད་འདུག་བྱས་ནས་ཁྱབ་ཆེ་ཆུང་རེད་བ། ཁོ་ཁྱབ་ཆེ་བའི་སྐྱོན་མེད་དེ་རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་ཁོ་དཔེར་ན་ཐ་སྙད་ག་རེ་ཟེར་དགོས་རེད་ད། ཐ་སྙད་དུ་ཡང་རྫུན་པ་ཡིན་པ་དཔེར་ན་ད་གཟུགས་བརྙན་ལ་སོགས་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཟེར་གྱི་མཚན་ཉིད་དེ་ཁོ་ལ་ཁྱབ་ཀྱི་མ་རེད། དེ་ནས་དེ་ནང་བཞིན་བྱས་ནས་ཨ་ནི་དེ་འདྲའི་གི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཟེར་འདིའི་མཚན་ཉིད་དེ་ཁྱབ་ཆེ་བའི་སྐྱོན་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་སུ་ལ། དེ་ནས་མི་རྟོག་པའི་ཡེ་ཤེས་ལ་སོགས་པ་ད་དུ་གསུངས་བཞག་པ་དེའི་སྟེང་དུ་ཁྱབ་ཀྱི་མ་རེད། དུ་ཟེར་རེད་ད། རྣམ་གཞག་གསལ་པོ་བྱས་ནས་འཆད་པ་ཡིན་ན། ད་དུ་མ་ཁྱབ་ཁྱབ་ཆེ་མི་སྲིད་སྐྱོན་དང་འདྲ་དགོས་རེད་ཟེར་ནས་ད་ང་རང་ཚོ་གི་ཀུན་མཁྱེན་མི་ཕམ་གྱི་ལུགས་ལ་ད་དུ་ལྟ་དགོས་རེད་བ། མཚན་ཉིད་ཡང་དག་ཡིན་མིན་དེ། འདུག་སེ་རེད། དེ་ནས་ད་ཚུར་སླེབས་ཡོང་དུས་སྐབས་སུ། དེ་ནས་ཡང་ལོས་གཉིས་ཀྱི་ཁྱད་པར་ཟེར་ནས་ད་འདུག་སེ་ངས་བཤད་བཞག་པ་ཡོད། དེ་དཔེར་ན་ད་ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་གི་ཁྱད་པར་བཞག་ཡོད་རེད། ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ངས་དོན་གཅིག་མིན། དོན་གཅིག་བཞག་གི་མེད། ཐ་སྙད་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་མ་ཁྱབ། རེད་བ། ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་བདེན་པ་ཡིན་པས་ཁྱབ་དགོས་ཀྱི་ཕལ་ཆེར་ཁྱབ་དགོས་ཀྱི་འདུག་ཟེར་ནས་ད་ཁྱད་པར་འདུག་སེ་ངས་དེ་ན་ཁྱབ་མ་ཁྱབ་ཀྱི་སྐོར་བཤད་མེད། ཡིན་ན་ཡང་ད་ང་རང་གི་དམ་བཅའ་འདུག་སེ་བྱས་ནས་ད་ཁྱེད་རྣམ་པ་གི་དྲི་བ་ཡོང་གི་རེད། དེ་དང་མཐུན་པ་བྱས་ནས་ལན་ཞུ་ཡ་ཡིན་རེད་བ། འདུག་སེ་རེད། དེ་ཡིན་དུས་ད། འོ་ན་ད། ཡང་ལོས་གཉིས་ཀྱི་ཁྱད་པར་དེ་ཨ་ནི། ད་ལྟ་ག་རེ་ཟེར་དགོས་རེད། སྤྱིར་བཏང་ད་རེད། ཡང་ལོས་གཉིས་ཀྱི་ཁྱད་པར་བཞག་ཡོང་དུས་སྐབས་སུ། ཡུལ་ཅན་ཨ་ནི་ག་རེ་ཟེར་དགོས་རེད། བདེན་ཞེན་དང་བཅས་མི་བཅས་སྒང་ནས་ཁྱད་པར་བཞག་ཚུལ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ཨ་ནི། ཤེས་བཟོད་པའི་ཤེས་པ། ཤེས་མི་བཟོད་པའི་ཤེས་བྱ་གང་ཞིག་དོན་བྱེད་ནུས་མི་ནུས་སྒང་ནས་ཡང་ཨ་ནི་ཡང་ལོས་གཉིས་ཀྱི་ཁྱད་པར་བཞག་རྒྱུ་འདུག་ད་སྐབས་སུ་བབ་པ་ད་དབུ་མ་ཐལ་འགྱུར་བའི་གི་ལུགས་ལ་ཡང་ལོས་གཉིས་ཀྱི་ཁྱད་པར་ག་འདྲ་ཕྱེ་དགོས་རེད་ཟེར་ཡོང་དུས་སྐབས་སུ་ལ། ག་རེ་གསུངས་བཞག་འདུག་རེད་བ། དེ་ཡིན་དུས་གནོད་པ་མེད་པའི་དབང་པོ་གྲུབ་རྣམས་ཀྱིས་གཟུང་བ་གང་ཞིག་ཟེར་ནས་ད་དེ་ཡང་དག་ཀུན་རྫོབ་ཏུ་བཞག་དགོས་རེད། ལོག་པའི་ཀུན་རྫོབ་ག་འདྲ་རེད་ཟེར་ཡོང་དུས་སྐབས་སུ་ལ་ག་འདྲ་གསུངས་འདུག་དེ། གནོད་པ་མེད་པའི་དབང་པོ་གཟུང་བ་གང་ཞིག་འཇིག་རྟེན་ཉིད་ལས་བདེན་ཡིན་ལྷག་མ་ནི་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་དུས་སྐབས་དེ་ལ་ནི་ག་རེ་བཞག་དགོས་རེད་ཟེར་དུས་སྐབས་སུ་ཨ་ནི་ལོག་པའི་ཀུན་རྫོབ་བསྟན་དགོས་རེད། དེ་ཡིན་པ་དེ་ཡང་དེ་ནི་ད་ལྟ་ཡིད་བཞིན་མཛོད་ཀྱི་ནང་ལོགས་ལ་ཡང་གསུངས་བཞག་གི་ཡོད་རེད་བ། ད་ལྟ་གནོད་པས་དཀྲུགས་པའི་ཨ་ནི་དབང་པོ་ལ་ག་རེ་ཟེར་དགོས་རེད། གནོད་པས་དཀྲུགས་པའི་ཨ་ནི་སྣང་བ་རབ་རིབ་རེད་རེད། ད་ལྟ་རབ་རིབ་ལ་སོགས་པ་རྣམ་པར་སྣང་བ་དེ་ཟེར་ད་འདུག་སེ་གང་ལྟར་གསུངས་ཡོད་རེད། ད་གསལ་པོ་བྱས་ནས་ད་གང་ལྟར་འདི་ནང་ལོགས་ཡོད་རེད་བ། གསལ་པོ་བྱས་ནས་འདུག་སེ་བྱས་ནས་གསུངས་བཞག་གི་འདུག་དེ་ནང་བཞིན་གྱི་དེ་ནས་ད་ལྟ་ཡང་དག་ཀུན་རྫོབ་གསུངས་ཡོང་དུས་སྐབས་སུ་ལ་ཀུན་རྫོབ་ལ་ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་ཀུན་རྫོབ་ལ་ཐ་སྙད་འཇིག་རྟེན་པའི་བདེན་རྫུན་བརྡ་ཤེས་པའི་ཡན་ལག་ཏུ་ཟེར་བ། ཨ་ནི་དབང་པོ་ག་རེ་ཟེར་གནོད་པ་མེད་པར་སྒྲུབ་ཀྱི་ཡུལ་དུ་རྣམ་པར་སྣང་བ་སྟེ། ཨ་ནི་ག་རེ་ཟེར་གཟུགས་སྒྲ་དྲི་རོ་རེག་བྱ་ཆོས་རྣམས་ཏེ་ཟེར་ནས་ད་འདུག་སེ་ནས་ཁྱད་པར་བཞག་ཡོད་རེད། དེ་ནང་བཞིན་གྱི་དེ་ནི་ད་ལྟ་ལོག་པའི་ཀུན་རྫོབ་ཀྱི་སྐབས་སུ་ལ་ཨ་ནི་ག་རེ་ཟེར་དགོས་རེད། སྣང་བ་རབ་རིབ་ལ་སོགས་པ་ཟེར་ནས་ད་གང་ལྟར་སྐྲ་ཤད་འཛག་སྣང་ལ་སོགས་པ་ད་དེ་ཚོ་ག་རེ་བཞག་གི་རེད་ཟེར་ན་ལོག་པའི་ཀུན་རྫོབ་བཞག་གི་ཡོད་རེད། དེ་ད་ངེད་ཀྱི་ལྟ་གྲུབ་དེ་ག་རེ་རེད་ཟེར་དུས་སྐབས་སུ་ལོག་པའི་ཀུན་རྫོབ། དབུ་མ་ཐལ་འགྱུར་བའི་ལུགས་ལ་ད་ལོག་པའི་ཀུན་རྫོབ་ཡིན་ན་མེད་པས་ཁྱབ། ད་དེ་རེད། ད་ཁྱེད་རྣམ་པ་གི་ཡོད་པས་ཁྱབ་པ་ད་ལུང་རིགས་ག་བ་ནས་རག་ན་ཡང་ཁུག་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། འདུག་སེ་རེད། ད་མང་པོ་ཅིག་དུས་ཚོད་ཡང་ཆག་སོང་། ད་དགོངས་འགལ་མེད་པ་ཞུ། དེ་ནས་སྐབས་ཐོག་དེར་ནས་ཅིག་ལན་དེ་ཐད་ཀར་ད་ཁྱེད་རྣམ་པ་ལ་ལན་དེ་ཏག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 ་ཅིག་ཡང་དག་པ་ཅིག་ཆགས་མ་ཆགས་ད་དེ་འདྲ་ཡོང་གི་རེད། དེ་ཡིན་དུས་སྐབས་སུ་ད་ཇི་སྲིད་སེམས་ཀྱི་འཇུག་པ་མ་བསམ་མེད་ཐེག་པའི་གྲངས་མཐར་ཐུག་པ་མེད་ཞེས་གསུངས་པ་ནང་བཞིན། ང་རང་ཚོ་གི་བསམ་པ་དེ་ལ་ཡང་ཁོ་རང་མི་རེ་རེ་ཁོ་རང་རྣམ་རྟོག་མང་པོ་ཡིན་དུས། ཨ་ནི་སོ་སོ་འཛིན་སྟངས་སོ་སོ་ཡོད་ཡིན་དུས་སྐབས་སུ་སྐབས་ཐོག་དེ་ལ་ཡང་ང་གི་ནོར་བ་འཁྲུལ་བ་བྱུང་སོང་བ་ཡིན་ན་དགོངས་འགལ་མེད་པ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། སྐྱབས་མཆོག་རིན་ཆེན་རྣམ་པ་གསུམ་ལ་གུས་ཕྱག་དང་། དེ་ནས་འདིར་བགྲོ་གླེང་ལ་བཅར་ཕེབས་གནང་བའི་མཁན་པོ་རྣམ་པ། སྤྲུལ་སྐུ་རྣམ་པ། སློབ་དཔོན་སློབ་དཔོན་མ་རྣམ་པ། དགེ་འདུན་བཙུན་མ་ཡོངས་ལ་དེ་ནས་འཚམས་འདྲི་དང་བཅས། ད་འདི་ནས་མ་གླེང་སློང་བྱེད་དགོས་རེད་གསུང་གི་འདུག་གླེང་སློང་བྱེད་དགོས་རེད་གསུང་དུས་ག་ལ་དང་པོ་ག་རེ་དྲན་སོང་དྲན་ག་ལ་རྒྱུས་ཆེ་གི་མེད་འགྲོ་དྲན་སོང་། ཡིན་ན་ཡང་རེད་མི་འདུག་དྲི་བ་བཀོད་དགོས་ཡ་རེད་ཤག་འདི་ནས་མ། ད་དྲི་བ་བཀོད་དགོས་ག་ལ་ཕལ་ཆེར་དོགས་སློང་བྱེད་དགོས་རེད། དང་པོ་ད་དོགས་སློང་འགོ་བཙུགས་དགོས་རེད་ལབ་ཡོད་ས་རེད། དེ་གསུངས་ཡོད་ས་རེད། ད་དོགས་སློང་ཞུ་དུས་ག་ལ་གསུང་བཤད་པ། ད་མཁན་པོ་པད་མ་ཚེ་རིང་ཁོང་གི་རྩོམ་ཤོག་དེ་ལ་དེ་ནས་རྩོམ་ཤོག་གི་མཚན་དེ་ལ་ཐ་སྙད་ཀུན་རྫོབ་ཀྱི་གནས་ལ་དཔྱད་པ་ཚང་ཚིང་སྲེག་པའི་མེ་ལྕེ་ཟེར། རྩོམ་ཤོག་གི་མཚན་དེ་ལ་བལྟས་ན་དེ་ནས་ནང་ལོགས་ལ་ད་ཀུན་རྫོབ་ཡང་ལོག་གི་སྐོར། དབུ་མ་ཐལ་འགྱུར་བ་ཐལ་རང་གཉིས་ཀ་གི་ནང་ལོགས་ལ་ད་དབུ་མ་ཐལ་རང་གཉིས་ཀ་ནང་ལོགས་ལ་ཀུན་རྫོབ་ཡང་ལོག་གི་སྐོར་ཅིག་སླེབས་བསྡད་ཡོད་རེད། གཞུང་ནང་ལ་རྣམ་གཞག་བཞག་བསྡད་ཡོད་རེད། དེ་ཡིན་ག་ལ་ད་ངས་ཕལ་ཆེར་དེ་ཡིན་མིན་འགྲོ་དྲན་སོང་། ཡིན་ན་ནང་ལ་བལྟས་དུས་ག་ལ་དེ་ནས་ཐལ་འགྱུར་བའི་གི་ལུགས་རེད་ཤག་ཐལ་འགྱུར་བའི་གི་ལུགས་དེ་ལ་ཡང་དེ་ནས་ཐལ་འགྱུར་བ་ལ་ཡང་སྤྱིར་བཏང་བཀའ་བར་པ་དང་ད་སྟོང་ངོ་དང་ད་ཟབ་མོ་སྟོང་པའི་གི་ཆ་རྩལ་འདོན་བྱས་པ་དང་། བཀའ་ཐ་མ་བཞི་ཆ་བྱས་པའི་གི་ད་ལྟ་གསལ་ཆ་ཟེར་ནས་མི་འདུག་འོ་ད་དེ་རྩལ་འདོན་བྱས་པ་གཉིས་ཡོད་པའི་ནང་ལ་ནས་ད་ག་རེ་ཡིན་ན་ད་ཞེ་དྲག་ཧ་གོ་གི་མི་འདུག་མདོར་ན་ད་དྲི་བ་གི་ནི་མ་ཞུ་རྒྱུ་བྱས། ད་ཁྱེད་རིགས་ཀྱི་རྩོམ་ཤོག་ཤོག་ངོས་གསུམ་པ་ནང་ལ། ཤོག་ངོས་གསུམ་པ་དུམ་ཚན་དང་པོ་ནང་ལ་དེ་ནས་མཚན་ཉིད། ཀུན་རྫོབ་བདེན་པའི་གི་མཚན་ཉིད་བཤད་ཡོང་དུས་ག་ལ་ཀུན་རྫོབ་བདེན་པའི་གི་མཚན་ཉིད་དེ་ལ་གྲུབ་མཐའ་ཚོའི་གི་མཚན་ཉིད་ཚུར་བཤུས་གནང་བཞག་གྲུབ་མཐའ་ཚོའི་གི་མཚན་ཉིད་བཤུས་གནང་ཡོང་དུས་ག་ལ་ད་ངས་ག་རེ་དྲན་སོང་ན་ག་གྲུབ་མཐའ་ཚོའི་གཞི་བཞག་བྱས་ན་ཡིན་ས་རེད་དྲན་སོང་། ཡིན་ན་རེད་མི་འདུག་ད་མར་འོག་ལ་ལྡོག་གནས་གསུམ་པ་ལྡོག་གནས་གཉིས་པ་བཤད་ཡོང་དུས་ག་ལ་ལྡོག་གནས་གཉིས་པ་ག་ལ་ད་གྲུབ་མཐའ་ཚོའི་ནང་ལ་བཞག་བཞག་པ་དེ་བཀག་བཞག་འདུག་དེ་ཡིན་ག་ལ་ཏེས། གྲུབ་མཐའ་ཚོའི་གཞི་བཞག་བྱས་ན་དེ་ནི་ད་ལྟ་ཁོང་གི་འདོད་པ་ནང་བཞིན་ཕལ་ཆེར་རེད་ཡོད་ས་མ་རེད། ཏེས་འགལ་ས་རེད། ག་རེ་ཟེར་ན་ག་ལ་གྲུབ་མཐའ་ཚོའི་གི་ཀུན་རྫོབ་བདེན་པའི་མཚན་ཉིད་དེ་བློ་འཁྲུལ་པ་ཡུལ་དང་བཅས་པ་གཞི་བཞག་ལ་བཞག་གི་འདུག་ངས་དེ་མ་གཏོགས་མཚན་ཉིད་དང་མཚན་གཞི་དང་གང་ལ་བལྟས་ཀྱང་ད་མིག་ན་ན་བར་དུ་བཙིར་ནས་བལྟས་ན་ཡང་ད་དེའི་ནང་ལ་བློ་འཁྲུལ་པ་ཡུལ་དང་བཅས་པ་ཅིག་ཀུན་རྫོབ་བདེན་པའི་གི་ད་དེ་བཞག་གི་འདུག་མ་གཏོགས་དེ་ལས་གཞན་པ་ཅིག་མཐོང་གི་མི་འདུག་འོ་ད་དེ་མཁན་པོ་གི་དེ་ལ་གསལ་བཤད་ཅིག་གནང་རོགས་གྱིས། གཅིག་དྲི་བ་གཅིག་དེ་ཞུ་ཡིན། ད་དང་པོ་ངས་ལན་ཞུ་ར་བ། ལན་གནང་། ད་ཁྱེད་ཀྱིས་དང་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། ཐ་སྙད་ཀུན་རྫོབ་ལ་གནས་ལ་དཔྱད་པ་ཟེར་འདི་གི་མིང་དེ་ད་གསལ་པོ་ཐོན་གི་མི་འདུག་གསུངས་གནང་སོང་། མ་རེད་ལ། ཀུན་རྫོབ་བདེན་པའི་གི་མཚན་ཉིད་ལ། མ་རེད་མ་རེད། མིང་དེ་ལ་ཟེར་ཡིན། ཨ་ལས་འོང་ལ། རྩོམ་ཤོག་གི་མིང་དེ་ཨ་ནི་གོ་ཐུབ་གི་མི་འདུག་ག་རེ་ཟེར་ན་དེ་ཐལ་རང་གཉིས་ཀ་ལ་ཁྱབ་འགྲོ་གི་འདུག་འདུག་བྱས་ནས་གསུངས་གནང་སོང་། ད་དེ་ངས་རྩ་བ་ཉིད་ནས་ཁྱབ་གི་མ་རེད་ཞུ་བ་ཡིན། དེ་ཡིན་དུས་ད་འདི་ག་རེ་ཟེར་ན། ཐ་སྙད་ཀུན་རྫོབ་ལ་གནས་ལ་དཔྱད་པ་ཟེར་ཡོང་དུས་སྐབས་སུ། དེ་ནས་ཁོ་ད་མི་ཁོ་རང་སོ་སོའི་ངོས་ནས་ད་གཞན་གྱི་ཚུར་འོ་དེ་ག་རེ་ཡིན་ན་ཟེར་ནས་ད་ཕལ་ཆེར་སུ་གི་ལུགས་ཡིན་ན་བསམ་ནང་ལོགས་འཛུལ་ཡས་ཆེད་དུ་ཐབས་འདྲ་པོ་ཅིག་བསྟན་ནས་གསལ་ཁ་མི་སྟོན་ཡ་དེ་འདྲས་ཅིག་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། ད་དེ་མཐའ་གཅིག་ཏུ་དེ་འདི་ཐལ་འགྱུར་པ་རེད་ཟེར་རང་རྒྱུད་པ་རེད་ཟེར་ཁ་མི་གསལ་བ་འདྲ་པོ་ཅིག་ད་དེ་སོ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 ་གི་མཚན་བཏགས་ཚུལ་འདྲ་པོ་ཅིག་རེད། དེ་ནས་གཉིས་པ་དེ་ལ་ཞུས་པ་ཡིན་ན་ཁྱེད་ཀྱིས་ཨ་ནི་གྲུབ་མཐའ་མཛོད་ནས་གསུངས་བཞག་པའི་མཚན་ཉིད་དེ་ཨ་ནི་བཀག་བསྡད་ཀྱི་འདུག་གསུངས་གནང་སོང་། དེ་ངས་རྩ་བ་ཉིད་ནས་བཀག་གི་མེད། ངས་དེ་ད་རུང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཞུ་ཡས་ཡིན། ད་དེ་ག་འདྲ་རེད་ཟེར་ཡོང་དུས་སྐབས་སུ་ལ། དབུ་མ་ ད་གྲུབ་མཐའ་མཛོད་ཀྱི་ནང་ལ་ཀུན་མཁྱེན་ཆེན་པོས་ཀྱིས་གསུངས་བཞག་པའི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཟེར་ཡོང་དུས་སྐབས་སུ་དེ་གི་ཐད་ཀར་དེ་ལ་ཨ་ནི་དབུ་མ་འཇུག་པའི་གི་ལུང་དེ་དྲངས་ཡོད་རེད། ག་རེ་དྲངས་ཡོད་རེད་ཟེར། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མ་བདེན་པར་སྣང་དེ་ནི། བཅོས་མ་བྱས་ནས་དངོས་ནི་ཀུན་རྫོབ་ཏུ་ཟེར་ནས་འདི་གསུངས་བཞག་ཡོད་རེད། དེ་ནས་དབུ་མ་འཇུག་པའི་གི་རང་འགྲེལ་གྱི་དེ་ག་རང་གི་སྒང་ལ་དེ་ག་རང་གི་ཁ་ཐུག་དེ་ལ་ཡ། འཇིག་རྟེན་པའི་ཀུན་རྫོབ་བདེན་པ་བསྟན་པར་བྱ་བའི་ཕྱིར་བཤད་པ་ཟེར་ནས་གསུངས་བཞག་འདུག། བྱས་ཙང་འཇིག་རྟེན་པའི་ཀུན་རྫོབ་བདེན་པ་ཡིན་སོང་ན་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཡིན་དགོས་ཀྱི་འདུག། འཇིག་རྟེན་པའི་ཀུན་རྫོབ་བདེན་པ་དང་དེ་ནས་ད་ལྟ་ཀུན་མཁྱེན་ཆེན་པོས་གསུངས་བཞག་པའི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཟེར་མཁན་དེ་དོན་གཅིག་རེད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་དྲི་བ་གཉིས་པ་དེ་དེ་རྒྱུ་མཚན་དེ་ལས་འཕྲོས་ནས་དེ་ནས་ཐལ་འགྱུར་བའི་གི་ལུགས་གཞི་བཞག་བྱས་ནས་གཞི་གྲུབ་ན་བདེན་པ་གཉིས་ནང་ལ་བསྡུ་ཐུབ་ཀྱི་རེད་ཐུབ་མ་རེད་ཟེར་བ་དེ་ཞུ་གི་ཡིན། ལགས། ཨོ་བསྡུ་ཐུབ་ཀྱི་ཡོད་རེད། ལགས་སོ། དེ་ནས་དྲི་བ་གཉིས་པ་དེ་ལ་དུམ་ཚན་གཉིས་པ་ནང་ནས་དྲི་བ་ཅིག་ཞུ་གི་ཡིན། ཤོག་གྲངས་དང་ཡིག་ཕྲེང་ཨང་དེ་ཚོ་གསལ་པོ་གསུང་རོགས་གྱིས། དུམ་ཚན་གཉིས་པ་ཤོག་ངོས་3པའི་གི་དུམ་ཚན་གཉིས་པ་ནང་ལ། པེ་ར་གྷ་རཕ་གཉིས་པ་ནང་ལོགས་ལ་ཁོང་གིས་ཀུན་རྫོབ་བདེན་པའི་གི་དང་ཐལ་འགྱུར་བའི་གི་ལུགས་གཞི་བཞག་བྱས་པའི་གི་དེ་ནས་ཀུན་རྫོབ་བདེན་པའི་གི་དབྱེ་བ་གཉིས་བཞག་འདུག་ལ། ད་ཀུན་རྫོབ་བདེན་པའི་གི་དབྱེ་བ་གཉིས་བཞག་འོང་དུས་ག་ལ་ནམ་རྒྱུན་ཀུན་མཁྱེན་ཀློང་ཆེན་གྱི་གསུང་འབུམ་འདི་ཚོ་དང་། དེ་ནས་ད་མཁས་པའི་གི་དེ་དགོངས་པ་ལེན་ཚུལ་དང་དཔལ་ལྡན་ཟླ་བ་གི་འཇུག་པ་གི་རང་འགྲེལ་དང་བཅས་པ་ནང་ལ། ཐལ་འགྱུར་བ་ཁོ་རང་གི་ངོས་གཞི་བཞག་བྱས་ན་དེ་ནི་ཀུན་རྫོབ་ལ་ཡང་ལོག་གཉིས་རྣམ་གཞག་དེ་བཞག་ཡོད་ས་མ་རེད། ད་ངས་དེ་ནི་ནམ་རྒྱུན་དེ་འདྲས་ཅིག་ལྟ་བསྡད་ཡོད་ལ། དེ་ནས་ཁྱེད་ཀྱིས་ཀུན་རྫོབ་ལ་དབྱེ་བ་ཐལ་འགྱུར་བའི་གི་ལུགས་ལ་ཀུན་རྫོབ་ཡང་ལོག་དབྱེ་བ་གཉིས་བཞག་འདུག། ད་དེ་འདྲས་འདོད་ག་བྱས་ན་ད་ལྟ་ཀཿཐོག་ཚེ་དབང་ནོར་བུ་གི་གསུང་འབུམ་པོད་གསུམ་འདུག། དེའི་པོད་གསུམ་པ་ནང་ལོགས་ལ་གཞི་ལམ་འབྲས་བུ་མན་ངག་པད་དཀར་ཕྲེང་བ་ཟེར་གྱི་འདུག། ད་དཔེ་ཆ་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན་ག་ལ། རང་རྒྱུད་པ་རྣམས་ཀུན་རྫོབ་ཐ་སྙད་དུ། སྒྱུ་མ་ལྟ་བུར་གྲུབ་ཅིང་སྣང་བ་ཡིས། དོན་བྱེད་ནུས་དང་མི་ནུས་ཁྱད་པར་གྱིས། ཡང་དག་ལོག་པའི་ཀུན་རྫོབ་གཉིས་སུ་དབྱེ་ཟེར། ཐལ་འགྱུར་བས་ནི་སྤྲོས་ཀུན་འགོག་པ་སྟེ། ཀུན་རྫོབ་གཉིས་ཀྱི་དབྱེ་བ་འདིར་མི་བཞེད་གསུངས་ཀྱི་འདུག། འོ་ད་དེ་ཁྱེད་ཀྱིས་དེ་ལ་དེ་ནས་མི་འགལ་ཚུལ་གསལ་བཤད་ཅིག་གནང་རོགས་ཅེས་ཞུ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཀྱིས་དངོས་གནས་དྲང་གནས་དོགས་སློང་ཡག་པོ་ཞིག་གནང་སོང་། དེ་ནས་དེ་ལ་ངེད་ཀྱིས་ད་ག་རེ་ཟེར་ལན་ཞུས་པ་ཡིན་ན། དེ་ག་འདྲ་རེད་ཟེར་ཡོང་དུས་སྐབས་སུ་ཀུན་རྫོབ་བདེན་པ་ལ་དབྱེ་བ་མེད་གསུང་གི་ཡོད་རེད་མ་གཏོགས་ཀུན་རྫོབ་ལ་དབྱེ་བ་མེད་གསུང་གི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་ཛ་ཡ་ནི་ཏ་གིས་གསུངས་བཞག་པ་ནང་བཞིན། ཀུན་རྫོབ་ཀྱི་དབྱེ་བ་ནི་གཉིས་ཏེ། ཀུན་རྫོབ་ཀྱི་བདེན་པ་དང་ཀུན་རྫོབ་ཙམ་མོ། ཀུན་རྫོབ་ཙམ་ལ་ཡང་གཉིས་ཏེ་ཟེར་ནས་གསུངས་བཞག་ཡོད་རེད། གསལ་པོ་གསལ་རྐྱང་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ད་མ་ཡིག་ཕྲེང་56ནང་ལ་རེད་བཞག། ཤོག་ངོས་3པའི་གི་ཡིག་ཕྲེང་56ནང་ལ། ཁྱེད་ཀྱིས་འདི་ནས་མ་ཀུན་རྫོབ་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་བཞག་བཞག། ད་ཁོང་གིས་འདི་འདྲས་གསུངས་ཡོད་ས་རེད། ད་ངའི་ལྟ་སྟངས་ལ་ངས་གོ་བ་ལེན་སྟངས་ལ། ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ཡོད། དེ་ནས་མ་ལྡོག་གནས་དང་པོ་སྐབས་ལ་དེ་ནས་མཚོན་བྱ་དང་མཚན་གཞི་མེད་ཟེར་གསུངས་ཀྱི་འདུག། ད་དེ་ག་འདྲ་ཡིན་ན་ལ། ཁྱོད་ཀྱི་མཚན་ཉིད་ཡོད་ལ་དེ་ནས་མཚན་གཞི་དང་མཚོན་བྱ་གཉིས་པོ་དེ་མེད་མཁན་དེ་ག་འདྲ་ཡིན་ན། དེ་ངེས་པ་ཡོད་མ་རེད། ཁོ་མཚན་ཉིད་ཡོད་ན་ཁོ་མཚན་ཉིད་ཁོ་རང་ག་རེ་ཟེར་བ་རེད། ད་གཞི་གྲུབ་པའི་དབང་དུ་མཚན་ཉིད་ཡོད་པའི་རྒྱུ་མཚན་གཅིག་ག་མ་རེད། ད་ཁོ་མཚན་ཉིད་ཟེར་དུས་ཁོ་རང་གི་ངོ་བོ་གཅིག་ངོས་བཟུང་བའི་ཆེད་དུ། དཔེར་ན་མེད་པ་ཁོ་རང་ལ་མཚན་ཉིད་བཞག་ཐུབ་ཡ་འདུག་བ། ཡ་དེ་ནང་བཞིན་བྱས་ནས་མེད་ན་ཡང་ཁོ་ལ་མཚན་ཉིད་བཞག་ཆོག་ཡ་ཡོད་ས་རེད། དཔེར་ན་གཟུགས་བརྙན་ལ་ཡང་མཚན་ཉིད་ཡོད་རེད། ཁོ་མེད་ན་ཡང་ཁོ་མཚན་ཉིད་བཞག་ཆོག་གི་ཡོད་རེད། སྐྱོན་ཡོད་ས་མ་རེད། དེ་ནང་བཞིན་ད་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་བཞག་བཤད་དེ་བརྡ་བཤད་པའི་ཡན་ལག་ཏུ་ཟེར་ནས་ཀུན་མཁྱེན་ཆེན་པོས་ཀྱིས་གསལ་པོ་གསལ་བཞིན་གསུངས་བཞག་འདུག་བ་ཡ། དེ་ཡིན་དུས་སྐབས་སུ་དེའི་བརྡ་བཤད་པའི་ཡན་ལག་ཏུ་ཨ་ནི་ཀུན་རྫོབ་ལ་ཡང་ལོག་གཉིས་སུ་ཕྱེ་བཞག་པ་རེད་མ་གཏོགས་ཡོད་པའི་སྒོ་ནས་ཕྱེ་བཞག་པ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ལགས་སོ། དེ་ནས་ཁྱེད་ཀྱིས་ཀུན་རྫོབ་ཀྱི་ད་ལྟ་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་ཀྱི་དབྱེ་བ་དེ་ལ། དེ་ནས་ཡུལ་ཅན་དང་ཡང་ད་ལྟ་ཡུལ་དང་ཡུལ་ཅན་གཉིས་ཀའི་ཆ་ནས་མ་བཞག་ནས་ཡུལ་ཁོ་ནའི་སྟེང་དུ་བཞག་གི་འདུག་ར་ལ། འོ་དེ་རེད། ད་དེ་ཡིན་ག་ལ་དེ་འདྲས་བཞག་ག་བྱས་ན་དེ་ནས་ད་ལྟ་ཀུན་མཁྱེན་ཀློང་ཆེན་གྱི་གསུང་འབུམ་དང་ད་གསུང་འབུམ་ཟེར་མ་རེད། ཀུན་མཁྱེན་ཀློང་ཆེན་གྱི་དགོངས་པ་དང་འགལ་ས་རེད། ག་རེ་ཟེར་བ་ན་ག་ལ་ཀུན་མཁྱེན་ཀློང་ཆེན་གྱི་ད་ལྟ་སེམས་ཉིད་ངལ་གསོ་གི་འགྲེལ་བ་ཤིང་རྟ་ཆེན་པོ་ནང་ལོགས་ལ། འདི་རེད་འདུག་ད་ལྟ། ཞིང་ཁམས་ལ་སོགས་པ་སྣང་བར་གྱུར་ཀྱང་བདེན་ཞེན་མེད་པས་ལོག་པའི་ཀུན་རྫོབ་ཅེས་བྱའོ། དེ་རེད་པས། ལུང་གསན་རོགས་གྱིས། ལགས་སོ། ཡང་ལོག་གཉིས་ཀྱི་མ་གསུངས་ན་ག་ལ་ག་འདྲ་གསུངས་འདུག་ཟེར་ན་ག་ལ། བློ་བདེན་ཞེན་དང་བཅས་པའི་རྣམ་རྟོག་དང་སྣང་བ་ཐམས་ཅད་ལོག་པའི་ཀུན་རྫོབ་ཟེར། བདེན་ཞེན་མེད་པའི་འཆར་སྒོ་དང་སྣང་བ་ཐམས་ཅད་ཡང་དག་ཀུན་རྫོབ་ཅེས་འདོད་དོ་གསུངས་སོ། བྱས་ཙང་ངས་ད་དེ་ཡིན་ག་ལ་བློ་བདེན་ཞེན་དང་བཅས་པའི་རྣམ་རྟོག་དང་སྣང་བ་ཐམས་ཅད་ལོག་པའི་ཀུན་རྫོབ་རེད་གསུངས་འདུག་ཁྱོད་ཀྱིས་མ་ཡུལ་གཅིག་པུ་སྦྱར་བཞག་འདུག་བ། དེ་ག་འདྲ་ཡིན་ན། ད་དེ་གི་སྐབས་སུ་ལ་ངས་ལབ་སོང་། ད་གི་གོང་དུ་ཞུས་ས་ཡིན། ཡང་ལོག་གཉིས་ཀྱི་ཁྱད་པར་མཚན་ཉིད་བཞག་ཡོང་དུས་སྐབས་སུ་བདེན་ཞེན་ཡོད་མེད་ཀྱི་སྒང་ནས་ཁྱད་པར་བཞག་ཡས་འདུག། དོན་བྱེད་ནུས་མི་ནུས་ཀྱི་སྒང་ནས་ཁྱད་པར་བཞག་ཡས་འདུག། སྣང་ལ་སྣང་དུ་དོན་བྱེད་མི་བྱེད་སྒང་ནས་ཁྱད་པར་བཞག་རྒྱུ་འདུག། དབུ་མ་རང་རྒྱུད་པ་ལ་འདུག་བཞག་འགྲོ་གི་ཡོད་རེད། སྐབས་སུ་བབ་པ་དཔལ་ལྡན་ཟླ་བ་གྲགས་པ་རང་ལུགས་ལ་བསམ་བློ་བཏང་ཡོང་དུས་སྐབས་སུ་བདེན་ཞེན་ཡོད་མེད་སྒང་ནས་ཁྱད་པར་བཞག་གི་མི་འདུག་འོ་ན་ག་འདྲ་བྱས་ནས་བཞག་གི་རེད་ཟེར་དུས། ག་རེ་ཟེར་དགོས་རེད། ད་ཅི་ངས་ཀྱི་ལུང་དྲངས་པ་ནང་བཞིན་རེད། དེ་ནས་ག་རེ་ཟེར་དགོས་རེད། གནོད་པ་མེད་པའི་དབང་པོ་གྲུབ་ཀྱི་གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས། འཇིག་རྟེན་ཉིད་ལས་བདེན་ཡིན་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར། དེ་ཡོང་དུ་བཏང་ནས་ད་དུ་ཡང་ལོ་གཉིས་ཀྱི་ཁྱད་པར་བཞག་དགོས་འདུག་བསམ་གྱི་ཡོད་རེད་མ་གཏོགས། བདེན་ཞེན་ཡོད་མེད་ཀྱི་ཁྱད་པར་བཞག་པ་དེ་ད་དེ་སྐབས་དེ་ལ་ནི་གནོད་པ་མེད་ཞུ་ཡ་ཡིན། ལགས་སོ། དེ་ནས་ཡང་བསྐྱར་དྲི་བ་ཅིག་ཞུ་ཡ་འདུག་ད་ལྟ་དེ་ལས་རང་འཕྲོས་ནས་དེ་ཕལ་ཆེར་དཔལ་ལྡན་ཟླ་བ་གིས་ཡང་དེ་འདྲའི་རང་དགོངས་ཡོད་ས་རེད། བློ་ཡུལ་དང་ཡུལ་ཡུལ་ཅན་གཉིས་ཀའི་ལྡོག་ཆ་གཉིས་ཀའི་ཆ་ནས་ཡང་ལོག་བཞག་ཡོད་ས་རེད། ད་ངས་ཞུ་སྟངས་ད་ལྟ་རང་འགྲེལ་གྱི་ལུང་ཁྱེད་ཀྱིས་དྲངས་འདུག་ཨ་ལ། 49ནང་ལོགས་ལ། ཡིག་ཕྲེང་49ལ་རིགས་པ་རང་འགྲེལ་གྱི་ལུང་ཅིག་དྲངས་འདུག་ཨ་ལ། ཇི་ལྟར་དེ་དག་གི་ཤེས་པ་ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་ཉིད་ཀྱི་སྒོ་ནས་རྣམ་པ་གཉིས་སུ་ཡིན་པ་དེ་བཞིན་དུ་ཡུལ་ཡང་ཡིན་ནོ་ཟེར། ཡང་སྒྲ་འདི་ལ་གོ་རྒྱུ་ག་རེ་ཡོད་རེད། འོ་དེ་ དེ་ལ་ཁྱད་པར་ཡོད་རེད། ཡང་སྒྲ་གི་འགྲེལ་བཤད། ད་ལྟ་ཡུལ་གཉིས་སུ་ཕྱེ་བ་འདི་ཡུལ་ཅན་ལ་ལྟོས་ནས་ཁོ་ཁྱད་པར་གཉིས་སུ་ཕྱེ་ཡོད་རེད་གསུང་གི་ཡོད་རེད་མ་གཏོགས་ཡོད་རེད་ཟེར་མ་རེད། དེ་སྤྱིར་བཏང་དེ་ཞུ་གི་མེད་ལ། ཡང་སྒྲ་གི་འགྲེལ་བཤད་ཅིག་རྒྱབ་རོགས་གྱིས་ང་ལ། ཡང་སྒྲ་གི། ཡང་སྒྲ་གི། ཡུལ་ཡང་ཡིན་ནོ་ཞེས་པའི་ཡང་སྒྲ་གི་འགྲེལ་བཤད་ཅིག་རྒྱབ་རོགས་གྱིས། ཡུལ་ཡང་ཡིན་ནོ་ཟེར་དུས་ཙམ་པ་ལ་ཡོད་པའི་རྒྱུ་མཚན་མ་རེད། ཁོ་རང་གི་སྣང་ཡུལ་ཡོད། ཁོ་རང་ལ་སྣང་བའི་རྒྱུ་མཚན་གྱིས་རེད། ཡང་སྒྲ་ནང་ལ་ག་རེ་འདུ་གི་རེད་ལ། ཡང་སྒྲ་ནང་ལ་ག་རེ་འདུ་གི་རེད། ཡང་སྒྲ་ནང་ལོགས་ལ་ཡུལ་ཡང་ཡིན་ནོ་ཟེར་དེ་ལ། ལགས་སོ། གལ་སྲིད་ཁོ་རང་གི་སྣང་ཡུལ་ཡང་ཡིན་ནོ་ཟེར་གོ་གི་ཡོད་རེད་ད། ལགས་སོ། ལགས་སོ། མཁན་པོ་ལ་དྲི་བ་གཅིག་ཞུ་ཡ་འདུག་རེད། དྲི་གནང་ཞུ། ལགས་སོ། དེ། འོ་ད་ལྟ་ད་ངས་དེ། མཁན་རིན་པོ་ཆེ་སྐར་མ་གཅིག་སྒུག་གནང་རོགས་གྱིས། ཁོང་དྲི་བ་གཅིག་ཕུལ་ཏེ་གཉིས་པ་དེར་ཁྱེད་ཡིན་ད། ལགས་སོ། དྲི་གནང་རོགས་གྱིས། ལགས་སོ། ད་ལྟ་དེ་རྩོམ་ཤོག་ཤོག་ངོས་ལྔ་པ་ནང་ལོགས་ལ། ཨང་ཀི་105། ཨང་ཀི་105ལ་གྲུབ་མཐའ་ཟད་ལས་ས་ཐོབ་པའི་མཉམ་གཞག་གི་ཡེ་ཤེས་མཉམ་གཞག་དང་དེ་ཡི་ངོ་བོ་གཅིག་ཏུ་གནས་པའི་རྗེས་ཐོབ་སྣང་བ་ལྷག་མཐོང་གི་རྣམ་པར་གྱུར་ཏོ་སོགས་དོན་དམ་པའོ། ད་དེ་གསུངས་དུས་སྐབས་ལ་ཨ་ནི་དེ་གི་ང་རང་གི་གོ་བ་ལེན་ཚུལ་དུ་བསམ་བཏང་ན། ཨ་ནི་རྗེས་ཐོབ་ཀྱི་ཡེ་ཤེས་དང་མཉམ་གཞག་གི་ཡེ་ཤེས་དེ་ཕལ་ཆེར་ངོ་བོ་གཅིག་ཡིན་པ་འདྲ་བོ་ཅིག་དེ་འདྲའི་གོ་ཡོང་གི་འདུག་ར་ལ། དུས་ཙམ་པར་གལ་སྲིད་མཉམ་གཞག་གི་ཡེ་ཤེས་ཀྱི་ངོ་བོ་གང་ཡིན་པ་དེ་རྗེས་ཐོབ་ལ་འདོད་པ་ཡིན་ན། ཨ་ནི་རྗེས་ཐོབ་ཀྱི་སྐབས་ལ་བྱང་ཆུབ་སེམས་དཔའ་ཁོ་རྣམ་པའི་རྗེས་ཐོབ་ཀྱི་སྣང་བ་སྐབས་ལ་ཨ་ནི་སྤྲོས་པའི་གི་སྣང་བ་ཡོད་པའི་ཆ་ནས། ཨ་ནི་དོན་དམ་པའི་མཉམ་གཞག་ཡེ་ཤེས་ཡང་སྤྲོས་པ་དང་བཅས་པ་ཆགས་ས་རེད་བསམ་པའི་འོ་དེ་གི་སྐྱོན་ཅིག་དེ་འདྲ་འདྲ་བོ་ཅིག་ང་རང་དེ་འདྲ་བོ་ཅིག་དོགས་སློང་འདྲ་བོ་ཅིག་དེ་འདྲ་མཐོང་ཡོང་འདུག་འདི་ཅིག་ཨ་ནི་མཁན་པོ་མཆོག་གིས་གསལ་བཤད་གནང་རོགས་ཅེས་ཞུ་ཡ་ཡིན། ས་ཐོབ་པའི་མཉམ་གཞག་གི་ཡེ་ཤེས་མཉམ་གཞག་དང་དེའི་ངོ་བོ་གཅིག་ཏུ་གནས་པའི་རྗེས་ཐོབ་ཀྱི་ལྷག་མཐོང་གསུངས་བཞག་གི་འདུག་བ། བྱས་ཙང་ལྷག་མཐོང་ཟེར་དུས་ཙམ་པ་ལ་མཉམ་གཞག་ཁོ་རང་གི་ཨ་ནི་མྱོང་བྱ་ཆོས་ཀྱི་ཨ་ནི་དོན་དམ་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཨ་ནི་རྗེས་ཐོབ་ཀྱི་ལྷག་མཐོང་གིས་མཐོང་བཞག་པ་དེ་གཉིས་ལ་ངོ་བོ་གཅིག་པ་རེད་ཟེར་གོ་བ་འདུག་སེ་ལེན་དགོས་རེད་མ་གཏོགས། མཉམ་གཞག་དང་རྗེས་ཐོབ་ཁོ་ངོ་བོ་གཅིག་རེད་ཟེར་གོ་བ་དེ་འདྲ་ལེན་ཡིན་ན་བསམ་སོང་། སྤྱིར་བཏང་གི་ཡང་ད་ལྟ་བྱང་ཆུབ་སེམས་དཔའ་ཁོ་རྣམ་པས་མཉམ་གཞག་གི་ཡེ་ཤེས་དང་རྗེས་ཐོབ་ཀྱི་ཡེ་ཤེས་དེ་ག་རེ་ཁ་ཁ་དེ་གི་ཡོད་ད་པས། ཁ་ཁ་རེད་ལ། ཁོ་གཉིས་རྗེས་ཐོབ་ཀྱི་ཡེ་ཤེས་ཟེར་དུས་སྐབས་སུ་ལ་གཙོ་བོ་དེ་ནས་མཉམ་གཞག་ནས་ཚུར་ལྡང་ཡོང་དུས་སྐབས་སུ་དེ་ནས་རྗེས་ཐོབ་ཀྱི་སྐབས་སུ་ལ་དེ་ནས་གཞན་ལ་ཆོས་བྱེད་ཡ་ཁས་ལེན་ཡ་དུས་ཚོད་ཅིག་སླེབས་ཀྱི་རེད་བ། རེད་ལ་རེད། འདི་སྐབས་སུ་ལ་ད་རྗེས་ཐོབ་ཟེར་དགོས་ཡོད་རེད། ཨ་ནི་ད་ལྟ་དེ་འདྲ་ཡིན་ན་ཁ་ཁ་ཡིན་པ་ཡིན་ན་ཨ་ནི་མཉམ་གཞག་གི་ཡེ་ཤེས་གང་ཡིན་པ་དེ་རྗེས་ཐོབ་སྐབས་ལ་ད་བཞག་ཐུབ་ཀྱི་ཡོད་དམ་མེད་ཟེར་དེ་གི་ད། མཉམ་གཞག་གི་ཡེ་ཤེས་གང་ཡིན་པ་དེ་རྗེས་ཐོབ་སྐབས་སུ་བཞག་ཐུབ་ཡོད་མེད་ཟེར་ཏེ་ཡོད་མེད་ཟེར་གྱི་ཡོད་པས། འོ་ལ་རྗེས་ཐོབ་སྐབས་ལ་བཞག་ད་རྗེས་ཐོབ་ནས་ཡར་ལྡང་ཚར་དུས་མཉམ་གཞག་ཟེར་མཁན་ཅིག་ཁོ་ཡང་ཆགས་ཀྱི་མ་རེད་བ། ཨ་ནི། ང་ཚོ་གཉིད་སད་ཚར་དུས་ཙམ་པ་ལ་གཉིད་ཁུག་རེད་པས་ཟེར་ན་ལོག་གི་མ་རེད་བ་དེ། ད་ལྟ་ཨ་ནི་དེ་དང་མཉམ་དུ་ལ་ཤོག་ངོས་བཞི་པ་འདི་ལ་མ་གི་ཨང་གྲངས་89ལ་ད་ཅི་མཁན་པོ་རང་གིས་གསལ་བཤད་གསུངས་སོང་ལ། ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་དེ་གཉིས་ཀྱི་ཁྱད་པར་ཅིག་གསུང་རོགས་ཅེས་ཞུ་ཡིན། ད་དེ་དངོས་གནས་དྲང་གནས་ཡག་པོ་ཞེ་པོ་དྲི་བ་གནང་སོང་། ད་དེ་གི་དྲི་བ་དེ་གི་ལན་དེ་ལ་ག་འདྲ་ཞུ་དགོས་ཟེར་ན། ཐ་སྙད་བདེན་པ་ཟེར་དེ་ཐ་སྙད་བདེན་པ་ཐབས་སུ་གྱུར་པ། དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ་ཟེར་ནས་ད་རྩ་བ་ཤེས་རབ་ནང་དུ་གསུངས་བཞག་ཡོད་རེད། དེ་ཡིན་དུས་ངས་གཟུགས་བརྙན་ལ་སོགས་པ་དེ་དཔེར་ན། རང་བཞིན་མེད་པའི་དངོས་པོ་རྣམས་ཆོས་ཅན། ཡང་དག་མ་དག་རང་བཞིན་མེད་བདེན་པའི་ཕྱིར་དང་དུ་མ་འདྲ། དཔེར་ན་གཟུགས་བརྙན་བཞིན་ཟེར་ནས་ཐབས་དེ་འདྲ་བྱས་ནས་ཁོ་ཐབས་བྱས་ནས་ཨ་ནི་ཁོ་ཐབས་བྱུང་དོན་དམ་བདེན་པ་ལ་འཇུག་འགྲོ་ཡ་དང་ཐབས་བྱེད་ཀྱི་འདུག་དེའི་ཆ་ནས་ཁོ་ཐ་སྙད་བདེན་པ་དེ་བཞག་ཆོག་ས་རེད། ཡིན་ན་ཀུན་རྫོབ་བདེན་པ་བཞག་མི་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཁོ་ཤེས་འགྲོ་གི་མི་འདུག་ལགས་སོ། ད་ལྟ་དེ་གནོད་པ་ཡོད་མེད་ཀྱི་བཤད་དགོས་འདུག་གཉིས་པ་དེ་མཁན་པོ་ཡིན་ད། ལགས་སོ། ལགས་སོ། འོ་ད་ང་འདི་ནས་བརྗོད་བྱ་དང་འབྲེལ་བ་ཟེར་ན་མིན། ད་དེ་རིང་འདི་ང་དགོས་ཡས་ཅིག་སླེབས་ཤག་དེ་ཅིག་འགྲིག་གི་ཡོད། ད་ནམ་རྒྱུན་ང་ཚོ་དེ་ཡང་ལོག་ཀུན་རྫོབ་དེ་ད་ཅིག་ཐབས་ཀྱི་ཐུལ་འདྲ་བོ་ཞིག་བཏགས་ཚར་རེད་དེ་ཞེ་དྲག་ཞེ་དྲག་བཤད་བྱས་མི་འདུག་སྟེ། ད་ཡིན་ན་ཡང་འདི་རྒྱ་གར་གྱི་པཎ་གྲུབ་ཡིན་ན་པཎ་གྲུབ་མཚན་ལྡན་ཡིན་ན་མིན་ན་ཅི་ཞིག་གསར་བ་ཞིག་སླེབས་ཤག་ཛ་ཡ་ཨ་ནནྡ་ཟེར་ཞིག་དེ་ཛ་ཡ་ཨ་ནནྡ་དེ་ག་བ་གི་པཎྜི་ཏ་ཡིན་ན། ཁོ་རང་ཛ་ཡ་ཨ་ནན་ཛ་ཡ་ཨ་ནན་ཟེར་མ་གཏོགས་ཁོ་གི་གཞུང་ག་འདྲ་འདྲ་ཞིག་མཛད་པ་ཡིན་ན། དེ་ཅིག་ཁྱེད་ཀྱི་ས་གཞུང་ག་འདྲ་མཛད་ཡོད་མེད་སྐབས་དེ་དུས་ང་ཅི་མེད་ཙང་ངས་ལན་དེ་ལ་ཐད་ཀར་ཅིག་ད་ཞུ་ཤེས་མ་སོང་། ཡིན་ན་ཡང་ད་ཁོང་རྒྱ་གར་གྱི་མཁས་པ་ཡིན་པ་ལ་མངོན་སུམ་འདྲ་ད་མངོན་གསལ་འདྲ་པོ་ཅིག་ལོ་རྒྱུས་སྟེང་ནས་ཏེས་ཏེས་འདུག་ཚོར་སོང་། ཡིན་ན་ཛ་ཡ་ཨ་ནན་ད་ག་བ་ནས་སྐྱེས་རེད། ཨ་ཕ་ཨ་མ་སུ་རེད་ཟེར་ན་ངས་དེ་ལན་ཞུ་ཤེས་ཀྱི་མེད། དགོངས་དག་ཞུ་ཡ་ཡིན། འོ་ད་དེ་ནས་ཛ་ཡ་ཨ་ནན་གྱི་ལུང་ཁ་ཤས་དྲངས་བཞག་དོ། ཛ་ཡ་ཨ་ནན་དང་ཛ་ཡ་ཨ་ནན་དང་ཟེར་ཡིན་དུས། དེ་ཛ་ཡ་ཨ་ནན་གྱིས་མཛད་བཞག་པའི་བསྟན་བཅོས་ག་འདྲ་འདྲ་ཞིག་ཡོད་པ་ཡིན། ཛ་ཡ་ཨ་ནན་དང་ཟེར་འདི་ལུང་མཛད། ཛ་ཡ་ཨ་ནན་དང་ཛ་ཡ་ཨ་ནན་ཟེར་ལབ་བཞག་འདུག་བ། བསྟན་བཅོས་ག་རེ་ཡོད་རེད་གསུངས་ཡིན་པས་ལགས། ཛ་ཡ་ཨ་ནན་གྱིས་ཁོ་རང་གིས་བྲིས་བཞག་པའི་གི་བསྟན་བཅོས་ག་རེ་ཞེས་པ་ཅིག་ཡོད་ན་ཟེར། ད་ལྟ་དབུ་མ་འཇུག་པ་ཁོ་རང་གིས་དེ་ནས་འགྲེལ་བ་དབུ་མ་འཇུག་པ་ད་ལྟ་ལ། འཇུག་པ་རང་འགྲེལ་གྱི་འགྲེལ་བ་ཅིག་དེ་ག་རང་བརྩམས་འདུག་བ་ད། ཛ་ཡ་ཨ་ནན་ཏ་ཟེར་མཁན་ཁོང་གིས་མཛད་བཞག་པའི་ད་ག་རང་མིང་ཁོ་རང་ཛ་ཡ་ཨ་ནན་ཏ་གསུངས་བཞག་འདུག་མཚན་ཁོ་རང་དེ་ག་རང་འདུག་ད་ཨ་ལས་འདི་བསྟན་བཅོས་ཁོ་རང་གི་བསྟན་བཅོས་ཁོ་རང་ལ་མིང་དེ་ག་རང་འདུག་ཛ་ཡ་ཨ་ནན་ཏ། ལགས་སོ་ལགས་སོ། དེ་ཁོ་རང་ད་འདི་ང་ཚོ་རྙོག་དྲ་ཆེན་པོ་ཞེ་དྲག་ཞིག་རེད་བ། ང་ཚོ་ག་རེ་ཟེར་ན་བོད་ལ་ད་ཅིག་དེབ་སྟོང་ཕྲག་མང་པོ་བྲིས་ཡས་དེ་འདི་ནས་སླེབས་སོང་བ་རེད་བ། ཛ་ཡ་ཨ་ནན་ཏ་དང་པ་ཚབ་ལོ་ཙཱ་དང་གྲགས་པ་རྣམ་གསུམ་གྱིས་བོད་ལ་འདི་ནས་ཟིང་ཆ་ལངས་ནས་དེ་ང་ཚོ་ཚུགས་རྒྱུ་མེད་པ་ཆགས་ཡོང་དུས་དེ་ཅིག་བྲིས་བཞག་པ་ཡིན། ད་འགྲིག་སོང་། ལགས་སོ། དྲི་མ་ལགས་སོ། ད་ལྟ་དེ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས་ཟེར་ཡག་གི་གནོད་པ་ཡོད་མེད་སྐད་ཆ་བཤད་ཀྱི་འདུག་ཨ། དེ་གི་གནོད་པ་ཡོད་མེད་ཟེར་དེ་འཕྲལ་གྱི་འཁྲུལ་རྒྱུ་ལ་བཞག་དགོས་རེད་དམ་ཕུགས་ཀྱི་འཁྲུལ་རྒྱུ་ལ་བཞག་དགོས་རེད་ཐད་ཀར། ལགས་སོ། གསལ་པོ་གོ་མ་སོང་། གསལ་པོ་ཅིག་གསུངས་གནང་དང་། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། བཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ་ཟེར་ཡག་གི་གནོད་པ་མེད་དང་གནོད་པ་ཅན་ཟེར་ཡག་སྐད་ཆ་བཤད་ཀྱི་འདུག་ཨ། ལགས་སོ། དེའི་སྐབས་གནོད་པ་ཟེར་ཡག་དེ་འཕྲལ་གྱི་འཁྲུལ་རྒྱུ་ལ་བཞག་དགོས་རེད་དམ་ཕུགས་ཀྱི་འཁྲུལ་རྒྱུ་ལ་བཞག་དགོས་རེད། ད་དེ་ཨེ་འདྲ་རེད། གནས་སྐབས་ཀྱི་འཕྲལ་གྱི་འཁྲུལ་རྒྱུ་ལ་བཞག་དགོས་རེད། དཔེར་ན་ཕྱི་ཡི་འཁྲུལ་རྒྱུ་དང་ནང་གི་འཁྲུལ་རྒྱུ་ཟེར་ནས་གཉིས་ཕྱེ་དགོས་རེད། ནང་གི་འཁྲུལ་རྒྱུ་དེ་གངས་རི་སེར་པོ་སྣང་ཡོད་ཀྱི་མིག་ཤེས་ལྟ་བུ་དེ་རེད། ཕྱི་ཡི་འཁྲུལ་རྒྱུ་དེ་བྲག་ཆ་ལ་སོགས་པ་སྣང་བ་དེ་ཚོ་རེད། ལགས་སོ། འཕྲལ་གྱི་འཁྲུལ་རྒྱུ་ལ་བཞག་དགོས་ཀྱི་ཡོད་ན། གནས་སྐབས་ཀྱི་འཕྲལ་གྱི་འཁྲུལ་རྒྱུ། ད་གང་ལྟར་འཕྲལ་གྱི་འཁྲུལ་རྒྱུ་ལ་བཞག་དགོས་ཀྱི་རེད་བ། འགྲིག་གི་རེད། ད་འཕྲལ་གྱི་འཁྲུལ་རྒྱུ་ལ་བཞག་དགོས་དུས་ཙམ་པ་ལ། ད་ལྟ། འཕྲལ་གྱི་འཁྲུལ་རྒྱུ་གི་བསླད་བཞག་པའི་གི་དབང་པོ་དྲུག་གི་ཡུལ་ཡིན་ན། ཨ་ནི་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་པ་དེ་ཁས་ལེན་འགྲོ་བ་རེད་བ་ད། རེད་རེད་རེད། འོ་ད་དེ་ཁས་ལེན་འོང་དུས་ཙམ་པ་ལ་ད་ལྟ། ཨ་ནི་ཤེས་པ་ཡིན་ཡུལ་ཅན་ལ་ཡང་ལོག་པའི་ཀུན་རྫོབ་ཡོད་ས་རེད། ལགས་སོ། གསུངས་དང་། ག་རེ་ཟེར་ན་ལོག་པའི་ཀུན་རྫོབ་ཡིན་མཁན་ཨ་ནི་གནོད་པ་དང་བཅས་པའི་འཕྲལ་གྱི་འཁྲུལ་རྒྱུ་བསླད་པའི་གི་ཨ་ནི་གནོད་པ་དང་བཅས་པའི་དབང་པོ་ཡུལ་ཡོད་རེད་བ། ག་རེ་ཟེར། ལོག་པའི་འཕྲལ་གྱི་འཁྲུལ་རྒྱུ་གི་བསླད་བཞག་པའི་གི་དབང་པོ་གི་ཡུལ་ཡིན་ན། ཡུལ་ཡིན་ལ་ཨ་ནི་ཤེས་པ་ཡིན་མཁན་དེ་ལ་ཡོད་རེད་བ། དེ་འདྲའི་རྩ་བ་ཉིད་ནས་སྲིད་ཀྱི་མེད། རི་བོང་རྭ་དང་གཅིག་པ་ཡིན། ཨ་ལས་ལོག་པའི་འཕྲལ་གྱི་འཁྲུལ་རྒྱུ་གི་བསླད་པའི་གི་ཨ་ནི་ད་ལྟ་འཕྲལ་གྱི་འཁྲུལ་རྒྱུ་གི་བསླད་པའི་ལོག་པའི་ཀུན་རྫོབ་ཡིན་ངེས་ཅིག་ཡུལ་ཅན་ཡིན་ངེས་ཅིག་རྩ་ནས་མེད། ཡུལ་ཅན་ཤེས་པ་ཡིན་ངེས་ཅིག་ལོག་པའི་ཀུན་རྫོབ་ཡིན་ངེས་གཏན་ནས་མེད། ད་འཕྲལ་གྱི་འཁྲུལ་རྒྱུ་གི་བསླད་པའི་གི་ལོག་པའི་ཀུན་རྫོབ་ཀྱི་ཡུལ་ཡིན། འཕྲལ་གྱི་འཁྲུལ་རྒྱུ་གི་བསླད་པའི་ཤེས་པའི་ཡུལ་ཡིན་ན་ཨ་ནི་ཤེས་པ་མ་ཡིན་པས་ཁྱབ་པ་ཁས་ལེན་པས་ལ། འདོད་མ་རེད་ད། ཁྱེད་ཀྱིས་ག་རེ་གསུང་གི་འདུག་ཟེར་ན། ཤེས་པ་ཡིན་ལ་ལོག་པའི་ཀུན་རྫོབ་ཡིན་ཡོད་རེད་པས་ཟེར་དྲི་བ་དེ་རེད། ངེད་ཀྱིས་དེ་ལ་མེད། རི་བོང་རྭ་དང་གཅིག་པ་ཡིན་གསུང་གི་ཡོད། དེ་མ་རེད་ད། དེ་འདྲ་མ་རེད་ད། འཕྲལ་གྱི་འཁྲུལ་རྒྱུ་གི་བསླད་བཞག་པའི་གི་ཤེས་པའི་ཡུལ་ཡིན་ལ་ཤེས་པ་ཡིན་མཁན་དེ་ལ་འདུག་ཨ་ཟེར། ག་རེ་ཟེར། འཕྲལ་གྱི་འཁྲུལ་རྒྱུ་གི་བསླད་བཞག་པའི་གི་ཤེས་པའི་ཡུལ་ཡིན་ལ་ཤེས་པ་ཡིན་མཁན་དེ་ལ་འདུག་ཨ་ཟེར། འཕྲལ་གྱི་འཁྲུལ་རྒྱུ་གི་ཡུལ་ཡིན་ལ། འཕྲལ་གྱི་འཁྲུལ་རྒྱུ་གི་བསླད་བཞག་པའི་གི་ཤེས་པའི་གི་ཡུལ་ཡིན་ལ་ཤེས་པ་ཡིན་མཁན་དེ་ལ་འདུག་ཨ་ཟེར། དེ་སྣང་བ་ཙམ་ཡོད་ཆོག་གི་རེད། འོ་ད་དེ་ཡོད་དགོས་དུས་ཙམ་པ་ལ་དེ་འདྲ་བ་དེ་ལོག་པའི་ཀུན་རྫོབ་ཆགས་སོང་ཨ་ཟེར། ལོག་པའི་ཀུན་རྫོབ་ཆགས་སོང་ཨ་ཟེར། ཆགས་ཀྱི་མ་རེད། དེ་ཆགས་སོང་། ག་རེ་ཟེར་ན་དབང་པོ་གནོད་པ་དང་བཅས་པའི་གི་དབང་པོ་དྲུག་པོ་གང་རུང་ཡུལ་ཆགས་སོང་ཨ་ཟེར། གནོད་པ་དང་བཅས་པའི་དབང་པོ་དྲུག་པོ་གང་རུང་ཡུལ་ཆགས་སོང་ཨ་ཟེར། ལ་ཡིན། གནོད་པ་མེད་མཚན་ཉིད་དེ་མ་རེད་བ། ལོག་པའི་ཀུན་རྫོབ་མཚན་ཉིད་ཚང་མ་ཚང་དགོས་རེད་མ་གཏོགས་དེ་ཙམ་གྱིས་ཁོ་རང་གོ་ཆོད་ན་དེ་ནས་དོན་དམ་བདེན་པ་ཡང་ལོག་པའི་ཀུན་རྫོབ་ཆགས་འགྲོ་གི་རེད། དེ་མ་ཆགས་ན་ཡང་བསྐྱར་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ཀྱི་ཚུལ་ལ་དམིགས་བསལ་ དེ་ན་བཞག་ཡོད། ཁྱེད་ཀྱིས་གཟིགས་དང་། དེ་མཚན་ཉིད་གཙང་མ་གཙང་སེང་བཞག་བཞག་ལོག་པའི་ཀུན་རྫོབ་མཚན་ཉིད་ཟེར་ནས། དེ་ནང་ལོགས་ཁ་གསལ་པོ་ཡོད། ཁྱེད་ཀྱིས་དེ་གཅིག་ཁྱེར་ནས་གནོད་པ་མེད་པའི་དབང་པོ་དྲུག་གི་ཡུལ་དུ་གྱུར་པ་དེ་ཙམ་གྱིས་འགྲིག་གི་མ་རེད། ལགས་སོ། ད་ལྟ་ང་ཚོ་གི་མུ་སྟེགས་པའི་གི་ཕྱི་རོལ་པའི་གི་བཏགས་བཞག་པའི་གི་ཀུན་ཏུ་བརྟགས་པའི་གི་བདག་ལ་སོགས་པ་ཚོ་ཐམས་ཅད་བཏགས་བཞག་པའི་གི་ཨ་ནི་བདག་ཁྱད་ཆོས་དགུ་ལྡན་ལྔ་ལྡན་བཏགས་པའི་གི་དེ་ནས་ཡོད་རེད་བ། ལགས་སོ། འོ་ཚོ་ཐམས་ཅད་དེ་ཨ་ནི་ལོག་པའི་ཀུན་རྫོབ་རེད་དམ་མ་རེད་ཟེར་ན། ཨ་ལས་དབང་ཕྱུག་རྟག་པ་ལ་སོགས་པ་རེད་བ་ལ། མུ་སྟེགས་གཉིས་ཀྱི་རོ་ཤ་མུ་སྟེགས་ཀྱི་རྣམ་བདག་ཉིད་ཀྱི་རྟག་པ་དེ་ རེད་རེད་རེད་རེད། རེད། ཡོད་མེད་གཉིས་ཡིན་ཟེར་འཇུག་པ་ ལགས་སོ་ལགས་སོ། ལྟ་ཚེ་གསུངས་རེད་བ། རེད་རེད། འོ་དེ་འདྲའི་ཡོད་དུས་ཙམ་པ་ལ་དེ་ཚོ་ཐམས་ཅད་དེ་ལོག་པའི་ཀུན་རྫོབ་རེད་དམ་མ་རེད་ཟེར་ན། རེད་ཟེར་ན་འགྲིག་གི་རེད། རེད་ཟེར་ན་འགྲིག་གི་རེད། ད་དེ་འཇིག་རྟེན་ན་ཨ་ནི་རྫུན་པ་ག་འདྲ་གྲགས་རེད། ལ། དེ་འཇིག་རྟེན་ན་རྫུན་པ་གྲགས་ཚུལ་ག་འདྲ་ཅིག་རེད། དེ་འཇིག་རྟེན་ལ་རྫུན་པ་གྲགས་ཚུལ་ལས། དེ་འཇིག་རྟེན་ལ་རྫུན་པ་གྲགས་ཚུལ་དེ་ཨ་ནི་དེ་ལ་རྫུན་པ་རྟོགས་ཐུབ་མཁན་གྱི་དེ་ནས་བློ་གཅིག་ཨ་ནི་ཚད་མ་གཅིག་ཡོད་རེད། ད་ཐ་སྙད་ཚད་མ་གཅིག་དེ་རེད། དཔེར་ན། ཐ་སྙད་དུ་ཁོ་རྫུན་པ་ཤེས་མཁན་གྱི་ཨ་ནི་བློ་ག་རེ་ཟེར་བློ་མི་འཁྲུལ་བའི་བློ་ཅིག་འདུག་འོ་དེ་འདྲ་ཡིན་ན་དེ་ཤེས་པ་ཡིན་ལ་ད་ལྟ་དེ་མིན་ད། དཔེར་ན་གང་ཟག་གི་བདག་གང་ཟག་གི་བདག་དང་ཨ་ནི་ད་ལྟ་ཆོས་ཀྱི་བདག་ལ་སོགས་པ་ཚོ་ཐམས་ཅད་ལོག་པའི་ཀུན་རྫོབ་ཆགས་འགྲོ་གི་རེད་པས། གང་ཟག་གི་བདག་དང་ཆོས་ཀྱི་བདག་ལ་སོགས་པ་ཚོ་ལོག་པའི་ཀུན་རྫོབ་རེད་པས། ཡིན་པ་རེད། ཡིན་པ་རེད། ལོག་པའི་ཀུན་རྫོབ་ཡིན་ཟེར། ཡིན། ད་དེ་ཡིན་ན་དེ་འཇིག་རྟེན་ན་རྫུན་པ་གྲགས་རེད་པས། དེ་འཇིག་རྟེན་ན་རྫུན་པ་གྲགས་རེད་པས་ཟེར་ན། འཇིག་རྟེན་ལ་གྲགས་ཟེར་ན་ཡིན་གཅིག་མིན་གཅིག་ཐ་མལ་པ་ལ་གྲགས་དགོས་མ་རེད། རྣལ་འབྱོར་འཇིག་རྟེན་ལ་ཡང་གྲགས་ན་ཡང་གྲགས་དེ་རེད། དེ་རེད། རྣལ་འབྱོར་འཇིག་རྟེན་ལ་གྲགས་པ་ འཇིག་རྟེན་ཟེར་དུས་སྐབས་སུ་ལ་ཐ་མལ་པ། རྣལ་འབྱོར་འཇིག་རྟེན་ལ་གྲགས་པ་ཙམ་གྱིས་འགྲིག་གི་ཡོད་ན། ཨ་ནི་བུམ་པ་རྫུན་པར་རྟོགས་པའི་གི་བློ་དང་ཀ་བ་རྫུན་པར་རྟོགས་པའི་བློ་ཚོ་ཐམས་ཅད་ཡང་ཨ་ནི་ལོག་པའི་ཀུན་རྫོབ་ཆགས་སོང་ཨ། འདི་ཆགས་ཀྱི་མ་རེད། ད་ལྟ་འཇིག་རྟེན་པ། རྣལ་འབྱོར་འཇིག་རྟེན་གྱི་མདོ་ལོག་པའི་ཀུན་དེ་ཚོ་ཐམས་ཅད་དེ་རྫུན་པ་རྟོགས་ཡོད་རེད་བ། ལགས་སོ། དྲི་བ་ཅིག་དྲི་བ་ཅིག་ཕུལ་ཆོག་པ་ཞུ། ད་ལྟ་དེ་འདི་དོ་ལ་ཨ་ནི་དང་པོ་ཁོ་རང་། ཡབ་སྲས་མཇལ་བའི་མདོ་ལས། འཇིག་རྟེན་མཁྱེན་པས་གཞན་ལས་མ་གསན་པར། བདེན་པ་འདི་ཉིད་ཀྱིས་ནི་བསྟན་པར་མཛད། གང་ཞིག་ཀུན་རྫོབ་དེ་ནི་ ཤོག་གྲངས་དང་ཡིག་ཕྲེང་ཨང་དེ་ཚོ་གསལ་པོ་གསུང་རོགས་གྱིས། དྲི་བ་ག་བ་ནས་བཀོད་ཀྱི་ཡོད་པ་ཡིན་ན་ཤོག་གྲངས་དང་ཡིག་ཕྲེང་ཨང་དེ་ཚོ་གསལ་པོ་གསུང་རོགས་གྱིས། ད། ལགས། ཤོག་གྲངས་དང་པོའི་གི་ཡིག་ཕྲེང་19་པ། དེའི་ནང་ཡབ་སྲས་མཇལ་བའི་མདོ་གི་ལུང་ཅིག་དྲངས། དེའི་ནང་ནས་བདེན་པ་གཉིས་བསྟན་ཚུལ་ཅིག་འདུག་ཨ་ལ། དང་པོ་ཁོ་རང་། ལགས་སོ། དེའི་ནང་གི་ད་ལྟ་དེ། ད་འདི་བདེན་པ་གཉིས་བསྟན་པའི་ད་གཞུང་ཡིན་གསུང་གི་ཡོད་ར། རེད། མདོ་གི་ད་ཁུངས་འདྲ་པོ་ཅིག་འདི་རེད། ཨ་ནི་འདི་དེ་ད་ཨ་ནི་དབུ་མ་ཐལ་འགྱུར་བའི་གི་བདེན་པ་གཉིས་བསྟན་པའི་གཞུང་རེད་དང་ཨ་ནི། ད་འདི་མདོ་གི་ལུང་ཡོད་དུས་སྐབས་སུ་ད་ཐལ་འགྱུར་བ་རང་རྒྱུད་པ་ཟེར་ན་ད་གཉིས་ཀ་གི་ཕལ་ཆེར་ཁྱད་པར་བཞག་ན་ཆོག་གི་ཡོད་ཀྱི་རེད་དྲན། ལགས་སོ། ཨ་ནི་འདི་ག་འདྲས་འགྲོ་ངས་ག་འདྲས་འགྲོ་དགོས་ཡིན་ན། དཔེར་ན་བདེན་པ་གང་ཡང་མ་ཤེས་སོ་ཞེས་གསུངས་པ་བཞིན་ཐལ་འགྱུར་བའི་ལུགས་ཀྱི་བདེན་པ་གཉིས་ལས་ལབ་ནས་ཁ་ཐུག་དེ་འདྲས་བས་དེ་ཐལ་འགྱུར་བའི་ལུགས་ཀྱི་བདེན་པ་གཉིས་བསྟན་པ་ བཞིན་ཟེར་གྱི་འདུག་ཞེས་གསུངས་པ་བཞིན་ལབ་ནས་ད་ནང་བཞིན་ཟེར་རེད། ཨོ་ཀེ་ལགས་སོ། ལགས་སོ། ཨ་ནི་འདི་ད་བདེན་པ་གཉིས་འདི་གི་ད་སྤྱིར་བཏང་ནམ་རྒྱུན་ནས་ང་ཚོ་ལུང་འདི་གི་ཨ་ནི་ག་རེ་ཟེར་ད་བདེན་པ་གཉིས་གྲངས་ངེས་པ་ཅིག་བསྟན་གྱི་ཡོད་ར་ལ། རེད་ཟེར་ན་ཆོག་གི་རེད། ཆོག་ཡ་ཆོག་ཆོག་གི་འདུག་ཨ་ལེ། ཨ་ནི་ང་ཚོ་ད་གིན་མཁན་པོ་ལགས་ཀྱིས་འདི་གསུངས་སོང་། ཐ་སྙད་བདེན་པ་ལབ་ཡ་དེ་ང་ཚོ་ག་རེ་ཟེར། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་ལབ་ཡ་གི་སྐབས་ཀྱི་ཐ་སྙད་བདེན་པ་དེ་ཀུན་རྫོབ་བདེན་པ་མིན་ཟེར་བ། དེ་ཟེར་གི་ཡོད་མ་རེད། ཁྱེད་ཀྱིས་ཏོག་ཙམ་དེ་བརྩམས་ཆོས་ཡག་པོ་གཟིགས་མ་ཧ་གོ་མ་སོང་། ད་ངས་འགྲེལ་བ་ཞུ། ལན་ཞུ་རོགས་ལ་ཡག་པོ་བྱེད། ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་ལ་ཁྱབ་ཆེ་ཆུང་འདུག་ཐ་སྙད་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཀྱི་མི་འདུག་ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་བདེན་པ་ཡིན་དགོས་ཀྱི་འདུག་ཐ་སྙད་བདེན་པ་ཡིན་ལ་ཀུན་རྫོབ་བདེན་པ་མ་ཡིན་པ་ག་རེ་བཞག་ལབ་ན་གཟུགས་བརྙན་ལ་སོགས་པ་བཞག་གི་ཡིན། གང་ལྟར་ད་ཐ་སྙད་བདེན་པ་ཡིན་བསྡད་མཁན་ཅིག་ཨ་ནི་ཀུན་རྫོབ་བདེན་པ་མ་ཡིན་མཁན་ཅིག་ཡོད་ར། ཡོད་རེད། ད་འདི་རེད། གཟུགས་བརྙན་ལ་སོགས་པ་དེ་ཚོ། དེ་ལྟ་བུའི་ཐ་སྙད་བདེན་པ་དེ་ག་རེ་རེད། དོན་དམ་བདེན་པ་རེད་དང་ག་རེ་རེད། དེ་འདྲས་མ་རེད། ཐ་སྙད་བདེན་པ་དེ་དོན་དམ་བདེན་པ་རྩ་བ་ཉིད་ནས་བཞག་ཐུབ་ཀྱི་མེད་རེད་བ་ཁོ། ད་ཀུན་རྫོབ་བདེན་པ་བཞག་ཐུབ་ཀྱི་རེད། མ་རེད་མ་རེད། ཐ་སྙད་བདེན་པ་ནང་ལོགས་ལ་ནང་གསེས་ཕྱེ་དགོས་ཀྱི་ཡོད་རེད་ད། ཐ་སྙད་བདེན་པ་ནང་ལོགས་ལ་འཛུལ་ཡོང་དུས་སྐབས་སུ། ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་བདེན་པ་ཡིན་པས་ཁྱབ། ཐ་སྙད་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་མ་ཁྱབ། བྱས་ཙང་ད་ཁྱབ་ཆེ་བ་དེ་ཐ་སྙད་བདེན་པ་དེ་རེད་བ། རེད་རེད། བྱས་ཙང་ད་ཁྱབ་ཆེ་བ་དེ་ཐ་སྙད་བདེན་པ་ཡིན་དུས་སྐབས་སུ་ཁོ་ཀུན་རྫོབ་བདེན་པ་མ་རེད་བ། ཁོ་ཀུན་རྫོབ་བདེན་པ་མ་རེད་བ། ཁོ་ཀུན་རྫོབ་བདེན་པ་མ་རེད། ཨ་ནི་དོན་དམ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཡང་ཁག་ཁག་རེད། ང་ཁྱབ་པའི་སྐད་ཆ་བཤད་ཀྱི་མེད། ཅི་ད་ཀུན་རྫོབ་བདེན་པ་རེད་མ་རེད། སུ། ཁོ་ལ་གཉིས་ཡོད་ཟེར་དགོས་རེད་ད། ལ། ཆ་གཉིས་ཡོད། ཆ་གཉིས། ཐ་སྙད་བདེན་པ་ཁོ་རང་། ཐ་སྙད་བདེན་པ་ཡིན་ལ་ཀུན་རྫོབ་བདེན་པ་ཡིན་མཁན་གཅིག་འདུག་མ་ཡིན་མཁན་གཅིག་འདུག་མ་ཡིན་མཁན་འདི་ག་རེད། མ་ཡིན་མཁན་གཟུགས་བརྙན་འདི་ཆོས་ཅན། མ་རེད། མ་ཡིན་མཁན་འདི་ཨ་ནི། གཟུགས་བརྙན་འདི་ཐ་སྙད་བདེན་པ་ཡིན། ཀུན་རྫོབ་བདེན་པ་མ་ཡིན། གོ་བརྡ་འཕྲོད་སོང་ལ། ཨ་ལས་ཁོ་ཀུན་རྫོབ་བདེན་པ། ཨ་ནི་མ་རེད་ད་ཁོ། ཡ་ཡ་ཐ་སྙད་འོ་ན་ཀུན་རྫོབ་བདེན་པ་ཁྱེད་རང་གིས་གསུངས་སོང་། ཀུན་རྫོབ་བདེན་པ་ཡིན་ན་ཐ་སྙད་བདེན་པ་ཡིན་པས་ཁྱབ་ཀྱི་རེད། འདི་ལ་ཆ་གཉིས་ཡོད་ཟེར་ར། མ་རེད་མ་རེད། ཐ་སྙད་བདེན་པ་ལ་ཆ་གཉིས་འདུག་ཀུན་རྫོབ་བདེན་པ་ཡིན་མཁན་འདུག་མིན་མཁན་འདུག་ཀུན་རྫོབ་བདེན་པ་ལ་ཆ་གཉིས་མི་འདུག་ཨ་ལས་ད་ཀུན་རྫོབ་བདེན་པ་མ་ཡིན་མཁན་འདི་ཁྱེད་རང་གིས་ཨ་ནི་ག་རེ་གཟུགས་བརྙན་ལ་སོགས་པ་འདི་ཚོ་ ཨོ་དེ་རེད་དེ་རེད། ཨོ་རེད་རེད། ཨ་ལས་ལགས། ཨ་ནི་དེ་འདྲས་ཡིན་སོང་བ་ཡིན་ན་ཁྱེད་རང་གིས་འདི་ལ་གཙོ་བོ་ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་ཀུན་རྫོབ་དེ་ལ་ཡང་ལོག་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་སུ་ཕྱེ་བ་དེ་འདི་ནས་མར་གསུང་གི་ཡོད་ར་ལ། ལགས་སོ། ག་རེ་ཟེར། ཀུན་རྫོབ་ལ། འདི་ནས་ཨོ་ད་ཁྱེད་རང་གི་བརྗོད་བྱ་གཙོ་བོ་འདི་རེད་ལ། རེད་ལ། ཨ་ནི་དེའི་སྐབས་ཀྱི་ཨ་ནི་ལོག་པའི་ཀུན་རྫོབ་དེ་ད་ཀུན་རྫོབ་བདེན་པ་མ་ཡིན་གསུངས་ར། མ་རེད་མ་རེད། ཁོ་བརྡ་ཤེས་པའི་ཡན་ལག་ཏུ་བཞག་པ་ཙམ་རེད། དེ་ནས་ཡིན་ན་དེ་ལ་ཁྱེད་རང་གིས་ད་ལྟ་དཔེར་ན་རང་ལུགས་ཀུན་རྫོབ་བདེན་པའི་མཚན་ཉིད་ལ་དེ་ད་དབུ་མ་ཐལ་འགྱུར་བ་ཞེས་བྱ་བྱས་ར། ཀུན་རྫོབ་བདེན་པའི་མཚན་ཉིད་དང་དབྱེ་བ་ལ་དེ་སྐབས་སུ་དེའི་དབྱེ་བ་དེ་གི་ཡ་གི་དབྱེ་གཞི་དེ་ལ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཀུན་རྫོབ་བདེན་པ་དེ་ལ། དབྱེ་ངོ་ད། འདི་ངེས་པ་ཡོད་མ་རེད། ཁོ་སྒྲ་སྦྱོར་བའི་སྒོ་ནས་དབྱེ་བ་ཡོད་རེད། དཔེར་ན་ང་རང་ཚོ་གི་དབུ་མ་ཟེར་ཡ་དེ་ལ་ཡང་བརྗོད་བྱ་དོན་གྱི་དབུ་མ། བརྗོད་བྱ་ཚིག་གི་དབུ་མ་ལ་སོགས་པ་ལ་སོགས་པ་མང་པོ་ཡོད་རེད། ད་འདི་ཀུན་རྫོབ་བདེན་པ་འདི་འགྲིག་གི་འདུག་ཁྱེད་རང་གིས་དཔེར་ན་ད་ག་རེ་ཟ་ལོག་པའི་ཀུན་རྫོབ་ཡིན་ན་མེད་པས་ཁྱབ་ལབ་ད་གིན་གསུངས་སོང་ར། རེད་རེད། འདི་བདེན་པ་རེད། ཨ་ནི་ཀུན་རྫོབ་བདེན་པ་ཡིན་ན་མེད་པའི་ལོག་པའི་ཀུན་རྫོབ་ཡིན་ན་མེད་པས་ཁྱབ་སོང་ན་ག་དུས་ཡིན་ན་ཨུ་ཚུགས་བརྒྱབ་ནས་ཀུན་རྫོབ་བདེན་པ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ལབ་ནས་ ཀུན་རྫོབ་བདེན་པ་ལ་དབྱེ་བ་ངས་བཞག་གི་མེད་ལབ་ཡིན་པ་ད་ཅི་ཞུ་ཡིན། ད་ཁྱེད་ཀྱིས་གསན་ཡོད་མེད་ཧ་གོ་མ། ཀུན་རྫོབ་ལ་དབྱེ་བ་གཉིས་ཏེ། ད་འདི་འོ་ན་ད་དེ་འདྲ་ཡིན་སོང་ན་ཁོ་ཀུན་རྫོབ་ཀྱི་ཆ་ལ་ཡང་མ་བཞག་ན་འགྲིག་གི་རེད་བ། དེ་འགྲིག་གི་མ་རེད། ཀུན་རྫོབ་ཡིན་ལ་ཀུན་རྫོབ་ཙམ་ཡིན་མཁན་འདུག་ཀུན་རྫོབ་བདེན་པ་ཡིན་མཁན་འདུག་ཀུན་རྫོབ་ཙམ་དེ་ག་རེ་བཞག་ཟེར་ན་གཟུགས་བརྙན་ལ་སོགས་པ་ཀུན་རྫོབ་ཙམ་རེད། ཐ་སྙད་བདེན་པ་དེ་མ་རེད་ཡང་། དེ་མ་རེད། ཁྱེད་རང་ཚོས་དེ་དྲི་བ་ཅིག་ཞུ་ཆོག་ཅེས་ལ། དྲི་བ་ཅིག་ཡོད་དགོངས་དག་ཡང་བསྐྱར་དྲི་བ་ཅིག་ཡོད། དྲི་བ་འདི་ད་ང་ཚོ་ཡ་ནམ་རྒྱུན་ལ། དགོངས་དག་གཅིག་དྲི་བ་ཅིག་འདིར་དྲི་བ་ཅིག་ངས། མཁན་པོ། རྗེས་ལ་ཡིན་ད། ཨ་ནི་རྗེས་ལ་ཡིན། དང་པོ་ཁོང་དྲི། ཁོང་དྲི་ཞུ། ཁྱེད་ཞོར་ལ་ཡིན་ད། མཁན་པོ་མཁན་པོ། དྲི་ན་དྲི་ན། ཡ། དྲིས་ན་འགྲིག་གི་རེད། མཁན་པོ་ལ། མཁན་པོ་ལ་ངས་གཅིག་དྲིའོ་ལ་གཅིག་དྲིའོ། དེ་ད་ལྟ་མཁན་པོ་ཁ་ཐུག་ཡིན་ད། ད་ལྟ་ཤོག་གྲངས་ཨང་གྲངས་44 44ཀུན་རྫོབ་བདེན་པའི་མཚན་ཉིད་བཞག་འདུག་ལ། ལགས་སོ། ད་གྲུབ་མཐའ་མཛོད་ཀྱི་ནང་ལ་གྲུབ་མཐའ་མཛོད་ནང་ལ་ཀུན་རྫོབ་ཀྱི་མཚན་ཀུན་རྫོབ་བདེན་པའི་མཚན་ཉིད་ནི་ཟེར། ཀུན་རྫོབ་ཀྱི་མཚན་ཉིད་ནི། འདི་མ་རེད་མ་རེད། ཀུན་རྫོབ་བདེན་པའི་མཚན་ཉིད་ནི་གྲུབ་མཐའ་མཛོད་ལས་ཟེར་གསུངས་འདུག་ཨ། ལགས་སོ། དེ་ཡང་ཀུན་རྫོབ་ཀྱི་མཚན་ཉིད་ནི་ཟེར། འདི་ཁྱད་པར་ཅི་ཡོད་མ་རེད། ལགས་སོ། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་བཞག་དགོས་ཡོད་རེད་བ་ལ། རེད། ད་འདི་འོང་དུས་ས་ནས་ད་འདི། དཔེར་ན། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དང་དེ་ད་ག་ནང་བཞིན་ཉན་ཐོས་བར་ན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི། གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་གཞག་ཡེ་ཤེས་ཅིག་ཡོད་རེད་བ་ལ། ལགས་སོ། ཨོ་དེ་འདྲའི་གི་མཉམ་གཞག་ཡེ་ཤེས་འདི་གི་གཞལ་བྱ། ཡུལ་གང་ཟག་གི་བདག་མེད་དེ་ཀུན་རྫོབ་བདེན་པ་ཡིན་ལབ་དགོས་རེད་སྐབས་དེ་ལ། ག་བ་ག་བ་དེ་བཞག་དགོས་ཀྱི་མ་རེད། ཀུན་རྫོབ་བདེན་ད་ཐལ་འགྱུར་བའི་ལུགས་གཞིར་བཞག་རེད་ད་ལ། ལ། ཐལ་འགྱུར་བའི་ལུགས་གཞིར་བཞག་བྱས་ནས་དེ་འདྲའི་གི་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གང་ལ་མཉམ་པར་བཞག་པའི་མཉམ་གཞག་གི་ཡུལ་དུ་གྱུར་པའི་གང་ཟག་གི་བདག་མེད་དེ། སྤྱིར་བཏང་གང་ཟག་བདག་མེད་ཟེར་གྱི་བྱེ་བྲག་ཏུ་ཟེར། དོན་དམ་བདེན་པ་རེད། ལ། དེ་ད་ལྟ་གང་ཟག་གི་བདག་མེད་ཡོད་རེད་བ་ལ། གང་ཟག་བདག་མེད་ཁོ་རང་ལ་ཕྱེ་སོང་ན་དོན་དམ་བདེན་པ་ཡིན། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་མཉམ་པར་བཞག་ས་གི་ཡུལ་གང་ཟག་གི་བདག་མེད་ཅིག་ཡོད་རེད་བ། འོ་དེ་དེ་འདྲའི་གི་གང་ཟག་བདག་མེད་དེ་ཀུན་རྫོབ་བདེན་པ་རེད་དང་དོན་དམ་བདེན་པ་རེད། དེ་ད་དེ་འདྲའི་ཁྱད་པར་ཕྱེ་སོང་ན་ཀུན་རྫོབ་བདེན་པ་ཡིན། ཨོ་ཀུན་རྫོབ་བདེན་པ་རེད་བ། ཀུན་རྫོབ་བདེན་པ་ཡིན་དུས་ས་ནི་ད་དེ་ལ་མཉམ་པར་བཞག་གི་མཉམ་གཞག་ཡེ་ཤེས་དེ་ད་སྒྲིབ་པའི་རྣམ་ཀུན་རྫོབ་བདེན་པ་ཡིན་སོང་ན་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཟེར་བྱིན་དགོས་རེད་བ། ལ། གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཡིན་དགོས་རེད་བ། ཡིན་དགོས་རེད། ད་སྤྲོས་པ་དང་བཅས་པའི་རྣམ་པར་སྣང་ཟེར་བ་འདི་ཡུལ་དུ་བྱེད་ཀྱི་ངེས་ཤེས་པ་དེ་མུར་ས། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ནས་སྒྲིབ་པའི་རྣམ་པར་སྣང་སོང་བ་རེད་ཟེར་དགོས་རེད་བ། ད་དེ་ཁྱེད་རང་དྲི་བ་དཔེ་མི་སྲིད་གནད་འགག་དྲིས་སོང་། ད་ངས་དེ་ལན་ཞུ་གི་ཡིན་ད། ད་དེ་རེད། ད་ངས་ཀྱི་ག་རེ་ཁྱད་པར་ཕྱེ་གི་ཡོད་རེད་ཟེར་ཡོང་དུས་སྐབས་སུ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་ད་ལྟ་ཀུན་རྫོབ་བདེན་པ་ཟེར་མཁན་དེ་ངས་ལབ་སོང་། འཇིག་རྟེན་པའི་ཀུན་རྫོབ་བདེན་པ་དང་དོན་གཅིག་རེད་ཟེར་ཏེ་གནད་འགག་འདི་སླེབས་ཡོད་རེད་ད། དེ་ཟེར་གྱི་ཡོད་མ་རེད། ད་ལྟ་གཟུང་འཛིན་ཐལ་འགྱུར་བའི་ལུགས་ལ་གཞི་གྲུབ་ན་བདེན་པ་གཉིས་གང་རུང་ཁོངས་སུ་འདུས་པའི་ཆ་རེད་བ་ཡ། སྤྱིར་བའི་ཀུན་རྫོབ་བདེན་པ་དང་འཇིག་རྟེན་པའི་ཀུན་རྫོབ་བདེན་པ་ལ་ཁྱད་པར་ཡོད་རེད། ད་ལྟ་ཁྱེད་ཀྱིས་བཞག་བཞག་པ་དེ། འཇིག་རྟེན་ཀུན་རྫོབ་བདེན་པ་མ་རེད། ཀུན་རྫོབ་བདེན་པ་རེད་དེ་འཇིག་རྟེན་པའི་ཀུན་རྫོབ་བདེན་པ་རེད་པས་ཟེར་ན་དེ་མ་རེད། མ་རེད་མ་རེད། འདི་ཞུ་གི་མེད་མཁན་པོ། འདི་ཞུ་གི་མེད། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ། གཞི་གྲུབ་ནས་བཟུང་སྟེ་བདེན་པ་གཉིས་པོ་གང་རུང་ཡིན་དགོས་ཀྱི་རེད་བ། དེ་ལྟར་དགོས་རེད། ཀུན་རྫོབ་བདེན་པ་རང་རེད། ཀུན་རྫོབ་བདེན་པ་རེད་བ། རེད། ཀུན་རྫོབ་བདེན་པ་ཡིན་དུས་དེའི་ཡུལ་དུ་བྱེད་ཀྱི་ག་རེ་ཟེར་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་སྒྲིབ་པའི་རྣམ་པར་སྐྱེས་པ་རེད་བ། དེ་མ་རེད། མ་སྐྱེས་ན་དེ་འདྲའི་གི་གང་ཟག་གི་བདག་མེད་དེ་ཀུན་རྫོབ་བདེན་པ་གང་འཇིག་རྟེན་པའི་ཀུན་རྫོབ་བདེན་པ་རེད་ཟེར་གྱི་ཡོད་རེད་ངས། ཀུན་རྫོབ་བདེན་པ་ནང་ནས་ནང་གསེས་ཕྱེ་ཡོང་དུས་འཇིག་རྟེན་པའི་ཀུན་རྫོབ་བདེན་པ་རེད། དོགས་པ་ཅི་ཡོད་རེད། ཁོ་ཅིག་དེའི་ལུང་ཅིག་དྲངས་ལ་དེ། ཨ་ནི་ད་ལྟ་ཤོག་ངོས་བཞི་པ། ཤོག་ངོས་བཞི་པ་ནང་ལོགས་ལ། སློབ་དཔོན་ལ་ཏོག་ཙམ་དགོས། ད་ལྟ་ཛ་ཡ་ཨ་ནནྡ་གི་གཞུང་ཚིག་དྲངས་འདུག་བ། ཏོག་ཙམ་དགོས། ང་དེ་ངས་བྲིས་སོང་། བཀོད་བཀོད་ཨ་ནི་ལགས། དྲི་བ་བཀོད། བཀོད། ད་དུས་ཚོད་སྟོང་པ་བྱས་ནས་དྲི་བ་བཀོད། དེ་ནས་ངས་ཅིག་བཀོད་ཆོག་ཞུ། ཨ་ནི་ད་ལྟ་རང་མཁན་པོ་མཆོག་ནས་གཟུགས་བརྙན་དེ་ཚོ་ཨ་ནི་ཐ་སྙད་བདེན་པ་ཡིན་གསུངས་སོང་། ད་ཐ་སྙད་བདེན་པ་ཡིན་མིན་དེ་ཐ་སྙད་ཚད་མའི་ངོ་ལ་གྲུབ་མ་གྲུབ་ལ་བྱ་མཁན་ཨ་ནི་དེ་ལས་ལོགས་སུ་གྱུར་བྱས་ དེ་ལས་ལོགས་སུ་གྱུར་པ་རེད། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་དེ་ཟེར་གྱི་སྐབས་དེ་སྟེང་གི་དེ་ལ་གོ་བ་ལེན་དགོས་རེད། གཅིག་དེ་ག་ལ་ན་ག་རེ་ཞུ་ཡིན་ལབ་ན། གཟུགས་བརྙན་ལ་གཟུགས་བརྙན་རྟོགས་པའི་བློ་དེ་ཚད་མ་ཡིན་དང་མ་ཡིན། གལ་སྲིད་ཚད་མ་མིན་ན་ཨ་ནི་ཚད་མ་རྣམ་འགྲེལ་ལེའུ་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ལེགས་བཤད་སྣང་བའི་གཏེར་ཡི་ད་ན་ག་ལ་རེད། ཨ་ནི་སྟོན་པ་ཚད་གྲུབ་ལེའུ་ནང་ལ་ཨ་ནི་མི་སླུ་བའི་ཁྱད་པར་གསུམ་ལྡན་བཤད་པའི་སྐབས་སུ་ཨ་ནི་ཚུལ་ཇི་ལྟར་མི་སླུ་ཞེ་ན། ཡུལ་ ཡོད་པ་ལ་ཡོད་པར་རྟོགས་པ་དང་མེད་པ་ལ་མེད་པ། དེ་བཞིན་དུ་ཡིན་པ་ལ་ཡིན་པར་རྟོགས་པ་དང་མིན་པ་མིན་པར་རྟོགས་མི་ནུས། དེ་ཤ་དེ་དང་འགལ་འགྲོ་གི་མི་འདུག་དཔེར་ན་གཟུགས་ལ་གཟུགས་བརྙན་ལ་གཟུགས་སུ་རྟོགས་ཡིན་ན་བསླུ་བ་ཆགས་འགྲོ་གི་འདུག་གཟུགས་བརྙན་ལ་གཟུགས་བརྙན་སུ་རྟོགས་ན་མི་བསླུ་བ་ཆགས་ཀྱི་མི་འདུག་འདི་གཉིས་མི་འགལ་ཚུལ་ག་འདྲ་ཡིན་ན་ཟེར། འདི་ཁྱད་པར་ཕལ་ཆེར་ཆགས་ཀྱི་ཡོད་མེད་ད་འདི་བསམ་བློ་བཏང་ཡ་རེད། ག་རེ་ཟེར་ན་ད་ཁྱེད་ཀྱིས་འདི་དྲི་བ་དེ་དཔེ་མི་སྲིད་དོགས་པ་ཡག་པོ་གནང་སོང་རེད་བ། དེ་ཡིན་དུས་ད་གཟུགས་བརྙན་ལ་གཟུགས་བརྙན་ལྟར་དུ་སྣང་སོང་ན་ད་འདི་ཁོ་ག་རེ་ཟེར་དགོས་རེད། ཚད་མ་ཡང་རང་རེད། གཟུགས་བརྙན་ལ་གཟུགས་དངོས་ལྟར་དུ་སྣང་སོང་ན་ཁོ་ཚད་མིན་རེད། གལ་སྲིད་གཟུགས་བརྙན་ལ་གཟུགས་བརྙན་ལྟར་དུ་སྣང་བའི་བློ་དེ་ཚད་མ་ཡིན་ན་དེ་ཡུལ་དེ་ཡོད་དགོས་ཡོད་ཀྱི། ཚད་མ་ཡིན་པ་ལ་ཡུལ་གཞི་མ་འདི་དགོས་མ་རེད། རི་བོང་རྭ་མེད་པ་ལ་མེད་པ་རྟོགས་སོང་ན་ཁོ་ངེས་པར་དུ་ཡུལ་དེ་ཡོད་དགོས་མ་རེད། གཟུགས་བརྙན་འདི་ཐ་སྙད་དུ་ཡང་གཞི་གྲུབ་ཀྱི་ཡོད་མ་རེད་གསུངས་ཡོད་ར། གཟུགས་བརྙན་ལ་གཟུགས་བརྙན་ཡིན་པ་ཧ་གོ་ཡ་དེ་གཟུགས་བརྙན་དེ་བདེན་མེད་ཡིན་པ་ཧ་གོ་ཚུལ་དེ་ག་རང་རེད། དོན་དག་ཏུ་གཟུགས་བརྙན་གཞི་གྲུབ་ཀྱི་རེད་དང་གཞི་གྲུབ་ཀྱི་མ་རེད། དེ་ད་རྩ་བ་ཉིད་ནས་གྲུབ་ཀྱི་མ་རེད། ཨ་ལོ། གྲུབ་ཀྱི་མ་རེད། ད་ལྟ། ལགས་སོ་རྒན་ལགས། ད་ལྟ་ཤོག་ངོས་བཞི་པ་ནང་ལ་ཁྱེད་ཀྱི་ལུང་གཅིག་དྲངས་འདུག་འཇམ་དབྱངས་འདི་དག་གི་འཇུག་པའི་གི་འགྲེལ་པ་གི་གཞུང་ཚིག་ཅིག་དྲངས་འདུག་ཤོག་ངོས་བཞི་པ་ནང་། ལགས་སོ། ག་རེ་དྲངས་འདུག་ལབ་ན། འཇམ་དབྱངས་ཨ་ལྡན་དེ། གང་ཞིག་ཀུན་རྫོབ་ཏུ་ཡང་རྫུན་པ་ཞེས་བྱ་བ་ནི་གཟུགས་བརྙན་དང་བྲག་ཆ་ལ་སོགས་པ་ནི་ཀུན་རྫོབ་ཀྱི་བདེན་པར་མི་འགྱུར་ཏེ། བདེན་པ་གཞན་པ་མེད་པའི་ཕྱིར་རོ། གཞུང་ཚིག་ཅིག་དྲངས་འདུག་ལགས་སོ། འདི་མ་རྟགས་སྦྱོར་འདྲ་ཅིག་བཀོད་པ་ཡིན་ན། གཟུགས་བརྙན་དང་བྲག་ཆ་ལ་སོགས་པ་ཆོས་ཅན། ཀུན་རྫོབ་བདེན་པར་མི་འགྱུར་ཏེ། བདེན་པ་གཞན་པ་མེད་པའི་ཕྱིར་ཟེར། འདི་རེད་བ། དེ་ཙམ་མ་རེད། དེ་ནས། འདི་ཁྱོད་རྟགས་སྦྱོར་ཁྱོད་རང་བཀོད་རེད་མ་གཏོགས་ངས་བཀོད་པ་མ་རེད་བ། བཀོད་ན་ག་འདྲ་བཀོད་དགོས་རེད་ལས་ད་ཚར། ད་ཁྱེད་ཀྱིས་བཀོད་པའི་དབང་དུ་བཏང་སོང་ན་དེ་ཏོག་ཙམ་ང་རང་བསམ་བློ་བཏང་དགོས་ཡ་འདུག་དེ་མེད་ད། དེ་རྟགས་སྦྱོར་ཞིག་བཀོད་ན་ག་འདྲ་བཀོད་ཡ་ཡིན་ལས། ཨ་ལས་རྟགས་སྦྱོར་བཀོད་སོང་ན། གཟུགས་བརྙན་ལ་སོགས་པ་ཆོས་ཅན། ག་རེ། ཀུན་རྫོབ་བདེན་པར་མི་འགྱུར་ཏེ། ཀུན་རྫོབ་བདེན་པར་མི་འགྱུར་ཏེ། ཐ་སྙད་དུ་ཨ་ནི་རྫུན་པ་ཡིན་པའི་ཕྱིར། དེ་བདེན་པ་གཞན་པ་མེད་པའི་ཕྱིར་ཟེར་ནས་ག་ལོར་ཏེ། ཐ་སྙད་དུ་རྫུན་པ་ཡིན་པའི་ཕྱིར་ཟེར་ན་བདེན་པར་ཞེན་པ་མེད་པ་དེ་ག་རང་གོ་གི་རེད་དོན་ལ། དེ་མེད་ད། བདེན་པ་གཞན་པ་མེད་པའི་ཕྱིར་ལོར་བ་ལས། ལ་ཡིན། ཐ་སྙད་དུ་བདེན་པར་ཞེན་པ་མེད་པའི་ཕྱིར་གཅིག་པ་རེད་ད། ངས་གཅིག་པ་རེད་ད། ཆོས་དེ་དང་དེ་ལ་བདེན་པར་ཞེན་པ་མེད་ན་རེད་ད། ཧ་གོ་སོང་། ཆོས་དེ་དང་དེ་ལ་བདེན་པར་ཞེན་པ་མེད་ན་དེ་ཀུན་རྫོབ་བདེན་པ་མ་ཡིན་དགོས་ཀྱི་རེད་པས། ལ། ཆོས་དེ་དང་དེ་ལ་བདེན་པར་ཞེན་པ་མེད་ན་དེ་ཀུན་རྫོབ་བདེན་པ་ཡིན་དགོས་ཀྱི་རེད་པས། དེ་ཀུན་རྫོབ་བདེན་པ་རྫུན་པ་ཡིན་དགོས་ཀྱི་རེད་པས། ཧ་ཅང་ཐལ་འགྲོ་གི་རེད་དུ་ཟིན། དེ་འདྲ་ཡོང་གི་མ་རེད། མཁན་པོ། དེ་ཟེར་མི་ད། ཆོས་དེ་དང་དེ་ལ། ལ་ཡིན་དགོས་ཀྱི་མ་རེད་ཞུ་གི་ཡོད། བདེན་པར་ཞེན་པ་མེད་ན་དེ་ཀུན་རྫོབ་བདེན་པ་མ་ཡིན་དགོས་ཀྱི་རེད་པས། ཡག་པོ་ཉན་དང་། ལ། ཆོས་དེ་དང་དེ་ལ་བདེན་པར་ཞེན་པ་མེད་ན་ཆོས་དེ་ལོག་པའི་ཀུན་རྫོབ་བདེན་པ་ཡིན་དགོས། ལོག་པའི་ཀུན་རྫོབ་ཡིན་དགོས་ཀྱི་རེད་པས། དེ་དགོས་ཀྱི་མ་རེད། ཀུན་རྫོབ་བདེན་པ་མ་ཡིན་དགོས་རེད་པས་ཟེར་དེ་རེད། ཆོས་དེ་དང་དེ་ལ་བདེན་པར་ཞེན་པ་མེད་ན་དེ་ཀུན་རྫོབ་བདེན་པ་མ་ཡིན་དགོས་ཀྱི་རེད་པས་ཟེར་དེ་རེད། འདི་དགོས་ཀྱི་མ་རེད་ལབ་ཡིན་པ། དེ་ནས་འདི་ལ་ག་རེ་བྱེད་དགོས་རེད་ལབ་དགོས་ད། ཇི་སྟེ་ཁྱབ་པ་སྒྲུབ་ཀྱི་ཡོད་མ་རེད་ད། དེ་ནི་མ་རེད། འདི་ག་རེ་བདེན་པར་ཞེན་པ་མེད་པའི་ཕྱིར་ཟེར་ན་ག་རེ། བདེན་པར་ཞེན་པ་མེད་པའི་ཕྱིར་ཟེར་གྱི་དོན་དག་འདི་ད་བསམ་བློ་བཏང་དགོས་རེད་བ། བདེན་པར་ཞེན་པ་མེད་པའི་ཕྱིར་ཟེར་གྱི་དོན་འདི་ཐ་སྙད་དུ་ཁོ་ལ་ཨ་ནི་སོ་སྐྱེ་དང་འཕགས་པ་སུ་གང་གིས་བདེན་པར་ཞེན་པ་འཛིན་གྱི་མི་འདུག་དེ་རྒྱུ་མཚན་རེད། དེ་གོ་བ་ལེན་དགོས་རེད་བ། ཁྱེད་ཀྱིས་གསུངས་སྟངས་བདེན་པར་ཞེན་པ་གཅིག་པུ་བསམ་བློ་བཏང་ཡས་ཟུམ་བསྡད་ཡོད་མ་རེད་ཁོ། མ་རེད། འདི་རྒྱུ་མཚན་ག་རེ། དེ་ག་རེ་རེད་ཟེར་དུས་སྐབས་སུ་ལ་ཐ་སྙད་དུ་གཟུགས་བརྙན་དེ་ལ་འཕགས་པ་དང་སོ་སྐྱེ་སུ་གང་གིས་བདེན་པར་འཛིན་གྱི་མི་འདུག་ད་དེ་རེད། གོ་བ་རྡོག་རྡོག་ཞུས་ན། ལགས་སོ། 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 མཁན་པོ་ལགས། ལགས་སོ། མཁན་པོ་ལགས། ལགས་སོ། ལགས་སོ། མཁན་པོ་ལགས། འདི་ནས་མཁན་པོ་ལགས། གསུང་རོགས་གནང་། འདི་གི་མཁན་པོ་ལགས་ཀྱིས་ད་དེ་ནམ་རྒྱུན་ང་ཚོ་དཔེ་ཆ་དབུ་མའི་དཔེ་ཆ་ད་ནང་ད་ཀུན་རྫོབ་དང་ཀུན་རྫོབ་བདེན་པ་གི་ཁྱད་པར་སླེབས་ཡོད་རེད་བ་ལ། ད་ཁྱེད་ཀྱིས་ད་ཐ་སྙད་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ལ་ཁྱད་པར་ཡོད་རེད། ཀུན་རྫོབ་བདེན་པ་ན་ཐ་སྙད་བདེན་པ་མི་ཁྱབ་ཀྱི་རེད། ཐ་སྙད་བདེན་པ་ན་ཀུན་རྫོབ་བདེན་པ་ཁྱབ་ཀྱི་མ་རེད་གསུངས་རེད་བ། ད་དེ་ཡིན་དུས་ད་དེ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་མ་རིག་པ་ལ་གོམས་འདྲིས་ཆེ་བ་དེ་རྒྱབ་རྙེད་ས་ཡི་ལུང་ཅིག་ཡོད་ན་ཡག་པོ་འདུག་བ་ལ། དེ་ཡིན་དུས་ཐ་སྙད་བདེན་པ་དེ་ལ། ལུང་གོ་ལགས་སོ། དེ་གི་དེ་ཁྱེད་ཀྱི་ཁུངས་བཅོལ་ས་ཞིག་རེད་བ། ད་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ད་མ་རིག་པ་ལ་གོམས་འདྲིས་ཡོད་པ་ཡིན་ཙང་། ལྟོས་ཅིག་རྒྱབ་རྙེད་ས་ཅིག་བྱུང་ན་ཡག་པོ་འདུག་བ། རྒྱབ་རྙེད་ས་མེད་པ་མིན། རྩ་བ་ཤེས་རབ་ནང་ལ་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། འདི་གི་འདི་མཚོན་ཐུབ་གཅིག་འདི་རེད། ཐ་སྙད་བདེན་པ་ཡིན་ལ་ཀུན་རྫོབ་བདེན་པ་ཡིན་པ་མ་ཁྱབ་ཟེར་བ། ད་འདི་གི་ཁུངས་འདྲ་བོ་ཅིག་གསུང་རོགས་བྱེད། ཐ་སྙད་བདེན་པ་ན་ཀུན་རྫོབ་བདེན་པ། ནམ་རྒྱུན་ཐ་སྙད་བདེན་པ་ན་ཀུན་རྫོབ་བདེན་པ་ཁྱབ་ཟེར་ར་བ། དེ་ཀུན་རྫོབ་བདེན་པ་དང་ཀུན་རྫོབ་ཙམ་དང་ཀུན་རྫོབ་བདེན་པ་གཉིས་ ཐ་སྙད་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཟེར་གྱི་ཁྱེད་ཀྱི་ལུང་གཅིག་ཁུར་ཞུ་དང་པོ། དེ་གི་ཁྱེད་ཀྱི་ངའི་དམ་བཅའ་མ་རེད་བ། ཁྱེད་ཀྱི་དམ་བཅའ་རེད་བ། དམ་བཅའ་རྒྱབ་ས་ཞིག་དགོས་ར་ལ། ཁྱེད་ཀྱིས་གསུངས་ན་ཚང་མ་མ་རེད་མ་རེད། དངོས་སུ་བཤད་དགོས་ཀྱི་མ་རེད་བ། རྒན་ལགས་རྒན་ལགས། འདི་ཁྱེད་ཀྱི་དམ་བཅའ་རེད་བ། དམ་བཅའ་ཅིག་དེ་རྒྱབ་རྙེད་ས་ཞིག་བྱུང་ན་ཡག་པོ་འདུག་བ་ལ། དེ་ང་རང་ཚོ་ཅིག་ཐོག་མ་མེད་པ་ནས་མ་རིག་པ་ལ་གོམས་པ་ཡིན་ཙང་དེ། སྐྱེས་བུ་དམ་པ་གིས་གསུངས་འདུག་ཁུངས་བཅོལ་མཁན་བཅོལ་མཁན་འགྲོ་ན་དེ་བརྟན་པོ་ཆགས་ཀྱི་མ་རེད་པས། ང་རང་གི་བསམ་ཚུལ་ཡིན་དེ། ལགས་སོ། དེ་རིགས་པའི་འགྲོས་ནས་དེ་ཧ་གོ་གི་འདུག་དེའི་རྒྱུ་མཚན་ལ་བརྟེན་ནས་དཔེར་ན། ལགས་སོ། མཁན་པོ་དེ་དྲི་བ་ཞུ། གཅིག་ག་རེ་ཟེར་ན་ད་ལྟ་མཁན་པོ་གིས་ད་ལྟ་འཇམ་དབྱངས་ཨ་ནི་ཐ་གིས་ད་ལྟ་འགྲེལ་བཤད་ཀྱི་མ་དྲངས་འགྲོ་བ་ལ། དབུ་མ་འཇུག་པ་རང་འགྲེལ་ན་ད་རང་གསུངས་ཡོད་ར། གཟུགས་བརྙན་ལ་སོགས་པ་དེ་ཨ་ནི་བདེན་པ་ག་ཚ་ན། གང་ཞིག་ཀུན་རྫོབ་ཙམ། ཀུན་རྫོབ་ཙམ་ལ་མ་ཀུན་རྫོབ་བདེན་པ་མ་རེད་ཞེས་དེའི་སྐབས་སུ་དབུ་མ་འཇུག་པ་ཁོ་རང་རང་འགྲེལ་གྱི་མ་འགྲེལ་བ་སྦྱོར་སྟངས་བྱས་ཡོད་ར་ལ། དེའི་སྐབས་སུ་ཨ་ནི་ཀུན་རྫོབ་ཟེར་ཡ་དེ་འཕགས་པ་ལ་ལྟོས་ན་ཀུན་རྫོབ་ཙམ་དང་སོ་སྐྱེ་ལ་ལྟོས་ན་ཀུན་རྫོབ་བདེན་པ་ཟེར་བའི་ཁྱད་པར་ཅིག་ཕྱེ་ཡོད་ར་ལ། འདི་དང་དབུ་མ་འཇུག་པའི་སྐབས་ནས་ཁོ་རང་ཕྱི་ནང་ཀུན་རྫོབ་ལ་ཀུན་རྫོབ་དང་ཀུན་རྫོབ་བདེན་པ་གི་ཐ་སྙད་ཀྱི་ཁྱད་པར་ཕྱེ་དུས་ཉིད་ལ་འདིའི་ད་ལྟ་འདིའི་སྐབས་ནས་བསྟན་པའི་བདེན་པ་གཞན་པ་མེད་པའི་ཕྱིར་ཟེར་བའི་རང་འགྲེལ་དེའི་སྐབས་ནས་བསྟན་པའི་གི་ཨ་ནི་དོན་དང་ཕྱི་ནང་ང་ཚོ་ཀུན་རྫོབ་དང་ཀུན་རྫོབ་བདེན་པའི་གི་ཨ་ནི་ག་རེ་ཐ་སྙད་བྱེད་ཚུལ་ལ་མ་འདྲ་བ་ཁྱད་པར་ཡོད་མ་རེད་པས་ཟེར་བ། གཞུང་ཁོ་རང་ནང་ལོགས་ལ་རེད་བ། ད་ལྟ་ཀུན་རྫོབ་ཙམ་འཕགས་པ་ལ་ཀུན་རྫོབ་ཙམ་རེད། ཨ་ནི་སོ་སོ་སྐྱེ་བོ་ལ་ཀུན་རྫོབ་བདེན་པ་རེད་ཟེར་ཡ་དེ། ང་རང་ལོགས་སུ་ཁྱད་པར་བཤད་རྒྱུ་ཡོད་རེད་བ། ཁྱོད་ཀྱིས་དེ་ནས་མ་ཅིག་ཚང་མ་མཁན་རིན་པོ་ཆེ་གཅིག་པ་ཡིན་པ་འདྲ་བོ་ཅིག་ད་ལྟ་ཛ་ཨ་ནནྡ་གི་ལུང་དེ་རེད། ད་ནི་འཇུག་པ་རང་འགྲེལ་ཁོ་རང་དྲངས་བཞག་ཡོད་རེད་བ་ལ། འདི་གི་ཁུངས་ག་ནས་འགྲོ་དགོས་ན་ཟེར་བ་འདྲ་བ། ད་ཁྱེད་ཀྱིས་གསུང་ཡས་དེ་དོན་ལ་ག་རེ་བཤད་ཀྱི་རེད། གཟུགས་བརྙན་ཡོད་རེད་སྒྲུབ་ཀྱི་ཡོད་རེད། དེ་མིན་དེ་མིན། ཨ་ནི། མཁན་པོ་དེ་གས་ད་ལྟ་རེད་བ། ཀུན་རྫོབ་བདེན་པ་གཞན་པ་མེད་པའི་ཕྱིར་ལུང་དེ་གས་ཨ་ནི་ག་རེ་ཟེར་ན། གཟུགས་བརྙན་ལ་སོགས་པ་དེ་ཀུན་རྫོབ་བདེན་པ་མ་ཡིན་པའི་སྒྲུབ་བྱེད་དྲངས་འདུག་བ་ལ། འདི་ག་རེ་དྲངས་དགོས་ཡོད་རེད་ཟེར་ན། གཟུགས་བརྙན་ལ་སོགས་པ་དེ་སོ་སོ་སྐྱེ་བོ་ལ་ཡང་ཨ་ནི་བདེན་པ་མ་རེད་ཅེས། ཨ་ནི་བུམ་པ་ལ་སོགས་པ་དེ་འཕགས་པ་ལ་ཀུན་རྫོབ་ཨ་ནི་རྫུན་པ་རེད་ཅེས། སོ་སོ་སྐྱེ་བོ་ལ་བདེན་པ་རེད་ཅེས་དེ་འདྲའི་གི་ཁྱད་པར་བཤད་རྒྱུ་ཡོད་རེད། འཇུག་པ་རང་འགྲེལ་ཁོ་ཚོ་རེད་བ། དེའི་ཁྱད་པར་བཤད་དེ་མཁན་པོ་ག་རེ་དྲངས་འདུག་ཟེར་ན། མ་དྲངས་འདུག་གོ་ཨ་ནི་གཟུགས་བརྙན་ལ་སོགས་པ་དེ་ཕྱི་ནང་གི་ཀུན་རྫོབ་བདེན་པ་མ་རེད་ཟེར་ཏེ་སྒྲུབ་བྱེད་དྲངས་འདུག་ལ། དེ་སྒྲུབ་བྱེད་དེ་ག་ནས་འགྲོ་དགོས་ན་ཟེར། གཞུང་ཁོ་རང་འགྲོས་དང་བསྟུན་སོང་ན་དེ་འདྲའི་དཔེ་ཅན་ཡོང་ཐོག་རེ་ཡོད་མ་རེད་ད། ཁྱེད་ལ་གསལ་པོ་ཞུས་པ་ཡིན་ན། དབུ་མ་འཇུག་པའི་རང་འགྲེལ་ནང་ལ་ཡང་གང་ཞིག་ཀུན་རྫོབ་བདེན་པ་ནི་ཀུན་རྫོབ་ཙམ་ནི་ཀུན་རྫོབ་ཀྱི་བདེན་པ་མ་ཡིན་ནོ་ཟེར་ནས་གསལ་པོ་ཡོད་རེད། འོ་ད་དེའི་སྐོར་ནས་དེ་བས་ཨ་ནི་ག་ན་ཀུན་རྫོབ་ཙམ་ཡིན་ཀྱང་ཀུན་རྫོབ་བདེན་པ་མ་ཡིན་ཟེར་གྱི་ཡོད་ལ། ཡོད་རེད། འོ་དེའི་སྐོར་ནས་ག་རེ་ཟེར་ན་འཕགས་པ་དང་སོ་སྐྱེ་གི་ཁྱད་པར་བཤད་ཡོད་སྐོར་ནས་ཀུན་རྫོབ་དང་ཀུན་རྫོབ་ཙམ་གྱི་ཁྱད་པར་བཤད་རེད་མ་གཏོགས་ཕྱི་ལྟར་ང་ཚོ་ཨ་ནི་ག་ན་ཀུན་རྫོབ་བདེན་པ་དེ་ཉིད་ལ་ཀུན་རྫོབ་ཙམ་དང་དེའི་ཁྱད་པར་བཤད་དགོས་ཡོད་མ་རེད་བ་ལ། ལགས་སོ། ཁྱད་པར་ཕྱེ། ལགས་སོ། ཕྱི་ལྟར་ཀུན་རྫོབ་ཙམ་དང་ཀུན་རྫོབ་བདེན་པའི་ཁྱད་པར་བཤད་དགོས་ཡོད་མ་རེད་བ། འཕགས་པ་དང་སོ་སྐྱེ་གཉིས་ལ་བརྟེན་ནས་ཀུན་རྫོབ་བདེན་པ་ལ་དེ་འདྲའི་གི་ཀུན་རྫོབ་ཙམ་དང་ཀུན་རྫོབ་ཁྱད་པར་བཤད། ཨ་ནི་སོ་སོ་སྐྱེ་བོའི་ངོ་ལ་ཡང་བུམ་པ་ལ་སོགས་པ་ཀུན་རྫོབ་བདེན་པ་ཡིན་ན་ཡང་བདེན་པར་ཞེན་པ་ཡོད་རེད་ཟེར། ཨ་ནི་གཟུགས་བརྙན་དེ་དེ་དག་མ་རེད་དེ་དེ་ཁྱད་པར་བཤད་ཀྱི་འདུག་ལ། དོན་ལ་གཅིག་པ་བབས་འགྲོ་གི་རེད། བློ་ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པའི་སྒང་ནས་ཁྱད་པར་བཞག་རེད། དཔེར་ན་མཐོང་བ་ག་རེ་ཟེར་དགོས་རེད། ད་ལྟ་འདི་ནང་ལ་གསུངས་བཞག་པ་ནང་བཞིན་རེད། དབུ་མ་ཁོ་རང་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡང་། དངོས་ཀུན་ངོ་བོ་ཉིད་རྫུན་པར་འགྱུར་ཟེར་དུས་སྐབས་སུ་ལ་བློ་ཕྱིན་ཅི་ལོག་པ་དང་ཕྱིན་ཅི་མ་ལོག་པ་རེད་ཟེར་ནས་གྲུབ་མཐའ་རྩོད་ཀྱི་ནང་ལུང་དེ་ག་ན་འདུག་ཨ། དྲི་བ་གཅིག་ཡོད་དེ་ན། ཡིན་པ། གཅིག་དེ་བདེན་གཉིས་ཀྱི་མཚན་ཉིད་བཞག་འོང་དུས་དེ་ལ་སྣང་སྟངས་དང་གནས་སྣང་བདེན་གཉིས་ཟེར་ནས་ཁྱད་པར་སོ་སོ་འདྲ་བྱས་ནས་ཕྱེ་ནས་བཞག་མི་འདུག་ཡིན་ན་ཡང་མཚན་གྱི་ཁ་ལ་མ་ཤེས་འོང་དུས་སྐབས་སུ་ད་གྲུབ་མཐའ་མཛོད་ཀྱི་ལུང་དུ་དྲངས་ནས་སངས་རྒྱས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ད་དེའི་རྗེས་ལྟ་དེ་དག་ཐམས་ཅད་དོན་དམ་བདེན་པའི་ཁོངས་སུ་ཕར་ཨ་ནི་བཞག་གི་རེད་ལབ་འོང་དུས་སྐབས་སུ་ཕལ་ཆེར་ཨ་ནི་གནས་སྣང་བདེན་གཉིས་ཀྱི་མཚན་ཉིད་འདྲ་ཅིག་མི་འགྲོ་བསམ་ཡ་འདྲ་ཅིག་འདུག་ད་ཡིན་ན་དྲི་བ་དེ་ག་རེ་རེད་ཟེར་ན། ང་ཚོ་དབུ་མ་རྒྱན་གྱི་སྤྱི་དོན་ནང་ནས་ཨ་ནི། སྣང་བ་ཐམས་ཅད་ལ་ཀུན་རྫོབ་དང་སྟོང་པ་ལ་དོན་དམ་བཞག་པ་གཅིག་དང་། གནས་སྣང་མཐུན་པའི་ཡུལ་དེ་ཡུལ་ཅན་ལ་དོན་དམ་བདེན་པ་བཞག་པའི་སྐབས་གཉིས་ཡོད་རེད། ཡིན་ན་འདིའི་སྐབས་སུ་ག་རེ་བཞག་ཡིན་ཟེར་ན་ཨ་ནི་སྣང་བ་ཐམས་ཅད་ལ་ཀུན་རྫོབ་བདེན་པ་དང་སྟོང་པ་ལ་དོན་དམ་བདེན་པ་བཞག་ཡིན་ཟེར་ན་དབུ་མ་རྒྱན་གྱི་འགྲེལ་པ་ལས་ཨ་ནི་དེ་འདྲའི་ཅིག་གསུངས་ནས་སྣང་སྟོང་བདེན་གཉིས་གཞི་བཞག་བྱས་རེད་བ། ཨ་ནི་དེ་ཀྱི་འགྲེལ་པ་དེ་ཀྱི་ག་རེ་ལབ་དགོས་རེད། ད་འགྲེལ་པ་འདྲ་བོ་བྱས་ནས་བོད་ཕྲུག་གི་ཨ་ནི་མར་འགྲེལ་འོང་པའི་སྐབས་སུ། དབུ་མ་བཀའ་བར་པ་དང་བཀའ་མཐའ་མའི་གི་བདེན་གཉིས་འཇོག་ཚུལ་གཉིས་ཡོད་པ་ནང་ནས་ད་བཀའ་བར་པའི་གི་དགོངས་འགྲེལ། ཨ་ནི་དབུ་མ་རྩ་བ་ཤེས་རབ་ལ་སོགས་པ་རིགས་ཚོགས་ཀྱི་ནང་ནས་སྣང་སྟོང་བདེན་གཉིས་ལས་གནས་སྣང་བདེན་གཉིས་བསྟན་བཞག་པ་ཅིག་ཡོད་མ་རེད་ཟེར་ནས་ཐག་གཅོད་བྱས་ནས། དེ་ནས་དབུ་མ་འཇུག་པ་ལ་བསྟན་བཞག་རྒྱུ་ཅིག་བདེན་གཉིས་ཡིན་ན་སྣང་སྟོང་བདེན་གཉིས་ཡིན་དགོས་ཀྱི་རེད་ཟེར་ནས་མར་ཐག་གཅོད་མཛད་ནས་ཁོང་རིགས་ཀྱིས་ད་བདེན་གཉིས་ཀྱི་མཚན་ཉིད་ཀྱི་རྣམ་གཞག་ཅིག་གསུངས་ཡོད་རེད་བ། དེ་གསུངས་པའི་སྐབས་སུ་གལ་སྲིད་ཨ་ནི་དེ་ནང་བཞིན་བྱས་ནས་ཨ་ནི་འདི་སྣང་སྟོང་བདེན་གཉིས་ཀྱི་དབང་དུ་བཞག་གི་ཡོད་ན་ནི་དེ་ནི་སངས་རྒྱས་འཕགས་པའི་ཡེ་ཤེས་དང་དེའི་རྗེས་ཐོབ་ཀྱི་ཨ་ནི་དེ་ཚོ་ག་འདྲ་བྱས་ནས་ཨ་ནི་དོན་དམ་བདེན་པ་ཆགས་ཡོད་རེད་ཟེར་དྲི་བ་གཅིག་དང་། གལ་སྲིད་མ་རེད་འདི་གནས་སྣང་གི་བཞག་ཡོད་ཟེར་ན་ནི་དེ་ནི་ལུང་དང་ཨ་ནི་ཀྱི་དབུ་མ་རྒྱན་དང་ད་བོད་སྤྲུལ་གྱི་དེ་ཚོ་ལ་དེ་ནི་དགོངས་པ་འགྲེལ་ཚུལ་འདྲ་གཞན་དག་འདྲ་གི་སྒོ་ནས་བཀྲལ་ཡོད་རེད་པས་ཟེར་དྲི་བ་དེ། ལགས་སོ། དྲི་བ་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་དུས་ད་ཁྱེད་ཀྱིས་གསུངས་བཞག་པ་སྐབས་སུ་ལ་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ལ་བདེན་པ་གཉིས་དེ་གཙོ་བོ་སྣང་སྟོང་བདེན་གཉིས་ཀྱི་སྐབས་སུ་བཞག་གཞི་བཞག་བྱས་ནས་དབང་དུ་བཏང་ནས་བཞག་དགོས་ཀྱི་འདུག་དེ་ཡིན་དུས་སྐབས་དེར་བརྟེན་ལ་ཨ་ནི་དམ་བཅའ་ཁྱོད་རང་གིས་བཞག་ཡོང་དུས་སྐབས་སུ་གནས་སྣང་སྒང་ལ་ཡར་འཁྱམས་བསྡད་མཁན་འདྲ་པོ་ཞིག་འདུག་དེ་རེད་བ། དེ་ཡིན་དུས་སྐབས་སུ་དེ་ཆགས་ཀྱི་མ་རེད་ཞུ་ཡ་ཡིན། ག་རེ་ཟེར་ན། ད་སྐབས་ཐོག་ལ་ད་ལྟ་ཨ་ནི་ངེད་ཀྱི་དེ་ནང་ནས་ད་ནི་ག་རེ་ཟེར་བ་ད་ཀུན་མཁྱེན་མི་ཕམ་རིན་པོ་ཆེ་གི་ལུང་དྲངས་བཞག་ཡོད་རེད་བ། ག་རེ་ཟེར་བ་རེད། ཡུལ་ཅན་གྱི་དབང་དུ་བྱས་ན་སྤྲོས་པ་དང་བྲལ་བའི་དོན་དེ་ཇི་ལྟ་བར་ཟེར་ནས་གཉིས་སྣང་ལོག་པའི་ཡུལ་ཅན་དེ་ལ་རྣམ་གྲངས་མིན་པའི་དོན་དམ་དང་ཟེར་ནས་དེ་འདྲས་ཀྱི་ཐ་སྙད་འཇུག་ས་ཅིག་མིང་བཏགས་ཆོས་ཅན་དེ་འདྲས་གསུངས་བཞག་འདུག་སྣང་སྟོང་གཞི་བཞག་ཅིག་རེད་བས། གནས་སྣང་གཞི་བཞག་ཅིག་ཡིན་ལབ་ན། སྣང་སྟོང་གཞི་བཞག་བྱས་ན་ཡང་འདྲ་མ་བྱས་ན་ཡང་འདྲ། གང་ལྟར་ག་རེ་སྣང་སྟོང་བདེན་གཉིས་དབང་དུ་བཏང་ནས་གང་ལྟར་རབ་གསལ་བརྒལ་ལན་གྱི་ནང་ལོགས་ལ་ཨ་ནི་ཡུལ་ཅན་དེ་ལ་ཡང་དཔེར་ན་ག་རེ་ཟེར་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ནས་གསུངས་བཞག་ཡོད་དོ། སོ་སོ་རང་རིག་པ་དེ་ཡང་ཡེ་ཤེས་སྤྱོད་ཡུལ་བ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ནས་གསུངས་འདུག་དེ་སྐབས་སུ་ལ་ཤེས་རབ་དེ་ལ་ཡང་ཕ་རོལ་ཕྱིན་པ་འདྲ་བོ་ཅིག་ད་དོན་དེ་འདྲ་སྟོན་ཐུབ་ཀྱི་འདུག་མ་རེད་ད། དེ་ཡིན་དུས་མཁན་རིན་པོ་ཆེ་དོགས་པ་འདི་རེད་ད། དོགས་པ་དེ་གལ་སྲིད་སྣང་སྟོང་བདེན་གཉིས་ཀྱི་དབང་དུ་བདེན་གཉིས་འདོད་དུ་འཇོག་གི་ཡོད་ན། ཡེ་ཤེས་དེ་ཨ་ནི་སངས་རྒྱས་འཕགས་པའི་ཡེ་ཤེས་དེ་དེ་རྗེས་ཐོབ་ཐམས་ཅད་ག་འདྲ་བྱས་ནས་དེ་དོན་དམ་བདེན་པའི་ཁོངས་སུ་བཞག་ཐུབ་ཀྱི་རེད་ལབ་ཀྱི་དེ། གལ་སྲིད་མ་རེད་དེ་གནས་སྣང་དུ་བཞག་ཡོད་ཟེར་ན་ཨ་ནི་བོད་ཕྲུག་གི་དབུ་མ་འཇུག་པ་གི་རྩ་འགྲེལ་ལ་སོགས་པ་དེ་དག་ཐམས་ཅད་ལ་སྣང་སྟོང་མ་གཏོགས་གནས་སྣང་ཡོང་ཡོད་མ་རེད་ཟེར་ན་ང་ཚོ་ལ་དོགས་པ་སྐྱེ་ཡ་དེ་དེ་ཁར་སྐྱེ་དེ། ལགས་སོ། དེ་ཡིན་ དྲི་བ་དེ་གསལ་པོ་མགོ་ཚོས་སོང་། མགོ་ཚོས་མགོ་ཚོས་སོང་། དེ་ཡིན་ འཕགས་པའི་མཉམ་གཞག་ཡེ་ཤེས་དེ་ཧ་གོ་སོང་། ཡིན། དོན་དམ་བདེན་པ་གི་མཚན་གཞི་བཞག་འོང་དུས་དེ་སྐབས་བར་པའི་གནས་སྐབས་ཀྱི་དོན་དམ་བདེན་པའི་གི་མཚན་གཞི་བཞག་གི་ཡོད་རེད། སྐབས་ཐ་མའི་གནས་སྐབས་ཀྱི་དོན་དམ་བདེན་པའི་མཚན་གཞི་བཞག་གི་ཡོད་རེད། དེ་དོན་དམ་དུ་འོང་བའི་སྐབས་སྲིད་པའི་ཕྱིར་ཟེར་གི་དོན་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ་ལ། དེ་ག་རང་གསལ་པོ་འདུག་ཨ་དེ། ཡོད་རེད། ངས་ལུང་དྲངས་ཡོད་རེད། དེ་ནང་སེམས་ཉིད་ངལ་གསོ་གི་ལུང་དྲངས་ཡོད་རེད། དེ་ཡིན་དུས་སྐབས་སུ་ལ་གཟུང་འཛིན་ཞིག་པའི་བློ་དང་ག་རེ་ཟེར་དགོས་རེད། བློ་སྣང་ཀུན་དོན་དམ་ཞེས་བྱའི་རྣལ་འབྱོར་པ་ལ་གྲགས་ཏེ་ཟེར་ཡ་དང་གཅིག་དེ་གཉིས་དབྱེར་མེད་པའི་ཀུན་རྫོབ་ཀྱང་དོན་དམ་དུ་འོང་བའི་སྐབས་སྲིད་པའི་ཕྱིར་ཟེར་གི་དོན་དེ་ཅི་རེད་ཟེར་ཡོང་དུས་སྐབས་སུ་ལ། དེ་ནས་འཇིག་རྟེན་པའི་གི་ཀུན་རྫོབ་ལ་ལྟོས་ནས་ཁོ་དོན་དམ་བདེན་པ་བཞག་ཡའི་སྐབས་གཅིག་འདུག་གཉིས་པ་དེ་ལ་ཨ་ནི་ཁོ་ཨ་ནི་ག་རེ་ཟེར་དགོས་རེད། ད་སྐབས་ཐ་མའི་སྐབས་སུ་ཡང་དོན་དམ་དུ་འོང་བའི་སྐབས་སྲིད་པའི་ཕྱིར་ཟེར་ཡའི་དོན་དག་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། སྣང་སྟོང་བདེན་གཉིས་སྐབས་སུ་ཁོ་དོན་དམ་བདེན་པ་བཞག་གི་རེད་པས་ཟེར་ན་བཞག་གི་མ་རེད། རྟགས་ཡོད་རེད་པས་ཟེར་ན་ཡོད་ཆོག་གི་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ་ལ། འཕགས་པའི་མཉམ་གཞག་ཡེ་ཤེས་དེ་སྐབས་བར་པའི་དབང་དུ་བྱས་པའི་དོན་དམ་བདེན་པ་རེད་མ་རེད། མ་རེད་ཟེར་ཡོད། མ་རེད་ཟེར་ལ་རེད་བ། མ་རེད་ཟེར་ན་འདི་གྲུབ་མཐའ་མཛོད་ནོ་རེད་ཟེར་ལ་གསུང་གི་འདུག་ག་རེད་ཟེར་ལ་རེད། དེ་ལ་སོང་ནས་ངས་དེ། འཇིག་རྟེན་ཀུན་རྫོབ་བདེན་པ་ལ་ལྟོས་སོང་ན་དོན་དམ་བདེན་པ་ཟེར་ནས་བཞག་ཆོག་གི་རེད། དེ་ནང་བཞིན་གྱི་ཁོ་ག་རེ་ཟེར་དགོས་རེད། སྐབས་ཐ་མའི་ལུགས་ལ་ཨ་ནི་ཁོ་ག་རེ་ཟེར་དགོས་རེད། མ་རེད། ཁྱེད་ཀྱི་ལན་འདི་གསལ་པོ་དེ་རེད་བ། དང་པོ་བདེན་གཉིས་འཇོག་ཚུལ་དེ་ཁྱེད་ཀྱི་སྐབས་བར་པའི་གི་དབང་དུ་ཡིན་ག་ཐ་མའི་གི་དབང་དུ་བདེན་གཉིས་འཇོག་ཚུལ་དེ་གཞན་དག་སུ་མི་འདུག་བ། དེ་གསལ་པོ་ཆགས་སོང་ནས་དེ་ནས་ལན་དེ་དྲི་བ་དེ་དེ་བཀོད་ཡ་ལ་བདེ་པོ་འདུག་བ། ཁྱེད་ཀྱི་ལན་འདི་ཕར་མཆོང་ཚུར་མཆོང་དེ་དེར་དེ་ནས་ཤེས་ཀྱི་མི་འདུག་བ། དེ་འགྲོ་ས་དེ་ག་རང་མ་གཏོགས་གཞན་ཡོད་མ་རེད། སུ་ལ་དྲིས་ན་ཡང་། རྒན་ལགས། དེ་དྲི་བ་ཅིག་ཡོད་རྒན་ལགས། དགོངས་དག་འདི་ཤོག་གྲངས་ལྔ་པ་འདུག་རྒན་ལགས། ཤོག་གྲངས་ལྔ་པ་གི་དོགས་གནས་གཉིས་པ་དེ། གཉིས་པ་དེའི་ནང་ལོགས་ལ་དེ་ནས་རྒན་གྱིས་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཨ་ནི་བདེན་པ་གཉིས་ག་རེ་རེད་ག་རེ་རེད་ཟེར་ནས་གསུངས་འདུག་ལ། འདི་གི་ཐོག་ལ་དོགས་གནས་རེད་བ། ད་འདི་ལ་ཨ་ནི་ལྔ་པའི་མཐའ་མ་དེ་ནས་འོ་ན་ཟེར་ནས་དེ་ནས་དྲུག་པ་དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་དེ་བདེན་པ་གཉིས་ག་རེ་རེད་ཟེར་ནས་གསུངས་ནས་རྒན་གྱིས་ད་ལྟ་དེ་ནས་མ། གཙོ། སོ་སོ་རང་རིག་པའི་ཡེ་ཤེས་ནི་གཉིས་སྣང་ནུབ་པའི་ཆ་ནས་དོན་དམ་ཞེས་བཏགས་པ་ཙམ་མ་གཏོགས་ཀུན་རྫོབ་བདེན་པ་ལས་རྣམ་གྲངས་མིན་པའི་དོན་དམ་དངོས་ནི་འོང་བའི་སྐབས་མི་སྲིད་པའི་ཕྱིར་ཟེར་ནས་མདོར་ན་ཀུན་རྫོབ་བདེན་པ་རེད་གསུངས་རེད་བ། རེད་རེད། ད་ཀུན་རྫོབ་བདེན་པ་ཡིན་གསུངས་ན་དེ་ནས་ཀུན་མཁྱེན་ནི་ཀློང་ཆེན་པ་གིས་ད་ལྟ་ཀུན་རྫོབ་བདེན་པ་གི་མཚན་ཉིད་བཞག་ཡོང་ནས་ཨ་ནི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ཟེར་ནས་གསུང་གི་རེད་བ། དེ་ནས་འཕགས་པའི་ཡེ་ཤེས་དེ་ལ་ཨ་ནི་གཟུང་འཛིན་གྱི་སྤྲོས་པ་དང་བཅས་པའི་ནི་རྣམ་པར་སྣང་ཚུལ་ག་འདྲ་ཅིག་ཡོད་རེད། ཨ་ནི་དེ་གི་ཁྱེད་ཀྱི་ཀུན་རྫོབ་བདེན་པ་གསུང་ཡ་དེ་དང་ཀུན་མཁྱེན་གྱི་ཀུན་རྫོབ་བདེན་པའི་མཚན་ཉིད་བཞག་ཡ་དེ་གནས་སྣང་དང་སྣང་སྟོང་ག་རེ་གི་དེ་གཉིས་ཐོག་ནས་ཕར་ཚུར་འབྲེལ་གྱི་ཡོད་ཟེར་དེ་དྲི་བ་གཅིག་ཞུ་ཡ་ཡིན། ལགས་སོ། ད་ཁྱེད་ཀྱིས་གསུངས་བཞག་པའི་དབང་དུ་བཏང་ན་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཨ་ནི་ཁྱེད་ཀྱིས་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པ་བཞག་གི་རེད་བཞག་གི་མ་རེད་ཟེར་བ། ཨ་ནི་ངེད་ཀྱིས་ཀུན་རྫོབ་བདེན་པ་བཞག་གི་རེད་མ་གཏོགས་དོན་དམ་བདེན་པ་བཞག་གི་མ་རེད་ཟེར་བ། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་སྐབས་སུ་ཨ་སི་ཨ་ནི་ཀུན་རྫོབ་བདེན་པ་བཞག་གིན་ལགས་སོ་གཟུང་འཛིན་སྤྲོས་པ་དང་བཅས་པ་རྣམ་པར་སྣང་བ་ཆགས་ཀྱི་འདུག་ཨ་ཟེར་ན་འདི་ཆགས་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་འཇིག་རྟེན་པའི་ཀུན་རྫོབ་བདེན་པ་མ་རེད་འདུག་འཇིག་རྟེན་པའི་ཀུན་རྫོབ་བདེན་པ་དབང་དུ་བཏང་ནས་གཟུང་འཛིན་སྤྲོས་པ་དང་བཅས་པ་རྣམ་པར་སྣང་བ་བཞག་བཞག་པ་རེད་འདུག་མ་གཏོགས་ཨ་ནི་ད་ལྟ་མཉམ་གཞག་ཡེ་ཤེས་ལ་སོགས་པ་འཇིག་རྟེན་པའི་ཀུན་རྫོབ་བདེན་པ་ཆགས་ཀྱི་མི་འདུག་ཨ་ནི་ཁོ་ག་རེ་ཟེར་ན་འདི་ཆགས་ཀྱི་མ་རེད། ཀུན་རྫོབ། དེ་ནས་ཀུན་མཁྱེན་ཆེན་པོ་གིས་དེ་ནས་ཐུན་མོང་གི་ཀུན་རྫོབ་ཀྱི་ཨ་ནི་མཚན་ཉིད་བཞག་འཇོག་གི་ཡོད་རེད་བས། དེ་ལས་ལོག་པ་གི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་ལས་ལོག་པ། དེ་ལྟར་ཡོད། ཡིད་བཞིན་མཛོད་ནང་ལོགས་ལ་གསུངས་བཞག་རེད་བ། ཁོང་གི་དྲི་བ་དེ་གསལ་ཁ་བཏོད་བཞག་པ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་དེ་རེད་བ། ཀུན་རྫོབ་དང་དོན་དམ་གཉིས་ཟླས་ཕྱེ་བའི་ཀུན་རྫོབ་བདེན་པ་དེ་རེད་དམ་མ་རེད། འདི་རེད། གྲུབ་མཐའ་མཛོད་ནང་ལོགས་ལ་ཀུན་རྫོབ་བདེན་པ་གི་མཚན་ཉིད་བཞག་འོང་དུས་གཟུང་འཛིན་སྤྲོས་པ་དང་བཅས་པ་རྣམ་པར་སྣང་བ་ཟེར་ཏེ་ཀུན་རྫོབ་དང་དོན་དམ་གཉིས་ཟླས་ཕྱེ་བའི་ཀུན་རྫོབ་ཀྱི་མཚན་ཉིད་མ་རེད། འདི་མ་རེད། ཀུན་རྫོབ་བདེན་པའི་མཚན་ཉིད་མ་རེད། འདི་མ་རེད། འདི་མ་རེད། ལགས་སོ། འདི་ལགས་སོ། ད་འདི་ཀུན་རྫོབ་བདེན་པ་དེ་ཐ་སྙད་འཇིག་རྟེན་ཐ་སྙད་བདེན་པ་དང་དོན་གཅིག་པའི་ཀུན་རྫོབ་བདེན་པ་རེད་མ་གཏོགས་སྤྱིར་བཏང་ཀུན་རྫོབ་བདེན་པའི་མཚན་ཉིད་མ་རེད། ད་གྲུབ་མཐའ་མཛོད་ཡིག་ཆ་ ག་རེ་ཟེར་ན་རྒྱུ་མཚན་ཅི་རེད་ཟེར་ཡོང་དུས་སྐབས་སུ་ལ། ག་རེ་ཟེར་ཡོང་དུས་སྐབས་སུ་དབུ་མ་འཇུག་པ་ནང་ལོགས་ལ། ག་རེ་ཟེར་ན་ཨ་ནི་གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་ནས་ལུང་འདི་དྲངས་ནས་ཐད་ཀར་དུ་ཨ་ནི་དེ་ག་རང་གི་སྒང་ལ་ག་རེ་གསུངས་ཡོད་རེད་ཟེར་ན། འཇིག་རྟེན་པའི་ཀུན་རྫོབ་བདེན་པ་རྣམ་པར་གཞག་པའི་ཕྱིར་བཤད་པ་ཟེར་ནས་རང་འགྲེལ་ནང་ལ་འདི་གསུངས་བཞག་འདུག་དེ་ཡི་དབང་དུ་བཏང་ནས་གཟུང་འཛིན་སྤྲོས་པ་དང་བཅས་པ་རྣམ་པར་སྣང་བ་ཟེར་ནས་དེ་སྒང་ལ་ད་དོན་གཅིག་ཏུ་བཞག་ཡོད། ཁྱེད་ཀྱིས་དེ་ནས་རྣམ་གྲངས་མིན་པའི་དོན་དམ་དངོས་ནི་འོང་བའི་སྐབས་མི་སྲིད་གསུངས་ར། རྣམ་གྲངས་མིན་པའི་དོན་དམ་དངོས་ནི་འོང་བའི་སྐབས་མི་སྲིད་ཟེར་གསུངས་ནས་འདི་མི་སྲིད་པའི་རྒྱུ་མཚན་ག་རེ་རེད། མི་སྲིད་པའི་རྒྱུ་མཚན་དེ་ཁོ་འཕགས་པའི་མཉམ་གཞག་ཡེ་ཤེས་ཟེར་མཁན་དེ་བློ་གཅིག་ལ་བཞག་དགོས་ཀྱི་རེད། ཁོ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་མཁན་དེ་བློ་དང་ཚང་མ་བྲལ་བ་རེད་བ། ལགས་སོ། དེ་ཡིན་ན་དེ་ནས་ད་ལྟ་འཇུག་པ་རྩ་ཚིག་ནང་ལོགས་ལ་དེ་ནས་གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་སྐྱེ་བ་དང་བྲལ་བ་ཞེས་གསུངས་པ་དང་། དེ་ནས་མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན་བློ་ཡང་མེད་ཅེས་ཤེས་པར་བྱ་ཟེར་ནས། ཨ་ནི་ཡུལ་སྟོང་ཉིད་ཆགས་ཀྱི་དེ་གཅིག་པོ་ཨ་ནི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་གཅིག་པོ་མ་ཡིན་པ་ཨ་ནི་ཡུལ་ཅན་གྱི་ཆ་ནས་ཁོ་རང་ཡོད་པ་གསུང་གི་འདུག་བ། དེ་ནས་ཁྱེད་ཀྱིས་ཡིན་ན་ཡུལ་སྟོང་ཉིད་ཆ་ཁོ་ན་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དངོས་མ་གཏོགས་ཨ་ནི་ཡུལ་ཡེ་ཤེས་ཀྱི་ཆ་མེད་པ་དེ་གསུངས་པ་དེ་ད་དེ་ཡི་ལུང་དེ་ཚོ་འགལ་གི་མ་རེད། གཟུང་འཛིན་ཞིག་པའི་ཆ་ནས་དུ་གསུངས་བཞག་པ་རེད་མ་གཏོགས་ཁོ་རྣམ་གྲངས་མ་ཡིན་པའི་སྤྲོས་པ་ཐམས་ཅད་དང་བྲལ་བའི་རྒྱུ་མཚན་མ་རེད། ལགས། དེ་ནས་དྲི་བ་གཉིས་པ་ཅིག་དགོངས། ད་ལྟ་དེ་ཅིག་རྒན་དགོངས། ད་ལྟ་རྒན་གཅིག་གིས་ད་ལྟ་དེ་གཟུགས་བརྙན་དེ་ཨ་ནི་ཀུན་རྫོབ་བདེན་པ་མ་རེད་གསུངས་རེད་བ། ལགས། གཟུགས་བརྙན་དེ་ཀུན་རྫོབ་བདེན་པ་མ་ཡིན་གསུངས་ན་གཅིག་གིས་ཀུན་རྫོབ་ཡང་ལོག་ཕྱེ་སྟངས་མ་བྱས་ནས་བདེན་ཞེན་གྱི་ཐོག་དང་ཨ་ནི་དཔྱད་མི་བཟོད་པའི་ཡུལ་ལ་བྱེད་ནུས་མི་ནུས་ཀྱི་ཐོག་ནས་བཞག་སྟངས་གཅིག་དང་ཨ་ནི་འཇིག་རྟེན་གྱི་དབང་པོ་སྐྱོན་མེད་ལ་སྣང་ཚུལ་གྱི་ཐོག་ནས་བཞག་སྟངས་འདི་ནི་དབང་པོ་སྐྱོན་མེད་ལ་སྣང་ཚུལ་རེད་གསུངས་རེད་བ། ད་ཨ་ནི་གཟུགས་བརྙན་དེ་ཨ་ནི་འཇིག་རྟེན་གྱི་དབང་པོ་སྐྱོན་མེད་པ་གི་ངོ་ལ་སྣང་ཡ་ཡོད་མ་རེད་པས། མ་རེད། སྣང་ཡ་ཡོད་རེད། སྐྱོན་མེད་པ་ལ་སྣང་ཡ་མེད། སྣང་མཁན་དེ་སྐྱོན་ཅན་རང་རེད། ད་གཟུགས་བརྙན་དཔེར་ན་ང་ཚོ་ཤེལ་སྒོ་ནང་ལ་ང་ཚོ་གི་མིག་ཤེས་ཀྱིས་ང་ཚོའི་གཟུགས་བརྙན་མཐོང་ཡ་ཡོད་ར། དེ་ཙང་རྨི་ལམ་ཡང་མཐོང་གི་རེད་ཁོ་མཐོང་ར། དེ་གཟུགས་བརྙན་མ་རེད་པས། དེ་གཟུགས་བརྙན་མ་རེད་པས། ག་རེ་གཟུགས་བརྙན་མ་རེད་པས། གཟུགས་བརྙན་ཟེར་མཁན་དེ་གཟུགས་ལྟར་དུ་སྣང་བ་དེ་ག་རང་རེད། གཟུགས་ལྟར་དུ་སྣང་བ་ནང་བཞིན་གྱི་དཔེར་ན་ཆུ་ནང་གི་ཟླ་བ་དེ་ཟླ་བ་ནང་བཞིན་གྱི་སྣང་གི་འདུག་དེ་ལ་གཟུགས་བརྙན་ཟེར་གྱི་ཡོད་རེད། འོ་ལགས་སོ། འོ་ང་ལ་དྲི་བ་གཅིག་ཡོད། ད་ལྟ་མཁན་པོ་གསུངས་ན་ད་འདི་ད་ལྟ་ཀུན་རྫོབ་ཡང་ལོག་འདི་ཐལ་འགྱུར་བ་གཞིར་བཞག་རེད་བ་ལ། ལགས་སོ། ཐལ་འགྱུར་བ་གཞིར་བཞག་བྱེད་འོང་དུས་ཐལ་འགྱུར་བའི་ལུགས་ལ་ཤེས་པ་ཡིན་མཁན་ལ་ལོག་པའི་ཀུན་རྫོབ་ཡིན་མཁན་ཁྱོན་ནས་ཡོད་མ་རེད་གསུངས་སོང་ཨ། ལགས་སོ། དེ་དམ་བཅའ་བཞག་སོང་ཨ། ལགས་སོ། དེ་ཡིན་ན་ཟླ་བ་གྲགས་པའི་གཞུང་དེ་དངོས་སུ་འགལ་གྱི་འདུག་དྲན་གྱི་འདུག་ཁྱེད་གསན་ཨ། ད་ཁྱེད་མ་རེད་མཚོ་མ་གསན་བསྡད་ཡོད་ར། ཟླ་གྲགས་པ་གི་རྩ་བ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དང་པོ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ཁྱད་པར་དེ་ལ་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས་ཞེས་པ་དེ་གིས་མར་བསྟན། དེ་བསྟན་ཚར་འགྲོ་དུས་ཀུན་རྫོབ་ཁོ་རང་ལ་ནང་གསེས་དབྱེ་བ་བཞག་འོང་དུས་མཐོང་བ་རྫུན་པའང་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ཕྱིར་དེ་ལོག་པར་འདོད་གསུངས་ནས་ད་ཚིག་གསལ་ཁ་དེ་ག་སུ་འདུག་བ། དེ་ནི་དེ་ཁས་ལེན་གི་མ་རེད་པས། ད་དེ་ལོག་པར་འདོད་ཟེར་ཚད་ཐམས་ཅད་ལོག་པའི་ཀུན་རྫོབ་ཁས་ལེན་དགོས་ན་ཧ་ཅང་ཐལ་འགྲོ་གི་རེད། ག་རེ་ཟེར་ན། དེ་ནས་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་དེ་ཐད་ཀར་དེ་ག་རང་ལ་ས་བཅད་ཀྱི་དབང་དུ་བཏང་ཡོང་དུས་སྐབས་སུ་ཡུལ་ཅན་ཚད་མ་དང་ཚད་མིན་གྱི་དབྱེ་བ་ཟེར་ནས་གསུངས་བཞག་འདུག་མ་གཏོགས་ཡང་ལོག་གཉིས་ཀྱི་ཁྱད་པར་བཤད་པ་ཟེར་ནས་གསུངས་མི་འདུག་འགྲིག་རེད། ཟླ་གྲགས་པ་གིས་ད་ལྟ་འདི་ཡུལ་ཅན་ཚད་མ་དང་ཚད་མིན་ད་ལྟ་འདི་ཀུན་རྫོབ་ཡང་ལོག་ཟེར་འདུག་ཀྱི་དེ་དང་ཡུལ་ཅན་ཚད་མ་དང་ཚད་མིན་ཟེར་འདུག་ཀྱི་དེ་གཉིས་དེ་གནད་གཅིག་ལ་འབབ་གི་མི་འདུག་ཡིན་ལབ་ཀྱི་རེད་དེ། དེ་འབབ་གི་མ་རེད། ད་ལྟ་འདི་ག་རེ་གསུངས་ཟེར་ན་ཤེས་པ་ཡིན་པ་ནི་ཁོང་རིག་ཟླ་གྲགས་པ་ཁོང་རིག་དངོས་སུ་གསུངས་འདུག་ཨ། ལོག་པ་ཡིན་པ་ནི་དངོས་སུ་གསུངས་འདུག་ཨ། ད་དེ་ལོག་པ་ཡིན་ཟེར་འདུག་ཀྱི་དེ་ལོག་པའི་ཀུན་རྫོབ་ཡིན་གསུངས་པ་མ་རེད་ན་ག་རེ་ལོག་པ་ཡིན་གསུངས་ཡོད་རེད། ལོག་པ་རེད་ཟེར་དུས་སྐབས་སུ་ལ། ག་རེ་ལོག་པ་ཡིན་གསུངས་ཡོད་རེད། ལོག་པའི་ཀུན་རྫོབ་ཡིན་གསུངས་མེད་ན་ག་རེ་ལོག་པ་ཡིན་གསུངས་ཡོད་རེད། ཡུལ་ལ་ལོག་པ་རེད། ཡུལ་ལ་འཁྲུལ་བ་རེད་ཟེར་ཡོད་རེད། ད་ཡུལ་ལ་འཁྲུལ་པ་ཡིན་ཙང་དེ་དེ་ག་རང་གི་ག་རེ་ཟེར་ན་སྐབས་འདི་ལ་ཐལ་འགྱུར་བའི་ལུགས་ལ་ཡུལ་ཅན་ལ་ཡང་ཡང་ལོག་གཉིས་ཡོད་པ་དང་ཡུལ་ལ་ཡང་ཡང་ལོག་གཉིས་ཡོད་པ་དེ་ཁོ་དབུ་མ་འཇུག་པ་རྩ་འགྲེལ་གྱི་དངོས་སུ་གསལ་གྱི་འདུག་བ་ཟེར་གི། དེ་གསལ་གྱི་མ་རེད་ཟེར། ལོག་པ་ཟེར་ཚད་ཐམས་ཅད་དེ་གསལ་གྱི་མ་རེད། ད་ལྟ་ཟླ་གྲགས་པ་ཁོང་རིག་གིས་ད་ལྟ་དེ་གི་དབུ་མ་འཇུག་པ་གི་དེའི་སྔ་འགྲེལ་ནང་དོན་ར་ལ་ཡུལ་ཅན་ལ་ཡང་དག་པ་དང་ཡང་དག་པ་མ་ཡིན་པ་ཟེར་ནས་རང་འགྲེལ་གྱི་དེའི་སྔ་འགྲེལ་ནང་དོན་ར་ལ་ཡང་དག་ཡིན་མིན་ཁྱད་པར་ཕྱེ་གི་འདུག་བ། རྩ་བ་ཁོ་རང་ནང་ལ་ལོག་པ་ཡིན་མིན་གསུངས་འདུག་གལ་སྲིད་དེ་འདྲས་གསུངས་པ་ཡིན་ན་ཀུན་མཁྱེན་མི་ཕམ་རིན་པོ་ཆེ་ལ་དགག་པ་རྒྱག་ཡ་དེ་གཅིག་པ་རེད། ཁྱེད་ཉན་ཀུན་མཁྱེན་མི་ཕམ་རིན་པོ་ཆེ་ག་རེ་གསུངས་རེད། ཡུལ་ཅན་ཚད་མ་དང་ཚད་མིན་གྱི་དབྱེ་བ་ཟེར་ནས་འདུག་བཞག་མི་ཕམ་རིན་པོ་ཆེ་ཡུལ་ཅན་ཚད་མ་ཚད་མིན་གསུངས་འདུག་ཡུལ་ཡང་ལོག་གི་ཁྱད་པར་བཤད་པ་ཟེར་དུས་སྐབས་སུ་འོག་ལ་བཤད་ཀྱི་འདུག་འགྲིག་འགྲིག་རེད། མི་ཕམ་རིན་པོ་ཆེ་ཡུལ་ཅན་ཚད་མ་ཚད་མིན་ཡིན་ན་ཡང་ལོག་མ་ཡིན་དགོས་གསུངས་མི་འདུག་བ། གལ་སྲིད་གསུངས་ཡོད་ན་མི་ཕམ་རིན་པོ་ཆེ་ལ་དགག་པ་རྒྱག་པ་ཆགས་ཀྱི་རེད། མི་ཕམ་རིན་པོ་ཆེ་གིས་ཡུལ་ཅན་ཚད་མ་ཚད་མིན་རེད་མ་གཏོགས་དེ་ཡུལ་ཡང་ལོག་མ་རེད་གསུངས་ཡོད་ན་ད་ང་ཚོས་རེད་ཨུ་ཚུགས་བརྒྱབ་ན་མི་ཕམ་རིན་པོ་ཆེ་དགག་པ་ཆགས་ཀྱི་རེད། ཡིན་ན་ཡང་ཡུལ་ཅན་མི་ཕམ་རིན་པོ་ཆེ་གི་ས་བཅད་ནང་ལ་ཟླ་བའི་ཞལ་ལུང་གི་ས་བཅད་ནང་ལ་ཡུལ་ཅན་ཚད་མ་དང་ཚད་མིན་གསུང་གི་འདུག་ཡུལ་ཡང་ལོག་གི་ཐ་སྙད་གསུང་གི་འདུག་དེ་ཁྱེད་གསུངས་པ་ནང་བཞིན་རེད། མཚན་གཞི་བཞག་ཡོང་དུས་སྐབས་སུ་ལ་གནོད་པས་དཀྲུགས་པས། རེད་རེད། གནོད་པས་དཀྲུགས་པའི་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་ཁྲོ་བ་རབ་རིབ་དང་ཨ་ནི་བཀྲ་ཤིས་ལ་སོགས་པ་སྣང་བ་ཚོ་དཔེ་ཁོ་རང་བཞག་ཡོང་དུས་སྐབས་སུ་ཕར་ལོག་པའི་ཀུན་རྫོབ་ལ་བཞག་བཞག་གི་འདུག་ཀུན་མཁྱེན་ཆེན་པོ་གི་ཡིད་བཞིན་མཛོད་གྲུབ་མཐའ་མཛོད་ག་བ་བལྟས་པ་ཡིན་ན་དེ་ནི་ལོག་པའི་ཀུན་རྫོབ་དབང་དུ་བཞག་གི་འདུག་འོ་ལགས་སོ། མཚན་གཞི་ལ། མུ་དེ། འོ་ལགས་སོ། ད་སློབ་གཉེར་བ་རྣམ་པ་ཚོ་གི་དྲི་བ་བཀོད་ཡག་གི་དུས་ཚོད་སྐར་མ་15་དེ་ཡིན། ད་ལྟ་མཁན་རིན་པོ་ཆེ་ད་ལྟ་ང་ཡི་དྲི་བ་གཉིས་ཡོད་རོ། གཉིས་ཀ་མཉམ་དུ་སྐད་བཞག་རོ། གཅིག་ནི་ད་ལྟ་ང་ཚོ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཡ་དེ་དང་ང་ཚོ་སྔ་འགྱུར་བའི་གཞུང་ལུགས་འདྲ་ཁུངས་གཏུགས་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་དང་གྲུབ་མཐའ་མཛོད་ལ་སྤྱིར་བཏང་གསལ་པོ་བཤད་ཀྱིན་འདུག་རོ། འདི་གི་སྔོན་ལ་སྔ་འགྱུར་བའི་གཞུང་ལུགས་འདྲ་པོ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཡ་གི་ཐ་སྙད་ཡོད་ན་མེད་ན་ཟེར་གཅིག་འདི་རེད་བ། འདིའི་སྔོན་ལ་རྒྱ་གར་གྱི་གཞུང་ལུགས་འདྲ་ཡིན་ན་ཕལ་ཆེར། ད་དབུ་མ་རང་རྒྱུད་པའི་ལུགས་ལ་ཡིན་ན་སློབ་དཔོན་ཡེ་ཤེས་སྙིང་པོའི་བདེན་གཉིས་ལས། སྣང་དུ་འདྲ་ཡང་དོན་གཅིག་དང་། ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་ཏེ། ཀུན་རྫོབ་ཀྱི་ནི་དབྱེ་བ་བྱས་ཟེར། ཡང་དག་ཀུན་རྫོབ་དང་ཡང་དག་མ་ཡིན་པའི་ཀུན་རྫོབ་ཟེར་སྒྲ་སྦྱར་མ་གཏོགས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་སྒྲ་སྦྱར་མི་འདུག་རོ། དེ་ནས་ང་ཚོ་དབུ་མ་འཇུག་པའི་ནང་ལུགས་ལ་འཇིག་རྟེན་ལས་བདེན་པའི་ཀུན་རྫོབ་དང་། དེ་ནས་ལོག་པའི་ཀུན་རྫོབ་ཟེར་མ་གཏོགས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་སྒྲ་སྦྱར་མི་འདུག་འདིའི་སྒང་ལ་ག་འདྲ་འདིའི་སྒང་ལ་ཐ་སྙད་དང་རྒྱ་གར་གྱི་གཞུང་འདྲ་པོ་དང་དེ་འདྲ་གི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་གྱི་ཐ་སྙད་དེ་སླེབས་ཀྱི་ཡོད་ན་མེད་ན་ཟེར་འདི་གཅིག་རེད་རོ། དྲི་བ་གཉིས་པ་ལ་ད་ལྟ་ག་རེ་ཞུ་གི་རེད་ཟེར་ན་ད་གིན་མཁན་པོ་གིས་ག་རེ་གསུངས་རེད་ཟེར་ན་འཕགས་པའི་མཉམ་གཞག་ཡེ་ཤེས་འདི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་མ་རེད་ཟེར་གསུངས་རེད་བ། རེད། དེ་འདྲ་ཡིན་ན་ད་མཁན་པོ་ཁྱེད་རང་གིས་འདི་ལ་ག་རེ་འགལ་བ་ཆགས་ཀྱིན་འདུག་ཟེར་ན། ཀུན་རྫོབ་བདེན་པ་ནི་རེད། ཀུན་རྫོབ་བདེན་པའི་མཚན་ཉིད་ནི་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་རེད། གཟུང་འཛིན་སྤྲོས་པར་བཅས་པའི་རྣམ་པར་སྣང་བ་བཞག་འདི་ད་ཁོ་འདི་ག་རེ། འཕགས་པའི་མཉམ་གཞག་ཡེ་ཤེས་འདི་ད་ཀུན་རྫོབ་བདེན་པ་ཡིན་ལ་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་མ་ཡིན་པ་ཆགས་འདི་ཁོ་ཡི་མཚོན་ཚུལ་ལ་མ་ཁྱབ་ཁྱབ་ཅེས་མི་སྲིད་གསུམ་གྱི་སྐྱོན་དང་ཡང་ཏེ་འབྲེལ་གྱི་མི་འདུག་ཟེར་ཡ་དེ་དེ་གཅིག་འདུག་རོ། དེའི་དགོངས་ཚུལ་ཅིག་གསུངས་ན་རོ། ལགས་སོ། ད་དང་པོ་ངས་དེ་ཞུ་གི་ཡིན། ངས་ད་གིན་ནས་གསལ་པོ་ཞུས་ཚར་ཡིན་རེད་བ། དེ་ནས་འཇིག་རྟེན་པའི་ཀུན་རྫོབ་བདེན་པ་གསལ་བར་བྱ་བའི་ཕྱིར་བཤད་པ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ་ཟེར་ནས་དེའི་དབང་དུ་བཏང་ནས་ད་ལྟ་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྒྲིབ་པའི་རྣམ་པར་ཤེས་པ་སྟེ་ཟེར་ནས་འདི་དབང་དུ་བཏང་ནས་གསུངས་བཞག་གི་འདུག་དེ་ཡིན་དུས་སྐབས་སུ་ཐ་སྙད་བདེན་པ་ག་རེ་ཟེར་ཐ་སྙད་འཇིག་རྟེན་ཀུན་རྫོབ་བདེན་པ་དང་དོན་གཅིག་པ་དུ་བཞག་དགོས་ཀྱི་འདུག་ངས་དེ་བསམ་བློ་བཏང་གི་ཡོད་རེད། འཕགས་པའི་མཉམ་གཞག་ཡེ་ཤེས་དེ་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། སྤྱིར་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་རང་མ་གཏོགས་འགྲོ་ས་ཡོད་མ་རེད། དོན་དམ་བདེན་པ་བཞག་ཐུབ་ཀྱི་མ་རེད། ཡིན་ན་ཡང་འཇིག་རྟེན་ཀུན་རྫོབ་བདེན་པ་བཞག་གི་རེད་པས་ཟེར་ན་དེ་བཞག་གི་མ་རེད། ལགས་སོ། མཁན་རིན་པོ་ཆེ། ད་ལྟ་ལོག་པའི་ཀུན་རྫོབ་ཀྱི་མཚན་ཉིད་ཟུར་དེ་ལ་དབང་པོ་སྐྱོན་ཅན་གྱི་ཡུལ་དུ་སྣང་ཕྱིར་ཐ་སྙད་འཇིག་རྟེན་ཉིད་དུ་རྫུན་པར་གྲགས་པ་གསུང་གི་འདུག་བ། ལགས་སོ། ད་ང་ཚོ་ནམ་རྒྱུན་བདེན་པར་ཞེན་པ་མེད་པའི་ཕྱིར་ཟེར་ཏེ་བསྟན་བཅོས་ནས་བཤད་པའི་གི་ད་ལྟ་སྒྲིབ་པའི་ངོ་བོར་གྱུར་པའི་བདེན་འཛིན་གཅིག་དང་དེའི་བདེན་པར་ཞེན་མེད་པ་ལབ་ཡོད་རེད་དང་། ཡང་ནམ་རྒྱུན་ང་ཚོ་དབུ་མ་ཐལ་འགྱུར་གྱི་ད་ལྟ་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་ཟེར། འཇིག་རྟེན་ཡོངས་གྲགས་ལ་སྐད་ཆ་འདི་བདེན་པ་རེད། སྐད་ཆ་འདི་རྫུན་པ་རེད་ཟེར་བའི་སྐབས་གཅིག་གི་བདེན་རྫུན་གཉིས་ཀྱི་ཨ་ནི་བདེན་པར་གྲགས་མ་གྲགས་དེ་གཉིས་ད་ལྟ་མཁན་པོ་གི་ད་ལྟ་དེ་མཚན་ཉིད་ཟུར་དུ་ཡོད་པའི་གི་རྫུན་པར་གྲགས་ཟེར་ཏེ་དེ་གཉིས་གང་གི་དབང་དུ་བྱས་པའི་བདེན་པ་མ་ཡིན་པ་དེ་ལ་གོ་དགོས་རེད་ཟེར། དྲི་བ་དང་པོ་དེ། རྫུན་པར་གྲགས་ཟེར་དུས་སྐབས་སུ་ལ། དེ་ནས་ད་ལྟ་ཐ་སྙད་དུ་རེད་བ། ལགས་སོ། ཐ་སྙད་དུ་ཨ་ནི་ག་རེ་ཟེར་གཟུགས་བརྙན་ལ་སོགས་པ་དེ་རྫུན་པར་གྲགས་ཚུལ་ག་འདྲ་རེད་ཟེར་གྱི་ཡོད་རེད་བ། རེད་རེད། བྱས་ཙང་རྫུན་པར་གྲགས་ཚུལ་དེ་ཁོ་ལ་བདེན་པར་འཛིན་པའི་ཨ་ནི་ག་རེ་ཟེར་དགོས་རེད། རྣལ་འབྱོར་པ་དང་སོ་སོ་སྐྱེ་བོ་སུ་གང་གིས་ཁོ་ལ་བདེན་པར་འཛིན་མཁན་མི་འདུག་ཨ་ལས་ད། གཟུགས་བརྙན་ལ་བདེན་པར་གྲུབ་པར་འཛིན་པའི་གི་ཨ་ནི་ལོག་རྟོག་རྒྱུད་ལྡན་གྱི་ཨ་ནི་སོ་སོ་སྐྱེ་བོ་ཅིག་ཡོད་མ་རེད་པས། གཟུགས་བརྙན་ལ་བདེན་པར་འཛིན་མཁན་གྱི་དེ་འདྲ་ཡོད་མ་རེད། ལོག་རྟོག་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་ཅིག་ཡོད་མ་རེད་པས། བདེན་པར་འཛིན་མཁན་གྱི། གཟུགས་བརྙན་དཔེར་ན། གཟུགས་བརྙན་ལ་བདེན་པར་གྲུབ་པར་འཛིན་པའི་གི་ལོག་རྟོག་རྒྱུད་ལྡན་གྱི་སོ་སོ་སྐྱེ་བོ་ཅིག་ཡོད་མ་རེད་པས། ད་གཅིག་ཟེར་ན་ད་གཅིག་ཡོད་རེད་དང་ཡོད་མ་རེད་ཟེར་བ། ཨོ། བྱས་ཙང་ད་དེ་ལ་ག་རེ་ཟེར་དགོས་རེད། འགྲིག་གི་འདུག་རེད་བ། ད་གཟུགས་བརྙན་ལ་ཨ་ནི་ག་རེ་ཟེར་དགོས་རེད། བདེན་པར་འཛིན་མཁན་གྱི་སོ་སྐྱེ་གཅིག་ཡོད་རེད་དང་ཡོད་མ་རེད་ཟེར་དུས་སྐབས་སུ་ལ། སྤྱི་ཡོངས་ཐོག་ནས་བསམ་བློ་བཏང་ན་མེད། བྱེ་བྲག་ཏུ་བཀར་ཐུབ་ན་ཡོད་ཆོག་གི་རེད། འོ་ད་ཅེ་འོ་ད་དེ་འདྲ་དེ་སོ་སོ་སྐྱེ་བོ་དེ་ངོ་ལ་ཁོ་བདེན་པར་ཞེན་པ་ཡོད་དེ་ཡོད་ར་གཟུགས་བརྙན་དེ་ལ། སོ་སོ་སྐྱེ་བོ་གཅིག་ངོ་ལ་དཔེར་ན་ཡ་དེ་འདྲ་གང་ཟག་ག་རེ་ཟེར་དགོས་རེད། གང་ཟག་གཅིག་ལ་བཞག་ཆོག་གི་རེད། རེད་རེད། ད་དེའི་ངོ་ལ་ཨ་ནི་ཁོ་ཀུན་རྫོབ་བདེན་པ་རེད་ལབ་དགོས་ར། ཁོ་གི་ངོ་ལ་ཀུན་རྫོབ་བདེན་པ་བཞག་ན་འགྲིག་གི་རེད། དེ་དེ་ཨ་ནི་ད་བདེན་པར་ཞེན་པ་ལ་ཡིན་གཅིག་མིན་གཅིག་ད་སོ་སོའི་སྐྱེ་བོ་རང་ག་བ་མཐའ་དག་གི་རྒྱུད་ལ་ཨ་ནི་དེ་གི་དེ་དང་དེ་བདེན་པར་འཛིན་པའི་བདེན་འཛིན་ཡོད་དགོས་རེད་པས་ཟེར་གི་རེད། ཕལ་ཆེ་བ་ལ་དེ་དགོངས་རེད་བ། ཕལ་ཆེ་བ་ལ་བསམ་བཏང་དགོས་རེད། ཨ་ལས་དེ་ནས་ཨ་ནི་ད་ལྟ་ང་ཚོ་ད་ལྟ་རྣལ་འབྱོར་འཇིག་རྟེན་པ་དེ་ཚོ་ལ་ཨ་ནི་ད་ལྟ་དེ་ནས་དབང་ཕྱུག་རྟག་པ་ལ་སོགས་པ་དེ་ཁོའི་ངོ་ལ་དེ་ནས་ད་དེ་ནས་ད་ལྟ་བདེན་པར་ཞེན་པ་ཡོད་མ་རེད་བ། ལ། ད་ལྟ་ད་རྣལ་འབྱོར་འཇིག་རྟེན་གྱི་ད་ལྟ་འཇིག་རྟེན་འདི་ལ་རྣལ་འབྱོར་འཇིག་རྟེན་དང་འཇིག་རྟེན་ཕལ་པ་གཉིས་ཡོད་པའི་ནང་ན་རྣལ་འབྱོར་འཇིག་རྟེན་འདི་ཚོ་ལ་ཨ་ནི་ད་བུམ་པ་ལ་སོགས་པ་བདེན་པར་འཛིན་པའི་བདེན་འཛིན་དེ་ཡོད་མ་རེད་བ། བདེན་པར་ཞེན་པའི་བདེན་འཛིན་དེ། ཁོང་ཚོ་ལ་ཨ་ལས། རྣལ་འབྱོར་པ། འོ་རེད་རེད། མེད་ཟེར་ན་འགྲིག་གི་རེད། འོ་ད་དེ་ཚོ་ལ་ཡང་བུམ་པ་དེ་ཚོ་ཀུན་རྫོབ་བདེན་པ་མ་ཡིན་ཟེར་དགོས་རེད་བས། ཁོ་གི་ངོ་ལ་ཀུན་རྫོབ་བདེན་པ་མ་རེད། ཀུན་རྫོབ་ཙམ་རེད་དེ་སྐབས་སུ། དེ་ད་ཀུན་རྫོབ་བདེན་པ་ཟེར་ཏེ་ཁོ་བདེན་པ་འཛིན་མཁན་ཟེར་ནས་ཨ་ནི་ཁོ་རྣལ་འབྱོར་གྱི་མཐའ་དག་ལ་ཡིན་དགོས་རེད་ཟེར་ཏེ་མཁན་པོ་འདི་གསུངས་མ་རེད་ད། ངས་ཁྱོད་ལ་ལན་གསལ་པོ་ཞུ་གི་ཡིན་རེད་བ། རྣལ་འབྱོར་འཕགས་པའི་གི་རྣལ་འབྱོར་པ་ལ་བུམ་པ་དེ་ཀུན་རྫོབ་ཙམ་རེད་ཁོ་གི་ངོ་ལ། ཡིན་ན་ཡང་བུམ་པ་དེ་རྣལ་འབྱོར་པ་ལ་ཀུན་རྫོབ་ཙམ་ཆགས་འགྲོ་ན་བུམ་པ་ཀུན་རྫོབ་བདེན་པ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་ན་དེ་ཆགས་ཀྱི་མ་རེད། འོ་ད་ཡང་གངས་རི་དེ་གངས་རི་གསེར་གཟི་ངོ་ལ་སེར་པོ་ཆགས་འགྲོ་ན་ཡང་གངས་རི་ཁོ་རང་དཀར་པོ་རང་རེད་ག་དུས་ཡིན་ན། འོ་རེད། ད་ཡང་ཁ་ཁ་ཞིག་ལས་ད་དཔེར་ན་མཐོང་ལམ་འཕགས་པ་ཡོད་རེད་བ། མཐོང་ལམ་འཕགས་པ་དེའི་རྒྱུད་ལ་བུམ་པ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་ན། སུ་གི་སུ་ལ། མཐོང་ལམ་འཕགས་པ་གི་གང་ཟག་གི་རྒྱུད་ལ་བུམ་པ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་ན། མཐོང་ལམ་འཕགས་པ་ཡོད་རེད་བ་གི་ལ། མཐོང་ལམ་འཕགས་པ་གི་གང་ཟག་གི་རྒྱུད་ལ་བུམ་པ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་ན། ད་མཐོང་ལམ་འཕགས་པ་གི་རྒྱུད་ལ་བུམ་པ་བདེན་པར་འཛིན་པའི་ལྷན་སྐྱེས། བདེན་འཛིན་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་ན། བདེན་འཛིན་ལྷན་སྐྱེས་རེད་བ། འོ། བདེན་འཛིན་ལྷན་སྐྱེས་ཡོད་ཆོག་གི་རེད། བུམ་པ་བདེན་པར་འཛིན་པའི་ལྷན་སྐྱེས་ཡོད་མེད་བལྟ་རྒྱུ་རེད། བུམ་པ་བདེན་པར་འཛིན་པའི་བདེན་འཛིན་ལྷན་སྐྱེས་ཡོད་རེད་ཡོད་མ་རེད་ཟེར་ན། དེ་ཡོད་མ་རེད། དེ་ཆོས་རེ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 ་བྱེ་བྲག་ཏུ་བཀར་ན་དེ་བདེན་པར་འཛིན་པའི་བདེན་འཛིན་རྩ་ནས་མེད་ལབ་དགོས་རེད་འཕགས་པའི་རྒྱུད་ལ། ཡོད་པ་རེད། དེ་བུམ་པ་མ་ཡིན་པ་ཨ་ནི་ཆོས་བྱེ་བྲག་པ་ཅིག་བདེན་པར་འཛིན་པའི་བདེན་འཛིན་ཡོད་ག་འདྲས་བྱེད་དགོས་རེད་ཟེར་ན། བདེན་འཛིན་ཡོད་རེད། གང་ཟག་བདག་འཛིན་ལྷན་སྐྱེས་ཡོད་རེད། དེ་ཚོ་ཡང་བདེན་འཛིན་རེད། འོ་ད་དེ་འདྲ་བོ་དེ་གང་ཟག་བདག་འཛིན་ལྷན་སྐྱེས་ཡོད་འདུག་ཟེར་ན་དེ་བདེན་པར་གྲུབ་པ་འཛིན་འདུག་ཟེར་ན་ཁོ་ལ་བདེན་པར་ཞེན་པ་ཡོད་རེད་ལབ་དགོས་རེད་བ། དེ་འཕགས་པ་དེ་ལ། འཕགས་པ་དེ་ལ་ག་རེ། འོ་གང་ཟག་བདག་འཛིན་ཡོད། གང་ཟག་བདེན་པར་གྲུབ་པའི་བདེན་འཛིན་ཡོད་འདུག་ཅེ་ན་གང་ཟག་དེ་ལ་བདེན་པར་ཞེན་པ་ཡོད་རེད་ཟེར་གོ་ར། དེ་ཡིན་དུས་ཙང་ཁོ་ལ་ཡང་ཀུན་རྫོབ་བདེན་པ་ཆགས་འགྲོ་འདུག་ཡོད་ཟེར་མེད་ད། ལགས་སོ་ལགས་སོ། མཁན་པོ་ལགས། འཕགས་པ་ལ་ག་རེ་ཟེར། མཁན་པོ་ལགས་ཨ་ནི་དྲི་བ་ཆུང་ཆུང་ཡིན་པ་ལ་གཏིང་ཟབ་པོ་ཡིན་པ་ལ་རྒྱ་ཆེན་པོ་ཞིག་ཡོད་ཞུ་གི། དེ་ག་རེ་ཟེར་ན་ཨ་ནི་ད་ལྟ་ང་ཚོ་དེ་ལོ་རྒྱུས་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་ད་ཀྱི་གོང་དུ་མཁན་པོ་ལགས་ཀྱིས་ད་ལྟ་དེ་རྩོམ་ཤོག་དང་འབྲེལ་བ་ཡོད་ན་མེད་ན་ངས་ཧ་མ་གོ། དེ་ཡིན་ན་ཡང་མཁན་པོ་ལགས་ཀྱིས་དེ་གོང་དུ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་ཚིག་ཅིག་གསུངས་སོང་ཨ། དེ་རིང་ཁ་སང་ལོ་རྒྱུས་སྨྲ་བ་དེ་ཚོ་གིས་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་མ་སྐྱེས་མི་འགག་རྣམས་ཀྱི་ངོ་བོ་ཉིད་ཟེར་གི་དེ་ཤོ་ལོ་ཀ་དེ། ད་ལྟ་སངས་རྒྱས་བཀའ་རེད་ཞེས་བཤད་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་མདོ་གཞུང་ག་བ་ནང་ལོགས་ཡང་རྙེད་ཀྱི་མི་འདུག་ཟེར་གྱི་ཡོད་རེད། ད་དེ་ཡང་མཁན་པོ་གིས་ཡང་དེ་ག་བ་ཡོད་དམ་མེད་རྩད་ག་ཚོད་ཡང་འདིར་ཅི་ཡོད་ན་མཁན་པོ་གསུང་གནང་རོགས་གནང་ཞུ་གི་ཡོད། ད་ཕལ་ཆེར་དེ་དང་གཅིག་བྱས་རོགས། དྲི་བ་གཉིས་པ་དེ་མཁན་པོ་ལགས་ཀྱིས་ད་ལྟ་དེ་གཟུགས་བརྙན་བདེན་པར་འཛིན་མཁན་གྱི་སོ་སོ་སྐྱེ་བོ་གང་ཡང་རུང་བ་སྲིད་ཀྱི་རེད་གསུངས་སོང་ཨ། ལགས། གཟུགས་བརྙན་བདེན་པར་འཛིན་མཁན་གང་ཟག་ཡོད་སྲིད་ཀྱི་རེད་གསུངས་སོང་ཨ། རེད་རེད་རེད། ད་གང་ཟག་གང་ཡང་རུང་བ་ཅིག་ཡོད་རེད་ཟེར་གོ། རེད་རེད་རེད། ད་ངས་བྱས་ན་འདི་ཡོད་མ་རེད། ག་རེ་ཟེར་ན་གཟུགས་བརྙན་གཏན་མེད་རེད་བ་ཟེར་ན། གཟུགས་བརྙན་གཏན་མེད་རེད་བ་ཟེར་ན། གཏན་མེད་ཡིན་ན་ཡང་སྣང་ཆོག་གི་ཡོད་རེད། སྣང་ནས་འཛིན་གྱི་རེད། འོ་བྱས་ཙང་གཏན་མེད་ཡིན་ན་ཁོ་བདེན་པར་འཛིན་གང་ཟག་མེད་པའི་ཁྱབ་པ་ཡོད་མ་རེད་པས་ལབ་ན། ཁོ་གཏན་མེད་ཡིན་ན་ཁོ་ག་བ་ཆགས་རེད། གང་ཟག་གི་བདེན་འཛིན་ཡོད་དོ། གང་ཟག་གི་བདག་མེད་ན་ཡང་བདེན་འཛིན་ཡོད་ཆོག་གི་རེད། དེ་ད་ག་བ་ཡོད། དེ་ཡིན་ཟེར་ན་ད་ལྟ་གླང་མི་ཕམ་ག་རེ་གསུངས་ཡོད་ཟེར་ན། ཨ་ནི་གཞུང་སྤྱི་ཡི་དཀའ་གནད་ནང་དུ། གཏན་མེད་རེད་བ། གང་ཟག་གི་བདག་གཏན་མེད་རེད། ཆོས་ཀྱི་བདག་གཏན་མེད་རེད། ལ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་གཞུང་སྤྱི་ཡི་དཀའ་གནད་ནང་དུ་རི་བོང་རྭ་ལ་སོགས་པ་ལ་བདེན་པར་འཛིན་གྱི་སོ་སོ་སྐྱེ་བོ་སུ་ཡང་མི་སྲིད་པའི་ཕྱིར་གསུངས་འདུག་དེ་གནད་འགག་ག་བ་ཐུག་རེད། རི་བོང་རྭ་ལ་གསུངས་འདུག་མ་གཏོགས་ཚང་མ་ལ་ག་བ་གསུངས། བྱས་ཙང་རི་བོང་རྭ་བདེན་པར་འཛིན་མཁན་གང་ཟག་མི་སྲིད་པའི་རྒྱུ་མཚན་དང་ཨ་ནི་གང་ཟག་གཟུགས་བརྙན་བདེན་པར་འཛིན་པའི་གང་ཟག་སྲིད་པའི་གཟུགས་བརྙན་སྣང་མཁན་ཡོད་རེད། རི་བོང་རྭ་སྣང་མཁན་ཁྱོད་རང་མ་གཏོགས་སུ་ཡོད་རེད་ད། རི་བོང་རྭ་བདེན་པར་འཛིན་མཁན་གང་ཟག་མེད་པའི་རྒྱུ་མཚན་ག་རེ་ག་ལ། མར་ད་དེ་འཇོག་རོགས་ཞེས་མ་རེད་རོ་ཡ། རི་བོང་རྭ་བདེན་པར་འཛིན་མཁན་གང་ཟག་མེད་པའི་རྒྱུ་མཚན་ག་རེ་རེད། ལ། རི་བོང་རྭ་བདེན་པར་འཛིན་པའི་གང་ཟག་མེད་པའི་རྒྱུ་མཚན་ག་རེ་རེད། རི་བོང་རྭ་སྣང་མཁན་མི་འདུག་རྩ་ནས། རི་བོང་རྭ་སྣང་མཁན་ཡོད་མ་རེད། ཡོད་མ་རེད། རི་བོང་རྭ་འཛིན་རྟོག་པ་ཡོད་མ་རེད་པས་ལབ་ན། རི་བོང་རྭ་སྣང་མཁན་མི་འདུག་ཟེར། རི་བོང་རྭ་མཐོང་མཁན་མི་འདུག་ཟེར་གྱི་རེད། རི་བོང་རྭ་འཛིན་རྟོག་པ་ཡོད་མ་རེད་པས་ལབ་ན། རི་བོང་རྭ་འཛིན་རྟོག་པ་ཡོད་ཆོག་གི་རེད། འོ་རི་བོང་རྭ་འཛིན་རྟོག་པ་གིས་རི་བོང་རྭ་སྣང་དང་མ་སྣང་ཟེར་ན། གང་ཟག་བློ་དེ་ལ་བཞག་ན་ད་ཉེས་པ་ཡོད་མ་རེད། འོ་གང་ཟག་དེ་གིས་སྣང་དང་མ་སྣང་ཟེར། མཐོང་མ་མཐོང་ཟེར་གྱི་རེད། ངས་སྣང་མ་སྣང་ཟེར་གྱི། གང་ཟག་གིས་སྣང་དང་མ་སྣང་ཟེར་བློ་ལ་སྣང་མ་སྣང་ལྟ་རྒྱུ་མ་རེད་པས་ལབ་ན། གང་ཟག་གིས་སྣང་དང་མ་སྣང་ཟེར་ཁོ་རང་གི་བློ་ལ་སྣང་མ་སྣང་ལྟ་རྒྱུ་མ་རེད་པས་ཟེར་ན། འདི་ཉེས་པ་ཡོད་མ་རེད། གང་ཟག་སྣང་མ་སྣང་ཟེར་ག་རེ་ཟེར་དགོས་རེད། བྱས་ཙང་ད་ལྟ་རི་བོང་རྭ་སྣང་མ་སྣང་ཟེར་དེ་མཐོང་མ་མཐོང་ལ་བཤད་ཡིན་པ། ལགས་སོ། འདི་ཞིག་ཡག་འདུག་ཨ་ནི་སྤྱིར་བཏང་མཁན་པོ་ལགས་ད་ལྟ་ཨ་ནི་གཟུགས་བརྙན་དེ་ནི་ཀུན་རྫོབ་བདེན་པ་མ་རེད། ཨ་ནི་ཡོད་མ་རེད་གསུངས་འདུག་ར་ལ། རེད། དེ་ནི་སྤྱིར་བཏང་དབུ་མ་རྒྱན་གྱི་སྐབས་སུ་ག་འདྲ་ཅིག་གསུངས་རེད་ཟེར་ན། ཨ་ནི་དཔེར་ན་བདག་དང་གཞན་གྱི་མེད་པའི་དངོས་པོ་འདི་ཀུན་ཆོས་ཅན། ད་ཡང་དག་པ་ཟེར་གི་ན་ཨ་ནི་རང་བཞིན་གྱིས་མེད་དེ། ཨ་ནི་བདེན་པའི་གཅིག་དང་བདེན་པའི་དུ་མ་གང་དུའང་མེད་དེ། དཔེར་ན་གཟུགས་བརྙན་ཀྱང་ཟེར་འོང་དུས། འོ་གཟུགས་བརྙན་ཨ་ནི་གཟུགས་སུ་གྲུབ་པ་ཨ་ནི་འདོད་པའི་གི་ཨ་ནི་བྱེ་བྲག་སྨྲ་བ་ལ་སོགས་པའི་འདོད་པ་དེ་མ་བཀག་ན་འགྲིག་མི་འདུག་ཨ་ནི་མཐུན་དཔེ་གྲུབ་མི་འདུག་ལབ་འོང་དུས། གཟུགས་བརྙན་ཤེས་པ་འདོད་པ་ད་མདོ་སྡེ་པ་ལ་སོགས་པ་སོང་ནས་ཨ་ནི་དེ་སྐབས་སུ་ཨ་ནི་གཟུགས་བརྙན་ཤེས་པ་འདོད་པ་དེ་ཨ་ནི་དབུ་མ་རྒྱན་སྐབས་སུ་བཀག་མི་འདུག་ཟེར། དེ་བྱེད་དུས་ཨ་ནི་ང་ཚོ་སྤྱིར་བཏང་གཟུགས་བརྙན་ཤེས་པའི་ངོ་བོ་ལ་ཨ་ནི་ཁས་ལེན་དགོས་ས་རེད་བསམ་བསམ་གྱི་ཡིན། ད་སྤྱིར་བཏང་དེ་ཡང་མཁན་པོ་ལགས་དབུ་མ་རང་རྒྱུད་པའི་ལུགས་ཟེར་ན་མི་ཤེས། དེ་ནས་འདི་སྐབས་སུ་འདི་ཚིག་གསལ་སྐབས་ལ་ག་འདྲ་ཅིག་ཟེར་ཟེར། ད་སྤྱིར་བཏང་ཨ་ནི་གཟུགས་བརྙན་ཟེར་ཡ་འགྲོ་དང་སྨིག་རྒྱུ་ཟེར་ཡ་ཚང་མ་སླེབས་ས་གཅིག་སླེབས་ཡོད་ར་ལ། དེ་བྱེད་དུས་ཨ་ནི་སྨིག་རྒྱུ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་འོང་དུས་ཨ་ནི་ཉི་མའི་འོད་དང་ཨ་ནི་ད་ཉི་མའི་འོད་ཟེར་དང་ཨ་ནི་བྱེ་མ་གི་ཨ་ནི་ཅིག་ག་རེ་ཟེར་བ་མདོག་ཟེར་གི་མཉམ་དུ་འཕྲད་འོང་བ་ལ་བརྟེན་ནས་ཁ་དོག་ཅིག་ལ་བཞག་དགོས་རེད་ལབ་ནས་ཨ་ནི་སྤྱིར་བཏང་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ཨ་ནི་དེ་ག་རེ་ཟེར་བ་ད་ཡོད་པའི་ངོ་བོ་ཟེར་གི་ར་དེ་འདྲ་གསུངས་ཏེ་དེ་སོགས་ཀྱི་གནད་འགག་ག་བ་ཡིན་ཟེར་ཡ་གཅིག་ཡིན། ཨ་ནི་འདི་གི་ཐ་སྙད་ཚད་མའི་བཞག་སྟངས་དང་འཇིག་རྟེན་ཉིད་དུ་ཨ་ནི་ཀུན་རྫོབ་ཀྱི་ངོ་བོ་གནས་ཤིང་རྫུན་པ་མ་ཡིན་པ་ཨ་ནི་ཡང་དག་ཀུན་རྫོབ་མཚན་ཉིད་བཞག་འོང་དུས་བུམ་པ་ལ་སོགས་པ་དེ་རྫུན་པ་མ་ཡིན་ལབ་དགོས་རེད། རེད། ཐ་སྙད་དེ་རྫུན་པ་མ་རེད་བ། དེ་ནས་ད་ལྟ་འདི་རྩ་བ་ཤེས་རབ་ལས་ཨ་ནི་འདུ་བྱེད་ཐམས་ཅད་བསླུ་བའི་རྒྱུ་དེས་ན་དེ་དག་རྫུན་པ་ཡིན་ཟེར་ན་ང་ཚོ་ག་རེ་ཟེར་ན་ཨ་ནི་ཚང་མ་རྫུན་པ་རེད་ལབ་ནས་ད་གསུངས་བསྡད་ཡོད་ར། སོ་སྐྱེའི་ངོ་ལ་འདི་ཟེར་གྱི་ཡོད་རེད། ད་འཕགས་པའི་ངོ་ལ་རྫུན་པ་རེད་ཟེར་བ། འཕགས་པའི་ངོ་ལ་རྫུན་པ་རེད། བསླུ་བ་རེད་ཡིན། འཕགས་པའི་ངོ་ལ་མི་བསླུ་བ་རེད་ཟེར་བ། དཔེར་ན་ད་བུམ་པ་ལ་སོགས་པ་དངོས་པོ་དེ་ཚོ་ཚང་མ་འཕགས་པའི་ངོ་ལ་རྫུན་པ་རེད་མ་གཏོགས་སྤྱིར་བཏང་ནས་རྫུན་པ་རེད་ཟེར་གྱི་ཡོད་མ་རེད། དེ་ནི་གོང་གི་ལུང་དེ་ཉིད། ལ། གོང་གི་ཨ་ནི་གོང་གཟུགས་བརྙན་དེ། དབུ་མ་རྒྱན་སྐབས་སུ་ཨ་ནི་གཟུགས་བརྙན་ཤེས་པ་འདོད་པ་དེ་མི་བཀག་ད་དེ་ཕལ་ཆེར་གཟུགས་བརྙན་གཟུགས་སུ་འདོད་པ་དེ་བཀག་བསྡད་ཀྱི་འདུག་ཨ་ནི་གཟུགས་བརྙན་ཤེས་པ་འདོད་པ་དེ་མི་བཀག་པ་དེ་ག་རེ་ཟེར་དུས་ད་ཕལ་ཆེར་རང་ལུགས་ལ་ཨ་ནི་གཟུགས་བརྙན་ཤེས་པ་ཡིན་པའི་རྒྱུ་མཚན་གྱིས་མེད་ན་ཨ་ནི་གཟུགས་བརྙན་གཟུགས་སུ་འདོད་པ་དེ་བཀག་ཨ་ནི་གཟུགས་བརྙན་ཤེས་པ་འདོད་པ་དེ་མི་བཀག་པའི་རྒྱུ་མཚན་ག་རེ་ན། དེ་རྣམ་པ་འདྲ་པོ་ཞིག་བཞག་གི་ཡོད་ཀྱི་རེད། ཡང་མིན་ན་གྲུབ་མཐའ་འོག་མ་གི་འདོད་པ་བཤད་ཀྱི་ཡོད་ཀྱི་རེད། དེ་ཐལ་འགྱུར་བའི་ལུགས་ལ་བཞག་གི་མ་རེད། དྲི་བ་གཅིག་ལོག་པའི་ཀུན་རྫོབ་བདེན་པ་དེ་ད་ག་རེ་ཟེར་ཡོད་པ་མ་རེད། ཨ་ནི་གཟུགས་ཀྱི་སྐྱེ་མཆེད་མ་རེད་ཟེར་ད་ལུང་སྤང་ཡོང་བ་གི་སྒྲུབ་འདུག་ར། ཡིན་ན་ང་རང་དོགས་པ་ག་རེ་རེད་ཟེར། དཔེར་ན་ད་གཞན་གྱི་འདྲ་བོ་དཔེར་ན་དབུ་མ་དགོངས་པ་རབ་གསལ་རྗེ་རིན་པོ་ལ་སོགས་པའི་གཟུགས་ཀྱི་སྐྱེ་མཆེད་དེ་ དཔེར་ན་མེ་ལོང་ནང་གི་གཟུགས་བརྙན་དེ་གཟུགས་ཀྱི་སྐྱེ་མཆེད་ཡིན་གསུངས་འདུག་ད་དེ་ལ་རང་ལུགས་ཀྱི་ད་རྩ་ནས་ལུང་རྩ་ནས་ཁས་མ་ལེན་མཁན་ཅིག་ལ་མེ་ལོང་ནང་གི་གཟུགས་བརྙན་ལ་སོགས་པ་དེ་གཟུགས་ཀྱི་སྐྱེ་མཆེད་མ་རེད་ཟེར་གི་རིགས་པ་ག་རེ་ཡོད་ཟེར་བ། དཔེར་ན་ད་རུང་ང་ཚོ་དཔེར་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་འདྲ་བོ་ཁོང་འདྲ་བོ་ཅིག་ཡིན་ན་ཡང་མེ་ལོང་འདི་ནས་ཡར་བཞེངས་སྐབས་སུ་མེ་ལོང་ནང་གི་ཁོང་གི་གཟུགས་བརྙན་ཁོ་རང་གི་ཤར་ཡོད་པ་ཁོ་རང་གིས་གཟིགས་རེད་བ། དེ་གཟིགས་འདི་གསུངས་པ་ད་ཁོ་རང་གིས་མཐོང་བསྡད་དེ་གསུངས་པ་ལ་ད་དེ། མཁན་པོ་རང་གིས་གསུངས་པ་ཡིན་ཁྱེད་རང་གིས་གསུངས་པ་ཡིན་ན་མེ་ལོང་ནང་གི་གཟུགས་བརྙན་འདྲ་ལ་སོགས་པ་དེ་མ་དག་པའི་གི་འཁྲུལ་སྟོབས་ཀྱིས་གི་སྣང་བ་རེད་མ་གཏོགས་ཁོ་རང་དེ་ཡོད་མ་རེད་གསུངས་ར། དེ་ནས་དེ་གཉིས་ཀ་ལ་ཁོང་ཚོ་ གཟུགས་བརྙན་དེ་ཨ་ནི་རྫུན་པ་རེད་འདུག་ག་རེ་ཟེར་ན་གཟུགས་བརྙན་དེ་སོ་སྐྱེ་གིས་ཡང་ཁོ་རྫུན་མ་མཐོང་གི་འདུག་བདེན་པ་མ་ཡིན་པ་ཧ་གོ་གི་འདུག་དེ་རྒྱུ་མཚན་དེ་ཁོ་ཨ་ནི་གཟུགས་བརྙན་དེ་ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་ད་ལྟ་རྒན་ལགས་དཔེར་ན་གཟུགས་བརྙན་དེ་རྩ་བ་ནས་མེད་པ་ཡིན་སོང་ན་དཔེར་ན་གོང་རི་སེར་པོ་འདྲ་བོ་ནང་གི་སྤུ་མིག་ཤེལ་གྱི་སྤུ་འདྲ་བོ་དེ་འདྲས་ཅིག་ཡིན་སོང་ན་ཁ་ཁ་རེད། དཔེར་ན་ང་ཚོ་གཟུགས་བརྙན་ཟེར་བ་དེ་དཔེར་ན་པར་རྒྱག་དུས་ཙམ་པ་ལ་པར་རྒྱག་དུས་ཙམ་པ་པར་ནི་ད་པར་ནི་ཐིག་འདུག་ཨ་ནི་གོང་རི་འདྲ་བོ་ཅིག་གོང་རི་སེར་པོ་དང་མིག་ཤེལ་གྱི་སྤུ་རི་བོང་རྭ་ལ་སོགས་པ་པར་རྒྱག་ཐིག་མི་འདུག་ད་རྩ་དཔེར་ན་སྣུམ་ཟད་ཀྱི་ཁྱད་པར་འདྲ་བོ་ཅིག་འདུག་བ། ལགས་སོ། དེ་ཨོ་དེ་རྒྱུ་མཚན་གྱིས་ཕལ་ཆེར་ གཟུགས་བརྙན་ཟེར་དེ་ཨ་ནི་མ་གྲུབ་པ་ལ་ཡོད་པ་ལྟར་སྣང་བ་དེ་ལ་བཞག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་མ་གྲུབ་པ་ལ་ཡོད་པ་ལྟར་སྣང་བ་དེ་ལ་དེ་གཟུགས་བརྙན་དཔེར་ན་ཟླ་བའི་གཟུགས་བརྙན་ཁོ་རང་དེ་རེད་བ། ཟླ་བ་མེད་ན་ཡང་ཟླ་བ་ལྟར་དུ་སྣང་གི་ཡོད་རེད། དེ་ལ་གཟུགས་བརྙན་ཟེར་དགོས་ཀྱི་རེད་བ། མ་གཏོགས་ཁོ་གི་རྣམ་པ་ལ་ཟེར་གྱི་ཡོད་མ་རེད་བ། ལགས་སོ། དེ་ནས་དེ་རིགས་པ་དེ་ག་རེ་ཡོད་ན་དཔེར་ན་ལུང་རྩ་ནས་ཁས་མ་ལེན་མཁན་ཞིག་ལ་ད་གཟུགས་བརྙན་ཆོས་ཅན་ཟེར་ར། མེ་ལོང་ནང་གི་གཟུགས་བརྙན་དེ་ཆོས་ཅན་གཟུགས་ཀྱི་སྐྱེ་མཆེད་མ་ཡིན་ཏེ་ཟེར། ད་རིགས་པ་ཡང་དག་འདྲ་བོ་ཅིག་དེ་ལ་ལུང་རྩ་ནས་ཁས་མ་ལེན་མཁན་ཞིག་ལ་རིགས་པ་ག་འདྲས་བཏང་ཡིན། གཟུགས་བརྙན་ཆོས་ཅན་ག་རེ། ད་གཟུགས་བརྙན་ཆོས་ཅན་ཟེར་ར། གཟུགས་ཀྱི་སྐྱེ་མཆེད་མ་ཡིན་ཏེ་ཟེར་ར། འོ་ལགས་སོ། ད་མཇུག་སྡོམ་གྱི་ད་དུས་ཚོད་དེ་ཡིན་ས་རེད། དེ་ཤེས་ཡོན་གྱི་ཆ་ནས་ད་མང་པོ་ཅིག་ཞུ་མི་དགོས་པ་བྱས། དེ་ནས་སྐར་མ་10་གི་ནང་ལོགས་ལས། དེ་ནས་རྩོམ་ཤོག་གི་བརྗོད་བྱ་དངོས་དང་འབྲེལ་བ་ཡོད་མེད་ལ་མ་ལྟོས་པར་སོ་སོའི་གི་ཅིག་འཆར་སྣང་ཟེར་ན་ཡང་མི་འདུག་ནས་ནམ་རྒྱུན་སེམས་ནང་ལོགས་ལས་དེ་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་སྐོར་དུ་སོ་ག་འདྲས་དྲན་གྱི་ཡོད་མེད་ད་དེ་ཨེ་ནས་རྣམ་པ་ཚོ་སྐུ་མདུན་ལ་མར་ཅིག་ཨེ་ནས་ཞུ་ཆོག་པ་བྱས། ད་ཤེས་ཡོན་གྱི་ཆ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ནང་ལོགས་ལས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ནི་ཡང་དག་སྟེ་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་གསུངས་ནས། དེ་ནས་བདེན་པ་གཉིས་ཀྱི་ངོ་བོ་དེ་ནི་གསལ་པོ་བསྟན་ཡོད་རེད་པ། དེ་ག་ནང་བཞིན་གྱི་གང་དག་བདེན་པ་དེ་གཉིས་ཀྱི་རྣམ་དབྱེ་རྣམ་པར་མི་ཤེས་པ་དེ་དག་སངས་རྒྱས་བསྟན་པ་ནི་ཟབ་མོའི་དེ་ཉིད་རྣམ་མི་ཤེས་གསུངས་ནས་དེ་ནི་བདེན་གཉིས་མ་ཤེས་པའི་སྐྱོན། དེ་ག་ནང་བཞིན་གྱི་ཐ་སྙད་ལ་ནི་མ་བརྟེན་པར་དམ་པའི་དོན་ནི་རྟོགས་མི་བྱ། དམ་པའི་དོན་ནི་མ་རྟོགས་པར་མྱ་ངན་འདས་པ་ཐོབ་མི་འགྱུར་རོ་གསུངས་ནས་ད་བདེན་གཉིས་ཀྱི་བྱེད་ལས། ད་མདོར་བསྡུས་བཞག་པ་ཡིན་ན་དེ་ནི་བདེན་པ་གཉིས་ཀྱི་ངོ་བོ་དང་བདེན་གཉིས་མ་ཤེས་པའི་སྐྱོན། བདེན་པ་གཉིས་ཀྱི་བྱེད་ལས། ད་དེ་ཚོ་གི་ཨེ་ནི་རྣམ་གཞག་དེ་དབུ་མ་རྩ་བ་ཤེས་རབ་ནང་ལོགས་ལས་བསམ་བློ་བཏང་བཞག་པ་ཡིན་ན་ད་རྒྱས་ཤིང་རྒྱས་པ་ད་དེ་འདྲས་གསུངས་ཡོད་རེད་པ། དེ་བྱས་འོང་དུས་ད་དེ་འདྲའི་གི་བདེན་པ་རྣམ་པ་གཉིས་པོ་དེ་ལ་ད་དགོངས་པ་འགྲེལ་ཟེར་ན་ཡང་མི་འདུག་ཨ་ནི་འགྲེལ་བཤད་རྒྱག་སྟངས་ལ། ཐལ་འགྱུར་བའི་སློབ་དཔོན་རྣམ་པ་ཚོ་དང་དབུ་མ་རང་རྒྱུད་པའི་སློབ་དཔོན་རྣམ་པ་ཚོ་གི་ཡིན་ན་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་ས་རེད་བསམ་བསམ་བཟོ་འདྲ་བོ། དེ་འདྲས་ཨ་ནི་ཚོར་གི་འདུག་དེ་ག་ནང་བཞིན་གྱི་དབུ་མ་ཐལ་འགྱུར་བའི་སློབ་དཔོན་རྣམ་པ་ཚོའི་ངོས་ནས་ཡིན་ན་ཡང་ད་དོན་དམ་བདེན་པ་རྣམ་གཞག་བྱེད་སྟངས་དེ་ད་ཕལ་ཆེར་གཅིག་གྱུར་གྱི་བཟོ་འདྲ་བོ་ཅིག་མིན་འགྲོ། ཀུན་རྫོབ་བདེན་པ་དེ་ནི་རྣམ་གཞག་བྱེད་འོང་དུས་ད་བྱེད་སྟངས་མི་འདྲ་བ་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ང་རང་གིས་དེ་རེད་ཚོར་སོང་། ཀུན་རྫོབ་ད་བདེན་པ་ཟེར་ན་ཡང་མི་འདུག་ཀུན་རྫོབ་ཟེར་ན་ཡང་མི་འདུག་ད་དེ་ལས་ཕར་ནང་གསེས་དབྱེ་བ་ཕྱེ་དང་མི་ཕྱེ་གི་ད་དེ་འདྲས་ནི་ཁྱད་པར་ཅིག་ནི་བཞག་དགོས་ཀྱི་ཡོད་མིན་འགྲོ་བསམ་བསམ་འདྲ་པོ་ཅིག་ང་རང་གིས་དེ་འདྲས་ནི་ཚོར་གི་འདུག་དབུ་མ་ཐལ་འགྱུར་བའི་སློབ་དཔོན་ཡིན་ལ་ཀུན་རྫོབ་ལ་ད་ཡང་ལོག་གི་ནི་རྣམ་གཞག་བཞག་ཅིག་མི་བཞེད་མཁན་ཟེར་ན་ཡང་འགྲིག་གི་འདུག་ད་ཀུན་རྫོབ་ལ་ཡང་ལོག་གི་རྣམ་གཞག་མི་བྱེད་མཁན་ཅིག་དང་ཨ་ནི་བྱེད་མཁན་རེ་གཉིས་ཕལ་ཆེར་ཡོད་མིན་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲའི་ཚོར་གི་འདུག་དཔེར་ན་ད་དབུ་མ་ཐལ་འགྱུར་བའི་སློབ་དཔོན་སངས་རྒྱས་བསྐྱངས་དང་དེ་ག་ནང་བཞིན་གྱི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རྣམ་པ་ལས་ཨ་ནི་ཆ་མཚོན་སོང་བ་ཡིན་ན། ད་ཀུན་རྫོབ་ལ་ཡང་ལོག་གི་རྣམ་གཞག་དེ་ནི་གསལ་པོ་གསུངས་བཞག་ས་ད་དེ་འདྲས་ཡོད་མ་རེད་བ། དཔེར་ན་སློབ་དཔོན་སངས་རྒྱས་བསྐྱངས་ལྟ་བུ་ཅིག་ལ་ཆ་མཚོན་སོང་བ་ཡིན་ན་རྩ་བ་ཤེས་རབ་ཀྱི་མར་དགོངས་པ་འགྲེལ་ཡོང་དུས་ད་གིན་གོང་དུ་ཞུས་མ་ཐག་པ་གི་བདེན་གཉིས་ཀྱི་ངོ་བོ་དང་བདེན་གཉིས་ཀྱི་དེ་ནས་མ་ཤེས་པའི་སྐྱོན་བདེན་གཉིས་ཀྱི་བྱེད་ལས་དེ་ཚོ་མར་འགྲེལ་བཤད་བརྒྱབ་འོང་དུས། ཨ་ནི་ཀུན་རྫོབ་བདེན་པ་དེ་ལ་ཡང་ལོག་གི་རྣམ་གཞག་བཤད་བཞག་ས་ཅིག་རྩ་བ་ཉིད་ནས་ཨ་ནི་བཤད་གི་ཡོད་མ་རེད། དེ་ག་ནང་བཞིན་གྱི་དེ་ནས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཡིན་ན་ཡང་སྤྱོད་འཇུག་ཤེས་རབ་ལེའུ་ད་ལེའུ་9་པ་གི་ནང་ལོགས་ལས་ཨ་ནི་བདེན་གཉིས་ཀྱི་རྣམ་གཞག་བཤད་ཡོང་དུས་ཀུན་རྫོབ་ལས་ཨ་ནི་ཡང་ལོག་གི་རྣམ་གཞག་དེ་ཨ་ནི་བཤད་གི་ཡོད་མ་རེད་བ། དེ་བྱེད་ཡོང་དུས་ཁོང་རྣམ་པ་གཉིས་པོ་དེ་ཕལ་ཆེར་ཀུན་རྫོབ་ལ་ཡང་ལོག་གི་རྣམ་གཞག་ཨ་ནི་བཞག་ཅིག་མི་བཞེད་མཁན་ཟེར་ན་ཡང་མི་འདུག་ཨ་ནི་ཀུན་རྫོབ་ལ་ཡང་ལོག་རྣམ་གཞག་མི་བྱེད་མཁན་གྱི་བཟོ་འདྲ་པོ་ད་དེ་འདྲའི་ཅིག་ལ་བཞག་དགོས་ཀྱི་ཡོད་མིན་འགྲོ་བསམ་བསམ་འདྲ་པོ་ཚོར་གི་འདུག་ རྒྱུ་མཚན་ག་རེ་རེད་ཟེར་ལ་ཞུས་པ་ཡིན་ན། ད་ད་གིན་འདི་གླིང་ལུང་བ་གི་ལུང་གི་དྲངས་སོང་། ང་རང་ངོས་ནས་ཡིན་ན་ཡང་ལུང་དེ་ག་རང་འདྲ་བོ་ཅིག་ལ་ཕར་བསམ་བློ་བཏང་འོང་དུས། དེ་ནས་ད་ཀུན་རྫོབ་ལ་ཡང་ལོག་གི་རྣམ་གཞག་ཨ་ནི་བྱེད་ཀྱི་ཡོད་ས་མ་རེད་བསམ་བསམ་འདྲ་པོ་ཅིག་ཚོར་སོང་། ད་ལྟ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གི་གཞི་ལམ་འབྲས་བུའི་རྣམ་གཞག་པད་དཀར་ཕྲེང་བ་ནང་ལོགས་ལས། ཨ་ནི་ཐལ་འགྱུར་བས་ནི་སྤྲོས་ཀུན་འགོག་པ་སྟེ། ཀུན་རྫོབ་གཉིས་ཀྱི་དབྱེ་བ་འདིར་མི་བཞེད་གསུངས་ནས། དེ་ནས་དབུ་མ་ཐལ་འགྱུར་བ་ཡིན་ལ་ཀུན་རྫོབ་ལ་དེ་ནས་དབྱེ་བ་རྣམ་པ་གཉིས་སུ་མི་བཞེད་མཁན་ཡོད་རེད་ཟེར་བསྡད་ཡ་དེ་ཕར་མཛུབ་མོ་འདྲ་པོ་བཙུགས་ན། དེ་ནས་སློབ་དཔོན་སངས་རྒྱས་བསྐྱངས་དང་ཨ་ནི་ཞི་བ་ལྷ་ད་ཁོང་རྣམ་པ་ལ་ཕར་བཞག་དགོས་ཀྱི་ཡོད་མི་འགྲོ་བསམ་བསམ་འདྲ་པོ་ད་དེ་འདྲས་ཚོར་གྱི་འདུག་དེ་ནས་ཀུན་རྫོབ་བདེན་པ་ལ་ད་ཡང་ལོག་གི་རྣམ་གཞག་ཤེས། ད་གསལ་པོ་ཤེས་བསྡད་མཁན་གྱི་ད་ཐལ་འགྱུར་བའི་སློབ་དཔོན་ལ་བསམ་བློ་བཏང་བཞག་པ་ཡིན་ན། དཔལ་ལྡན་ཟླ་བ་གྲགས་པ་དང་དེ་ག་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ཛ་ཡ་ཨ་ནནྟ་ལ་སོགས་པ་ད་དེ་ཚོ་གིས་ཀུན་རྫོབ་ལ་ཡང་ལོག་གི་རྣམ་གཞག་བཤད་ཀྱི་འདུག་བ། ད་དཔལ་ལྡན་ཟླ་བ་གྲགས་པ་གིས་ཀུན་རྫོབ་ལ་ཡང་ལོག་གི་རྣམ་གཞག་བྱས་ཡོང་དུས། ཡུལ་ཅན་ཁོ་རང་གི་སྟེང་དུ་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ལ་རྣམ་པ་གཉིས་བཞག་ཡུལ་གྱི་སྟེང་དུ་ལ་བསམ་བློ་བཏང་བཞག་པ་ཡིན་ན་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ལ་རྣམ་པ་གཉིས། ད་དེ་འདྲའི་བཞག་བསྡད་ཀྱི་ཡོད་པ་དེ་དབུ་མ་འཇུག་པ་གི་རྩ་བ་རེད། དབུ་མ་འཇུག་པ་གི་རང་འགྲེལ་རེད། དེ་ཚོ་ནང་ལོགས་ལ་གསལ་ཞིང་གསལ་པོ་ཡོད་རེད་ད། དེ་བྱས་འོང་དུས་ད་གིན་ནས་གསུང་བཤད་པ་གི་ཕལ་ཆེར་ཡུལ་ཅན་གྱི་སྟེང་དུ་ནས་ལོག་པའི་ཀུན་རྫོབ་དེ་གཅིག་མེད་པའི་བཟོ་འདྲ་པོ་ཅིག་བཤད་སོང་། ད་དེ་རྩ་བ་ཉིད་ནས་འགྲིག་ཡོད་ས་མ་རེད་བསམ་བསམ་འདྲ་པོ་འདུག་དེ་ག་ནང་བཞིན་གྱི་དབུ་མ་འཇུག་པ་གི་ས་བཅད་དེ་ཚོ་ནང་ལོགས་ལ་བསམ་བློ་བཏང་བཞག་པ་ཡིན་ན་ཡུལ་ཅན་གྱི་སྟེང་དུ་ལོག་པའི་ཀུན་རྫོབ་དེ་ནི་གསལ་པོ་གསལ་རྐྱང་བཞག་བསྡད་པའི་བཟོ་འདྲ་པོ་ཅིག་ཡུལ་ཅན་གྱི་སྟེང་དུ་ལོག་པའི་ཀུན་རྫོབ་བཞག་འོང་དུས། ཡུལ་ལོག་པའི་ཀུན་རྫོབ་དེ་ནི་ཡུལ་དུ་བྱས་པའི་ཡུལ་ཅན་དེ་ལ་དེ་ནི་ལོག་པའི་ཀུན་རྫོབ་ཟེར་ལ་ནི་ཕར་བཏགས་བཞག་རྒྱུ་འདྲ་པོ་དེ་འདྲ་ཅིག་མིན་འགྲོ་བསམ་བསམ་བཟོ་འདྲ་པོ་ཅིག་ནི་ཚོར་གྱི་འདུག་ད་དཔལ་ལྡན་ཟླ་བ་གྲགས་པ་གི་ཡུལ་ཅན་ལ་ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་རྣམ་གཞག་བྱེད་སྟངས་དང་། ཡུལ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་རྣམ་གཞག་བྱེད་སྟངས་དེ་ད་རྩ་བ་ནང་ལོགས་ལ་གསལ་པོ་ཡོད་རེད་བ། དཔེར་ན། མཐོང་བ་བརྫུན་པའང་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ལས་ལྟོས་ལོག་པར་འདོད་གསུངས་འོང་དུས། ད་དེ་གི་ཡུལ་ཅན་གྱི་སྟེང་དུ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ལ་རྣམ་པ་གཉིས་དེ་མར་བཤད་འགྲོ་གི་ཡོད་རེད་བ། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་དེ། འཇིག་རྟེན་ཉིད་ལས་བདེན་ཡིན་ལྷག་མ་ནི། འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཟེར་དེ། ད་དེ་རྩ་བ་དེ་གི་ཡུལ་དང་ཡུལ་ཅན་གཉིས་ཀྱི་དེ་བྱས་པའི་ཡུལ་གྱི་སྟེང་དུ་དེ་ནི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ལ་ད་དེ་འདྲའི་གི་རྣམ་གཞག་བྱེད་འགྲོ་གི་ཡོད་རེད་བ། དེ་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནི་བདེན་པ་ལ། བདེན་པ་གཉིས་ལ་འཇུག་པ་ཟེར་དེ། ད་དེ་གི་བསྟན་བཅོས་ནང་ལོགས་ལ་ག་འདྲ་གསུངས་འདུག་ཟེར་ལ་ཞུས་པ་ཡིན་ན། ཀུན་རྫོབ་རྣམ་པ་གཉིས་སུ་འདོད། ལོག་པ་དང་ནི་ཡང་དག་གོ། དང་པོ་གཉིས་ཏེ་ཆུ་ཟླ་དང་། གྲུབ་མཐའ་ངན་པའི་རྟོག་པའོ། མ་བརྟགས་གཅིག་པུ་ཉམས་དགའ་བའི། ཤེས་པ་དག་ནི་འཇིག་པའི་ཆོས། དོན་བྱེད་ནུས་དང་ལྡན་པ་ནི། ཡང་དག་ཀུན་རྫོབ་ཡིན་པར་འདོད་ཟེར་ལ། དེ་བྱས་འོང་དུས་ནི་ལོག་པའི་ཀུན་རྫོབ་ཡིན་ན་ཡང་གྲུབ་མཐའ་ངན་པའི་རྟོག་པའོ་ཟེར་ལ་འོང་དུས་ནི། ཡུལ་ཅན་ཡིན་ལ་ད་ལོག་པའི་ཀུན་རྫོབ་ཡིན་པ་ཅིག་སྤྱི་ཡོངས་ཀྱི་ཆ་ནས་ད་དོགས་པ་ཟ་མི་དགོས་ཡ་འདྲ་བོ་རེད། ད་དབུ་མ་འཇུག་པ་གི་རྩ་འགྲེལ་གཉིས་ཀ་ནང་ལོགས་ལ་གསལ་པོ་ཡོད་རེད་བ། ཡིན་ན་ད་དམ་བཅའ་བ་གི་ཐག་ཆོད་པོ་གི་ཐོག་ནས་མེད་ཟེར་ལ་གསུངས་འོང་དུས། ད་དཔལ་ལྡན་ཟླ་བ་གྲགས་པ་གི་འཇུག་པ་རང་འགྲེལ་དང་རྩ་བ། དེ་ག་ནང་བཞིན་གྱི་དེ་ནི་ཇོ་བོ་རྗེ་གི་ཨ་ནི་བདེན་པ་གཉིས་ལ་འཇུག་པ་ད་དེ་ཚོ་ནང་ལོགས་ལ་དེ་ནི་གསལ་ཞིང་གསལ་པོ་ཅིག་ཨ་ནི་གསུངས་འདུག་བསམ་བསམ་གི་བཟོ་འདྲ་བོ་ཅིག་དེ་འདྲས་ཀྱི་ཚོར་སོང་། དེ་ག་ནང་བཞིན་གྱི་དེ་ནི་ཁོང་གིས། ད་ཡུལ་ཅན་ལོག་པའི་ཀུན་རྫོབ་མེད་ཟེར་ལ་ད་དེ་བཤད་འོང་དུས། ད་དེ་ལས་ད་ལྟ་དེ་ཅི་དེ་ནི་གཟུགས་བརྙན་དེ་ད་ཁོང་རྩ་བ་ཉིད་ནས་ཡོད་མ་རེད་ཟེར་ལ་ཐག་ཆོད་པོ་ཞེ་པོ་གསུངས་སོང་། དེ་བྱས་འོང་དུས་ད་ད་གིན་དྲི་བ་ཕལ་ཆེར་ཐ་མ་བཀོད་མཁན་དེ་གི་ཡིན་ས་ཡོད། དཔེར་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་མདུན་ལ་མེ་ལོང་འདྲ་པོ་ཅིག་ཁུར་འགྲོ་བའི་དབང་དུ་བཏང་ན། སྟོན་པ་ལ་ཁྱེད་ཀྱི་གཟུགས་བརྙན་དེ་གཟིགས་ཀྱི་འདུག་དང་གཟིགས་ཀྱི་མི་འདུག་ཟེར་ལ་ཡར་དྲིས་ན། སྟོན་པ་གི་གཟུགས་བརྙན་དེ་ཏན་ཏན་གཟིགས་མདོག་ཁ་པོ་རེད། རེད་བ། རེད་བ། སྟོན་པ་ངོས་ནས་ང་གི་གཟུགས་བརྙན་མཐོང་གི་འདུག་ཟེར་གྱི་རེད་མ་གཏོགས་གཟུགས་བརྙན་ནང་ལ་ཅི་གང་ཤར་གྱི་མི་འདུག་ཟེར་ལ་རྩ་ནས་གསུང་མདོག་ཁ་པོ་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་བསྡད་ཀྱི་ཡོད་པ་ཡིན་ན། ད་སྟོན་པ་གི་རྒྱུད་ལ་འཁྲུལ་ཤེས་ཟེར་ཡ་འདྲ་བོ་དང་ལོག་ཤེས་ཟེར་ཡ་ད་དེ་འདྲས་ནི་ཡོད་ཀྱི་མ་རེད། རེད་བ། དེ་གཟུགས་བརྙན་དེ་ཡོད་ནས་གཟིགས་ཀྱི་ཡོད་རེད་མ་གཏོགས་གཟུགས་བརྙན་དེ་མེད་ན་དེ་ནི་མཐོང་ཡ་ག་རེ་ཡོད་རེད། རེད་བ། དེ་བྱས་འོང་དུས་གཟུགས་བརྙན་དེ་ད་ངེས་པར་དུ་ཨ་ནི་ཡོད་ཟེར་ལབ་དགོས་ཀྱི་ཡོད་ས་རེད་བསམ་བསམ་འདྲ་པོ་ཅིག་ང་རང་ངོས་ནས་དེ་འདྲས་ཚོར་སོང་། དེ་ག་ནང་བཞིན་གྱི་དེ་ནས་གྲུབ་མཐའ་མཛོད་ནང་ལོགས་ལས་དེ་ནས་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་དེ་ནི་ཀུན་རྫོབ་བདེན་པ་གཉིས་ཀྱི་དེ་ཞེས་པའི་ཀུན་རྫོབ་བདེན་པ་གི་མཚན་ཉིད་མ་རེད། དེ་ག་རེ་རེད་ཟེར་ལབ་འོང་དུས། འཇིག་རྟེན་པའི་ཀུན་རྫོབ་བདེན་པའི་གི་མཚན་ཉིད་རེད་ཟེར་འདྲ་པོ་ད་དེ་འདྲས་གསུང་གི་འདུག་ད་དེ་འདྲའི་ད་ག་འདྲའི་འདྲ་ཡིན་ན་དྲན་གྱི་འདུག་ད་དེ་ཚོ་རང་གཞུང་ནང་ལོགས་ལ་དཔེ་མ་སྲིད་ཀྱི་གསལ་པོ་རེད་བ། ད་དངོས་གནས། ད་ལྟ་གི་བར་དུ་དེ་ཀོ་གཟུང་འཛིན་སྤྲོས་པ་དང་བཅས་པའི་རྣམ་པར་སྣང་བ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ་ཞེས་པའི་ཀུན་རྫོབ་བདེན་པ་གི་མཚན་ཉིད་ཡིན་པ་ཡོངས་གྲགས་རེད། གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་ཟེར་དེ་ཡ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དེ་ཞེས་པའི་དོན་དམ་བདེན་པ་གི་མཚན་ཉིད་ཡིན་པ་ཡོངས་གྲགས་རེད་ད། དེ་བྱས་འོང་དུས་ད་མཚན་ཉིད་དེ་ཚོ་ལ་དེ་ནས་ཅིག་ཡར་བཟོ་བཟོ་མར་བཟོ་བཟོ་ཡར་འཐེན་འཐེན་མར་འཐེན་འཐེན་ཅིག་བྱས་བསྡད་པ་ཡིན་ན། དེ་ནས་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་ གི་ཨ་ནི་བགྲོ་གླེང་འདི་ད་ག་འདྲ་འདྲ་པོ་ཅིག་ཆགས་ཡོད་ན་བསམ་བསམ་གི་བཟོ་འདྲ་པོ་ཅིག་ང་རང་བསམ་བློ་བཏང་བྱས་པ་ཡིན་ན་ད་ཚོར་བ་རྣོན་པོ་གི་བཟོ་འདྲ་པོ་ཅིག་བྱུང་སོང་བསམ་བསམ་འདྲ་པོ་ཅིག་ཡིན། དེ་ག་ནང་བཞིན་གྱི་ད་དེ་གནད་འགག་ཆེ་ཤོས་གཅིག་ལས་ད་འདི། ད་ལྟ་འདི་ལས་ཁོང་གི་ལུང་གཅིག་དྲངས་ཤག་ཤོག་གྲངས་ལྔ་པའི་ཡིག་ཕྲེང་105་གི་ནང་ལོགས་ལས་གྲུབ་མཐའ་མཛོད་ཀྱི་ལུང་གཅིག་དྲངས་ཤག་ས་ཐོབ་པའི་མཉམ་གཞག་གི་ཡེ་ཤེས་མཉམ་གཞག་དང་དེའི་ངོ་བོ་གཅིག་ཏུ་གྱུར་པའི་རྗེས་ཐོབ་སྣང་བ་ལྷག་མཐོང་གི་རྣམ་པར་གྱུར་ཏོ་ཅོག་དོན་དམ་པའོ་གསུངས་ཤག་དོན་དམ་པའོ་ཟེར་ལབ་འོང་དུས། ངས་ཀྱི་ད་ལྟ་འདི་གྲུབ་མཐའ་མཛོད་དེབ་གཟུགས་དེ་ནང་ཅིག་ལྟ་ཡིན། དོན་དམ་པའི་བདེན་པའོ་གསུངས་ཤག་ད་དེ་ཅི་འོང་དུས། དོན་དམ་པའོ་ཟེར་གྱི་ཡོད་པ་ཡིན་ན། དོན་དམ་པའི་བདེན་པའོ་ཟེར་གྱི་ཡོད་པ་ཡིན་ན་དྲན་ད། ང་རང་གི་དོགས་པ་ཟ་སོང་། དེ་ཅི་འོང་དུས། ཁ་ཚ་ཁ་ཉིན་ཕར་སྡེ་དགེ་པར་མ་ཅིག་རག་གི་འདུག་འདུག་མི་འདུག་ད་ཕར་བཙལ་ནས་ཨ་ནི་སྡེ་དགེ་པར་མ་ཅིག་རག་སོང་། དེ་ནང་ལོགས་ལས་ཨ་ནི་དོན་དམ་པའི་བདེན་པའོ་ཟེར་ལ་དེ་གསུངས་ཤག་ད་དེ་བྱས་ཡོང་དུས་ཁོང་གིས་འདི་ནི་ད་ཕར་དོན་དག་རྡོག་རྡོག་འདྲ་པོ་ཅིག་ཨ་ནི་ཞུས་བཞག་པ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་བདེན་པ་མ་རེད། རེད་བ། ད་ཀུན་རྫོབ་བདེན་པ་རེད། དེ་ཡང་ད་ག་རེ་ཟེར། འཇིག་རྟེན་པའི་ཀུན་རྫོབ་བདེན་པ་རེད་ཟེར་འདྲ་པོ་ད་དེ་འདྲ་ཅིག་གསུང་གི་ཡོད་མིན་འགྲོ། ད་དེ་ཚོ་ད་ག་འདྲ་འདྲ་པོ་ཅིག་ཡིན་ན་དྲན་གྱི་འདུག་རེད་བ། གྲུབ་མཐའ་མཛོད་ནང་ལོགས་ལས་ད་ལྟ་དོན་དམ་བདེན་པའི་ད་འཕགས་པའི་མཉམ་གཞག་ཡེ་ཤེས་གོང་དུ་དྲངས་མ་ཐག་པའི་ལུང་དེ་དོན་དམ་བདེན་པའི་མཚན་གཞི་བཞག་ཡོད་རེད་ད། དོན་དམ་བདེན་པའི་མཚན་གཞི་བཞག་འོང་དུས་ད། དོན་དམ་བདེན་པའི་མཚན་གཞི་བཞག་ན་དོན་དམ་བདེན་པ་ཡིན་དགོས་ཀྱི་རེད་བ། ཤེས་བྱ་གི་མཚན་གཞི་བཞག་ན་ཤེས་བྱ་ཡིན་དགོས་ཀྱི་རེད། བུམ་པའི་མཚན་གཞི་བཞག་ན་བུམ་པ་ཡིན་དགོས་ཀྱི་རེད་བ། དེ་བྱས་འོང་དུས་ད་དེ་ཚོ་ག་འདྲ་འདྲ་པོ་ཅིག་ཡིན་ན་བསམ་བསམ་གི་བཟོ་འདྲ་པོ་ཅིག་ད་སྤྱི་ཡོངས་ཀྱི་ཆ་ནས་ལུང་འདི་ལས་ཅིག་གོ། ཁ་ཤས་ཀྱིས་ད་འཕགས་པའི་མཉམ་གཞག་ཡེ་ཤེས་དེ། སྐབས་ཐ་མའི་དབང་དུ་བྱས་པའི་དོན་དམ་བདེན་པ་རེད་མ་གཏོགས། སྐབས་བབ་པའི་དབང་དུ་བྱས་པའི་དོན་དམ་བདེན་པ་ལ་ཨ་ནི་བཞག་ན་འགྲིག་གི་མ་རེད་ཟེར་འདྲ་པོ་དེ་འདྲའི་ཡང་གསུང་མཁན་འདུག་ད་དེ་འདྲས་བྱས་ན་ཡང་ཏོག་ཙམ་དཀའ་ལས་ཡོད་མི་འགྲོ་བསམ་བསམ་འདྲ་པོ་ཅིག་ཚོར་གི་འདུག་ག་རེ་བྱས་ནས་ཟེར་ལ་ཞུས་པ་ཡིན་ན། གྲུབ་མཐའ་མཛོད་ནང་ལོགས་ལས་གཟུང་འཛིན་སྤྲོས་པ་དང་བྲལ་བའི་ངོ་བོ་དོན་དམ་བདེན་པའི་མཚན་ཉིད་ཟེར་ལ་དེ་ལས་འགྲེལ་བཤད་ཅིག་བསྐྱོན། ད་དེ་གི་ཞོར་དེ་ལས་ལུང་ག་རེ་དྲངས་ཡོད་རེད་ཟེར་ལ་ཞུས་པ་ཡིན་ན། རྩ་བ་ཤེས་རབ་ཀྱི་གཞན་ལས་སྐྱེས་མིན་ཤེས་པ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མིན། དེ་ནི་དེ་ཉིད་མཚན་ཉིད་དོ་ཟེར་ལ་ནི་རྩ་བ་ཤེས་རབ་ཀྱི་ལུང་ཅིག་དྲངས་ཀྱི་འདུག་ཨ། དེ་བྱས་དུས་སྐབས་ཐ་མའི་དབང་དུ་བྱས་པའི་དོན་དམ་བདེན་པ་གི་མཚན་ཉིད་བཤད་ཀྱི་ཡོད་པ་ཡིན་ན། རྩ་བ་ཤེས་རབ་ཀྱི་ལུང་དེ་ཏན་ཏན་དྲང་མདོག་ཁ་པོ་མ་རེད། དེ་བྱས་འོང་དུས། ད་དེ་ཚོ་གི་ཐོག་ལས་ང་རང་ཚོ་ད་དོན་དམ་བདེན་པ་གི་མཚན་གཞི་བཞག་འཕགས་པའི་མཉམ་གཞག་ཡེ་ཤེས་དེ་དོན་དམ་བདེན་པ་གི་མཚན་གཞི་བཞག་བསྡད་པ་དེ་ད་གྲུབ་མཐའ་མཛོད་ནང་ལོགས་ལ་དཔེ་མ་སྲིད་ཀྱི་གསལ་པོ་རེད་ཤག་དེ་བྱས་འོང་དུས་ད་དེ་ཚོ་གི་ཐོག་ལ་ཡིན་ན་ཡང་། ག་རེ་ཟེར་དགོས་རེད། ད་འཛིན་མཚམས་འདྲ་པོ་ཅིག་ག་འདྲས་ཨ་ནི་བཟོ་དགོས་ཀྱི་ཡོད་མེད་དེ། ད་ང་རང་ཚོ་ཚང་མ་གིས་ཨ་ནི་ཐུགས་བསམ་བཞེས་དགོས་ཡ་རེད་འདུག་བསམ་བསམ་གི་བཟོ་འདྲ་པོ་ཅིག་ཚོར་སོང་། ད་སྤྱི་ཡོངས་ཀྱི་ཆ་ནས་བགྲོ་གླེང་བྱེད་འོང་དུས། དཔེར་ན་སོ་སོ་གི་འཛིན་མཚམས་གསར་པ་འདྲ་པོ་ཅིག་དང་། མཚན་ཉིད་གསར་པ་འདྲ་པོ་ཅིག་དང་། ཆེས་གསར་གཏོད་རིམ་པ་གི་བཟོ་འདྲ་པོ་ཅིག་བསྡད་ཡ་དེ་ང་རང་འདྲ་པོ་ཅིག་གི་ངོས་ནས་བསམ་བློ་བཏང་ཡོད་པ་ཡིན་ན། ཞེ་དྲག་ཞེ་དྲག་ཅིག་དེ་ལས་མོས་པ་དང་འདོད་པ་ཡོད་མཁན་ཅིག་མིན། རེད་བ། ད་ཀུན་མཁྱེན་རོང་ཟོམ་མ་ཧཱ་པཎྜི་ཏ་རེད། དེ་ག་ནང་བཞིན་གྱི་ཨ་ནི་ཀུན་མཁྱེན་ཆེན་པོ་རེད། ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་རེད། དེ་ག་ནང་བཞིན་རིག་འཛིན་འཇིགས་མེད་གླིང་པ། འཇམ་མགོན་བླ་མ་མི་ཕམ་ཕྱོགས་ལས་རྣམ་རྒྱལ་རྒྱ་མཚོ། ཁོང་རྣམ་པ་གི་ཡིག་ཆ་དེ་ཚོ་ང་ཚོ་ལྟ་མ་ཐུབ་ནས་ལྷག་ཏུ་ཡོད་རེད་བ། དེ་བྱས་འོང་དུས་ད་དེ་ཚོ་གི་འཛིན་མཚམས་དེ་ཚོ་དངོས་གནས་དྲང་གནས་ཀྱི་གསལ་ཞིང་གསལ་པོ་གི་བཟོ་འདྲ་པོ་ཅིག་སོ་སོས་ཀྱི་ད་དེ་ཚོ་ལ་ཡར་ཁུངས་གཏུགས་ནས་དེ་ཚོ་གི་འཛིན་མཚམས་དེ་ཚོ་མར་ཅིག་སོ་སོས་ཀྱི་འགྲེལ་བཤད་བརྒྱབ་ན་ཡང་དེ་ག་རང་འགྲེལ་བཤད་བརྒྱབ། མི་ལ་ཕར་གོ་བརྡ་སྤྲད་ན་ཡང་དེ་ག་རང་གོ་བརྡ་འདྲ་པོ་ཅིག་ནས་སྤྲད་ཐུབ་ན་ཡག་པོ་ཡོད་ས་རེད་བསམ་བསམ་གི་བཟོ་འདྲ་པོ་ཅིག་དེ་ཚོར་སོང་། དེ་རེད་མ་གཏོགས་ད་གསར་གཏོད་ཀྱི་རིམ་པ་གི་བཟོ་འདྲ་པོ་ཅིག་ནས་བྱས་བསྡད་པ་ཡིན་ན། ཨ་ནི་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ལུགས་དེ་ལས་དེ་ནས་ཕན་ཐོགས་ཀྱི་ཡོད་ད། དེ་ལས་ད་ཁོ་འགྲིག་གི་ཡོད་མེད་འདྲ་པོ་ཅིག་མགོ་མ་ཚོས་པའི་བཟོ་འདྲ་པོ་ཅིག་ཨ་ནི་ད་དེ་འདྲས་ཚོར་སོང་། དེ་བྱས་འོང་དུས་སྤྱིར་བཏང་སོ་སོ་ཡིན་ན་ཡང་ཀུན་མཁྱེན་ཡབ་སྲས་ཀྱི་ཡིག་ཆ་དེ་ཚོ་ཅིག་ཅི་གང་ཤེས་ཀྱི་མེད་པ་ཡིན་ན། ད་དེ་ཚོ་ལ་ཞེན་ཁོག་ཟེར་ན་ཡང་མི་འདུག་དད་པ་ཟེར་ན་ཡང་མི་འདུག་ཨ་ནི་ད་དེ་འདྲས་ཀྱི་ཐོག་ནས་ཞུས་བཞག་པ་ཡིན་མ་གཏོགས། གང་ཟག་སྒེར་ཅིག་ལ་ཁོ་སྐྱོན་འཛུགས་ཀྱི་བཟོ་འདྲ་པོ་ཅིག་དང་། ཅིག་ཕྲག་དོག་གི་བཟོ་འདྲ་པོ་ཅིག་དེ་འདྲས་བྱས་ནས་ཞུས་བཞག་པ་རྩ་བ་ཉིད་ནས་མིན། དེ་ནས་ཐོག་ལུ་ཕོག་མཁན་དེ་འདྲས་བྱུང་ཡོད་པ་ཡིན་ན། དེ་ནི་དགོངས་དག་ཐུགས་བདེན་ཟེར་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ།